ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཐེ་ཝན་དོན་གཅོད་ཀྱི་རྒྱུན་གྲོན་ཐོག་ལ་བགྲོ་གླེང་དང་གསལ་བཤད་ཕུལ་ཡ་གི་ལས་རིམ་དེ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་འཕྲོས་ཏེ་གསུང་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ངས་ཞུ་ཡ་རྡོག་རྡོག་འདྲ་བོ་དེ། ད་ལྟ་ཐེ་ཝན་སྐུ་ཚབ་དོན་གཅོད་ཀྱི་ནམ་རྒྱུན་ད་རིས་སུ་མ་ཆད་པ་གི་དགེ་འདུན་པ་དེ་ཚོ་ལ་ཕར་ཚུར་མཐོང་མཆན་ཞུ་ཡ་དང་དེ་འདྲ་གི་ཐོག་ལ་ཨ་ནི་རྒྱབ་གཉེར་གནང་ཡ་དང་ཕྱག་རོགས་གནང་ཡ་དེ་འདྲ་ཡག་པོ་ཡོང་བསྡད་ཀྱི་འདུག་དེ་ལ་བསྔགས་བརྗོད་ཞུ་ཡ་དང་། དམིགས་བསལ་གྱི་ད་ལོ་གི་ལོ་གི་ནང་ལ་ཡང་དེ་འདྲ་གི་ཕྱག་རོགས་ཞུ་མཁན་ག་ཚོད་བྱུང་ཡོད་མེད། ཨ་ནི་དེ་ལ་ཕྱག་རོགས་གནང་རྒྱབ་པ་ག་ཚོད་བྱུང་ཡོད་མེད་དེ་གཅིག་གསུངས་པ་ཡིན་ན་ཡང་། དེ་ཡང་ཡག་པོ་འདྲ་ཅིག་མཐོང་སོང་ཟེར་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ད་ལྟ་འདི་གི་འོག་ལ་དེ་ཡོང་གི་འདུག་བོད་བརྒྱུད་ནང་བསྟན་སྤྱི་ལ་ཁྱབ་པའི་ས་ག་ཟླ་བ་དུས་ཆེན་སྲུང་བརྩི་ཟེར་གྱི་འདུག་ད་དེ་སྤྱིར་བཏང་གི་གཞི་རྒྱ་ཆེན་པོ་འདྲ་ཅིག་རེད། ད་འདི་ནང་ལམ་སང་བཀའ་འདྲི་ཞུ་མཁན་གྱིས་ཞུ་ཐུབ་ཡ་དང་ལན་གནང་མཁན་གྱིས་གནང་ཐུབ་ཡ་ཡོད་མེད་མི་ཤེས། གང་ལྟར་ས་ག་ཟླ་བ་ཟེར་ན་ད་གང་ལྟར་བོད་བརྒྱུད་ནང་བསྟན་སྤྱི་ལ་ཁྱབ་པ་ཅིག་ཡོང་དང་མི་ཡོང་ཟེར་ཡ་དེ་ད་མཁས་པ་དང་ཉམས་ཞིབ་པ་དང་ད་དེ་འདྲའི་གི་ཐོག་ནས་ཐུགས་ཐག་ཆོད་ཡ་ཡོད་ན་ཆོད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་མ་གཞི་ནས་ང་རང་ཚོ་གི་ས་ག་ཟླ་བ་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་ཡང་ད་ག་ཚོད་བསམ་སྟངས་དྲན་བྱེད་བྱས་ནས་བཟོ་ཡ་ཅིག་རྩ་བ་ཉིད་ནས་ཆགས་ཡོད་རེད་བསམ་གྱི་མི་འདུག་ཨ་ནི་མཁས་པ་རྣམས་ཀྱིས་ས་བཀབ་པ་ལྟ་བུ་རིམ་པ་མང་པོ་ཞེ་པོ་ཅིག་གི་ཐུགས་ཐག་ཆོད་ནས་ད་ལྟ་བར་དུ་ཡོང་བསྡད་པ་ཅིག་ཆགས་ཡོད་རེད། ཨ་ནི་ང་རང་ཚོ་རང་གི་རིག་གཞུང་ནང་ལ་ཡོད་བསྡད་མཁན་གྱི་ས་ག་ཟླ་བ་དེ་ཡང་ཐེ་ཝན་ལ་སྲུང་བརྩི་གནང་ཐུབ་ཀྱི་ཡོད་རེད་དང་ཡོད་མ་རེད། ཨ་ནི་དེ་ལ་དཀའ་ངལ་འདྲ་བོ་གང་ཡོད་རེད་དང་ཡོད་མ་རེད། ཨ་ནི་འདི་གི་ཐོག་ལ་ལན་ཅིག་གནང་རོགས་བྱེད་ཟེར་ནས་ཞུ་ཡ་གཙོ་བོ་དེ་ང་རང་ཚོ་གི་ས་ག་ཟླ་བ་དེ་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཚང་མ་གཅིག་གྱུར་གཅིག་གྱུར་གཅིག་གྱུར་ཟེར་ཡ་དེ་ཧོབ་ཏེ་ཁ་ལ་བལྟས་པ་ཡིན་ན་སྟབས་བདེ་བོ་ཡོད་རེད་དེ། གང་ལྟར་སོ་སོ་ལ་ཡོད་བསྡད་པའི་རིག་གཞུང་དེ་ཡང་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ཡང་ང་རང་ཚོ་གི་རྒྱུན་འཛིན་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་འཕྲིན་ལས་ཟེར་ཡ་དེ་གདུལ་བྱ་གི་ཁམས་དང་དབང་པོ་དང་བསམ་པ་དང་དེ་འདྲ་ལ་ལྟོས་ནས་མཛད་པ་འཕྲིན་ལས་དེ་ཚོ་ཡོང་གི་ཡོད་དེ། ཡིན་གཅིག་མིན་གཅིག་མི་གཅིག་གི་བསམ་པ་ནང་བཞིན་དང་མི་གཅིག་གི་མཐོང་པ་ནང་བཞིན་གྱི་ཡོང་དགོས་ཡ་ཡོད་མ་རེད་ལ་ཡོང་ཐུབ་ཡ་ཡང་ཡོད་མ་རེད་ཟེར་དེ་ཅི་དེ་ནི་ས་ག་ཟླ་བ་དེ་ང་རང་ཚོ་གི་ས་ག་ཟླ་བ་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་པ་དེ་དགོངས་ཀྱི་ཡོད་ན་ཟེར་བ་དེ་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐེ་ཝན་དོན་ཁང་གི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་གནས་སྟངས་ཁ་ཤས་ཅིག་ཞུ་ཡ་ཡོད། གནས་སྟངས་དང་པོ་དེ། ད་གོང་དུ་ཕྱག་སྦྲེལ་གསུངས་པ་དང་གཅིག་རེད། ཐེ་ཝན་དོན་ཁང་གི་ངོས་ནས་ཕ་གིའི་ཆོས་ཞུགས་ཀྱི་མཛད་སྒོ་དང་། བོད་དོན་ལས་འགུལ་སྤེལ་ཡ་མང་པོ་ཅིག་གི་ཐོག་ལ་ཡང་མཉམ་ཞུགས་དང་སྣེ་ཁྲིད་གནང་གི་འདུག་ཐུགས་རྗེ་ཆེ་ཞུ་གི་ཡོད། དེ་གི་ཐོག་ལ་ཡང་ལོ་མང་པོ་ཅིག་དེ་ལ་ལྟ་བའི་སྐབས་ལ་ཡང་ཐེ་ཝན་གྱི་ཕྱོགས་ལ་ཡང་རྩ་བའི་ལངས་ཕྱོགས་ཡོད་པའི་ཐོག་ནས་བོད་དོན་དམིགས་བསལ་བོད་དོན་འཐབ་རྩོད་པ་བཀྲ་ཤིས་ཚེ་རིང་དང་། ཨ་ནི་ཐེ་ཝན་ནང་ལོགས་ལ་ཡང་ཡུལ་མི་ཁག་ཅིག་གི་ཐོག་ནས་དུས་རྒྱུན་དུ་ནས་བོད་དོན་གྱི་ཐོག་ལ་ལས་འགུལ་སྤེལ་བསྡད་ཡ་དང་སྣེ་ཁྲིད་བསྡད་ཡ་དང་མང་པོ་ཞེ་པོ་ཅིག་མཐོང་ཐུབ་ཀྱི་འདུག་དེ་བྱས་ཏེ་ད་རིང་གོ་སྐབས་འདིའི་བརྒྱུད་ནས་ཁོང་རྣམ་པ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ངས་ཁ་སང་སྔ་མ་ནས་ཞུ་སྡོད་ཀྱི་ཡོད། ང་ཚོ་ནང་ལོགས་ལ་ཡ་འགྲེལ་བཤད་ག་ཚད་རྒྱག་ན་མ་རྒྱག་ན་ང་ཚོ་འདི་ཡོང་བ་འདི་འཐབ་རྩོད་ཅིག་དང་མི་རིགས་ཅིག་གི་དཀའ་ངལ་གྱི་ཐོག་ལ་བསྡད་ཡོད་རེད་མ་གཏོགས། ང་ཚོ་དེ་ལས་སྤྲོས་པའི་ང་ཚོ་དཀའ་ངལ་ཅིག་མེད་དུས་སྒང་ལ་ཡ་ཁོང་རྣམ་པ་ཚོ་གིས་འོ་སེམས་ལ་བཅངས་པའི་ཐོག་ནས་དེ་གནང་གི་འདུག་ཐུགས་རྗེ་ཆེ་ཞུ་ཡ་དེ་དེ་ཡིན། ངའི་མཐའ་མ་དེ་ཕྱི་དྲིལ་བཀའ་བློན་རེད། ཨ་ནི་གང་ག་ལ་ཡ་འབོད་སྐུལ་འདྲ་པོ་དེ་དེ་སྔོན་ཡང་ཅིག་ཞུས་ཡོད། ཨ་ནི་ད་ལྟའི་ཆ་ལ་ཡ་ཐེ་ཝན་གྱི་ཕྱོགས་ལ་ཡ་རྒྱུས་ལོན་བྱེད་པའི་སྐབས་ལ་ཡ། རིས་སུ་མ་ཆད་པའི་དགོན་སྡེ་ཁག་གི་གྲྭ་བཙུན་ཕ་གི་སློབ་གཉེར་འགྲོ་མཁན་ཚོ་ལ་ཡ། སྔ་མ་ཡིན་ན་ཟླ་བ་གསུམ་མ་གཏོགས་ཡོད་ཚད་སྤྲད་ཀྱི་ཡོད་མ་རེད། ད་ད་ལྟ་ཆ་ལ་ཡ་དུས་ཚོད་ཏོག་ཙམ་དཀའ་ངལ་སེལ་བའི་བརྒྱུད་ལམ་ཅིག་འགོ་འཛུགས་ཀྱི་འདུག་ཨ་ནི་དེ་གི་ཐོག་ལ་ཡ་ད་ལྟ་དཀའ་ངལ་ཆེ་བ་གཅིག་དེ། རིས་སུ་མ་ཆད་པའི་དགོན་པ་གྲྭ་ཚང་ཁག་གི་ཕ་གི་ཆོས་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལ་འགྲོ་མཁན་ཚོ་ལ་ཡ་དུས་ཟླ་བ་གསུམ་མ་གཏོགས་ཡོད་ཚོད་མ་རག་ཡ། ཨ་ནི་ཡང་ཕྱི་ལོགས་ཅིག་འགྲོ་དགོས་ཡ། གང་ལྟར་དེ་གི་ཐོག་ནས་ཆ་ཚང་ལ་དཀའ་ངལ་རིམ་པ་འཕྲད་བསྡད་ཡ་ཅིག་འདུག་ཨ་ནི་དེ་ཚོ་གང་ག་ཐོག་ལ་ཡ་ཤུགས་སྣོན་རྒྱག་རོགས་གནང་ཞུ་ཡ་ཡིན། དེ་འབད་བརྩོན་གཅིག་དང་ཤུགས་སྣོན་རྒྱག་པ་ཡིན་ན་ལམ་ཁ་ཡོད་པ་དེ་ཆགས་འདུག་གི་འདུག་གང་ཡིན་ཞེ་ན། སོ་སོ་རང་ཉིད་གཞུང་འབྲེལ་གྱི་ཐོག་ནས་ལྡི་ལི་ཐེ་ཝན་དོན་གཅོད། ཐེ་ཝན་གྱི་གཞུང་ཚབ་ལ་བཅར་བའི་སྐབས་ལ་ཡ་ཕྱག་སྦྲེལ་ཚོ་མཉམ་དུ་ལ་ཡ། བཀའ་མོལ་མང་པོ་བྱུང་སོང་། ཁོང་རྣམ་པ་ཚོ་གིས་ཡ། གོང་ས་མཆོག་ལ་དད་པ་ཡོད་པ། གོང་ས་མཆོག་གི་བཀའ་སློབ་དང་འབྲེལ་ནས། ང་ཚོ་རིག་གཞུང་བརྗེ་སྤེལ་རྒྱག་དགོས་རེད་ཟེར་ནས་གསུང་གི་འདུག་སྐབས་དེ་དུས་ཡང་ཞུས་པ་ཡིན། ང་ཚོ་རིག་གཞུང་བརྗེ་སྤེལ་རྒྱག་ཡ་ལ་ཡ་ང་ཚོ་བོད་པ་གི་ངོས་ནས། ཐེ་ཝན་གྱི་མི་རིགས་ཚོ་ལ་གོ་སྐབས་ཆེན་པོ་ཅིག་སྤྲད་དགོས་ཡོད་རེད། དུས་ཚོད་སྤྲད་དགོས་ཡོད་རེད། གང་ཡིན་ཞེ་ན། རིས་སུ་མ་ཆད་པའི་ནང་ལོགས་ལ་མཁན་པོ་ཐོན་མཁན་རེད། སློབ་དཔོན་ཐོན་མཁན་རེད། དགེ་ལུགས་པའི་ནང་ལོགས་ཡིན་པ་ཡིན་ན་ཡང་ཐེ་ཝན་གྱི་གྲྭ་བཙུན་བཞི་ཙམ་ཅིག་ལྷ་རམས་པ་ཐོན་ཡོད་རེད། གོ་སྐབས་ཆ་ཚང་ཕུལ་དགོས་ཡོད་རེད། ཡིན་པས་ན་ཐེ་ཝན་གྱི་གཞུང་གི་ངོས་ལ་ཡང་ང་ཚོ་རིག་གཞུང་བརྗེ་སྤེལ་རྒྱག་ཡ་ལ་ཡང་ཕར་འགྲོ་དུས་སློབ་གཉེར་བྱེད་མཁན་ཅིག་ལ་ཡིན་པ་ཡིན་ན་ཡང་ རྒྱལ་ཁབ་གཞན་དག་ལྟ་བུ་མ་ཡིན་པ་ཟླ་བ་གསུམ་རེ་མ་གཏོགས་འོས་གྲངས་མ་སྤྲད་དེ་དཀའ་ངལ་འདུག་དེ་རྣམ་པ་ཚོ་གིས་དགོངས་པ་བཞེས་རོགས་གནང་ཟེར་ནས་སྐབས་དེ་དུས་ལྡི་ལི་ལ་ཡོད་པའི་ཐེ་ཝན་གཞུང་ཚབ་ལ་ཡང་ཆ་ཚང་ཞུས་པ་ཡིན། སྐབས་དེ་དུས་ཁོ་ཚོས་ག་རེ་གསུང་གི་འདུག་ཟེར་ན། དུས་ཡུན་ཟླ་བ་གསུམ་མ་གཏོགས་འོས་གྲངས་མ་སྤྲད་ཡ་དེ་ཁོ་ཚོས་ཀྱི་བཅའ་ཁྲིམས་དང་ཁྲིམས་སྒྲིག་དེ་འདྲ་མ་རེད། བར་སྐབས་གཅིག་ལ་ཡ་གནས་སྟངས་དེ་གི་ཐོག་ནས་ཟླ་བ་གསུམ་གསུམ་ཞུ་ཡ་བཟོ་ཡ་དེ་གི་ལམ་ལུགས་འདྲ་པོ་མར་འགྲོ་བསྡད་ཡོད་རེད། དེ་ལ་བསམ་ཤེས་བྱེད་ཡ་ཡོད་རེད། ཁོ་ཚོ་ནང་ལོགས་ཡ་བཀའ་མོལ་ཡོང་གི་ཡོད་རེད། ཁོ་ཚོས་ཤུགས་སྣོན་རྒྱག་གི་ཡིན་ཟེར་ནས་གསུང་གི་འདུག་དེ་བྱེད་དུས་སྒང་ལ་ཡ་དེ་ཚོས་སོ་སོ་རང་ཉིད་མ་གི་ཁོ་ཚོ་མཉམ་དུ་ལ་བཀའ་མོལ་ཞུས་ཚར་ཡ་རྗེས་ལ་ཨོ་དེ་ཡང་ལམ་ཁ་དེ་འབད་བརྩོན་བྱས་ན་འགྲོ་ས་འདུག་བ་བསམ་པ་འདྲ་ཅིག་ཚོར་བ་དང་འབྲེལ་བའི་ཐོག་ལ་ཡིན། ཨ་ནི་ད་རིང་དམིགས་བསལ་ཞུ་འབྲེལ་ལ་ཡང་འབོད་སྐུལ་དང་འབྲེལ་བའི་ཐོག་ནས་ང་ཚོ་དཀའ་ངལ་ཆེ་ཤོས་དེ་དེ་ཆགས་འདུག་གི་འདུག་གང་ཡིན་ཞེ་ན། ད་དགོན་པ་གྲྭ་ཚང་ཁག་དང་དེ་ནང་ལོགས་ལ་ཡ་བོད་ནང་ལོགས་ལ་ཡ་རྒྱ་ཡིག་གི་རྨང་གཞི་ཡོད་མཁན་གྱི་གྲྭ་པ་ཅིག་དགེ་བཤེས་མཁན་པོ་ཐོན་མཁན་མང་པོ་ཅིག་སླེབས་ཡོང་དུས་ཐེ་ཝན་ལ་འབྱོར་དོན་མང་པོ་ཅིག་གིས་གཞན་དག་བྱེད་དགོས་ཡོད་རེད། པ་སློབ་གཉེར་འཐེན་དགོས་ཡོད་རེད་དེ། ཡང་ཟླ་བ་གསུམ་གསུམ་ལ་ཡ་དུས་འགྱངས་བྱས་ནས་ཕྱི་ལོགས་འགྲོ་དགོས་དུས་དེ་གི་བདག་སྲིད་ཕ་མ་གཅིག་དང་འགྲོ་གྲོན་ཕ་མ་དེ་གི་དཀའ་ངལ་འདུག་ཟེར་ནས་ཁོ་ཚོ་སློབ་གཉེར་འགྲོ་མཁན་གང་ག་ཡིས་གསུངས་འདུག་གི་འདུག་དེ་ཚོ་གི་ཐོག་ལ་དང་ཆོས་ཚོགས་ཡོད་མཁན་ཚོ་ཡིན་པ་ཡིན་ནའི་དེ་ལོ་ཅིག་ཆོས་བཤད་མཁན་རེད། ཞབས་བརྟན་འགྲོ་མཁན་རེད། དེ་ཚོ་གང་ག་ཟླ་བ་གསུམ་རེའི་རྗེས་ལ་ཡ་ཕྱི་ལོགས་འགྲོ་དགོས་དུས་རང་བཞིན་ནས་ཁོ་དཀའ་ངལ་ཡོད་པ་དེ་འགྲེལ་བཤད་མ་དགོས་པ་ང་ཚོ་ཆ་ཚང་གིས་མཐོང་ཐུབ་ཡ་ཅིག་ཡིན་དུས། ཨ་ནི་དེ་ཚོའི་སྐོར་ལ་ཡ་ཕུགས་རྒྱང་གི་གོང་ས་མཆོག་གི་དགོངས་གཞི་དང་མཐུན་པའི་ཐོག་ནས་ང་ཚོ་ཕན་ཚུན་རིག་གཞུང་བརྗེ་པོ་རྒྱག་ཡ་ལ་ཁོར་ཡུག་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེ་ཚོའི་སྐོར་ལ་ཡ་ཤུགས་སྣོན་རྒྱག་རོགས་གནང་ཟེར་ཏེ་འོ་གནས་སྟངས་དེ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་གསུམ་ལྷག་དེ་དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས། དང་པོ་འདི་གཅིག་ཞུས་ན་བསམ་སོང་། ཁ་སང་འདི་སྔོན་ནས་དྲི་བ་གཅིག་ལ་ང་ལན་ཕུལ་ཡ་གཅིག་དྲི་བ་གཅིག་ལ་ལན་ཕུལ་ཡ་གཅིག་ལྷག་བསྡད་ཤག་འདི་བཀུར་འོས་སྤྱི་འཐུས་གཅིག་ནས་སུད་སི་ནང་ལ་ཨ་ནི་མོག་མོག་བཙོང་མཁན་གཅིག་གི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དེ་འདྲའི་འགྲེམས་སྤེལ་བྱས་ཤག་ཨ་ནི་འདི་སྒང་ལ་ཨ་ནི་ཕྱི་དྲིལ་ནས་ཧ་གོ་གི་ཡོད་པས། ཨ་ནི་སུད་སི་དོན་གཅོད་ནས་ཁྱེད་འདི་སྒང་ལ་ཁྱེད་གནང་ཡོད་རེད་པས་ཞེས་ནས་དེ་འདྲའི་ཅིག་གསུངས་གནང་སོང་། ཨ་ནི་འདི་དེ་ད་ལྟ་མོག་མོག་བཙོང་མཁན་ཁོ་རང་ལྟ་བུ་ཅིག་ཡིན་པ་ཡིན་ན། ཨ་ནི་སྤྱིར་བཏང་ནས་ད་ལྟ་བོད་ཅིག་ཕ་གི་སུད་སི་གནས་སྡོད་ཀྱི་བོད་མི་མང་པོ་ཞིག་ལ་ཡ་ཨ་ནི་ཅིག་ལས་ཀ་དེ་འདྲའི་སྤྲད་པ་དང་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་ད་ཡིན་པ་ཡིན་ན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གི་དྲི་བ་གཙོ་བོ་དེ་ཨ་ནི་འདི་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དེ་འདྲའི་འགྲེམས་སྤེལ་བྱས་པ་དེ་ཤེས་ཀྱི་ཡོད་པས་ལབ་ནས་འདི་ང་ཚོ་ཁ་སང་རྩད་གཅོད་ཞུས་པ་ཡིན་སུད་སི་དོན་གཅོད་ལ། ཨ་ནི་སུད་སི་དོན་གཅོད་ངོས་ནས་འདི་ཧ་གོ་བ་དང་ཨ་ནི་ཕ་གི་ལ་དེ་འདྲས་མ་གནང་ན་ཡག་པོ་ཡོད་རེད་ཞེས་ནས་འདི་ཞུས་ཡིན་གསུང་གི་འདུག་འདི་གཅིག་བྱས། ཨ་ནི་འདི་དང་མཉམ་དུ་ད་ལྟ་ང་ཚོ་བལ་ཡུལ་དོན་གཅོད་ལས་ཁུངས་ཀྱི་ངོས་ནས་ད་ཁ་སང་ང་ཚོ་ཨ་རི་གི་དངུལ་བཀག་སྐྱིལ་བྱས་པའི་གི་རྗེས་ལ་ཨ་ནི་ད་ལྟ་ཕ་གི་ནང་ལ་དངུལ་གྱི་ཆ་ནས་ཤེས་ཡོན་དང་མང་པོ་ཅིག་གི་ཐོག་ལ་ཨ་ནི་ང་ཚོ་རྗེས་ནས་པར་ཆས་གྲོས་འཆར་ཅིག་ང་ཚོ་མི་འཁྱེར་དགོས་ཡ་གི་གནས་སྟངས་ཅིག་ཆགས་ས་རེད་ཞེས་ནས་འདི་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ལ་ཞུ་ཡ་ཡིན། ཨ་ནི་འདི་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས། བལ་ཡུལ་དོན་གཅོད་རེད་བ། བལ་ཡུལ་དོན་གཅོད། བལ་ཡུལ་དོན་གཅོད། རེད། དམིགས་བསལ་ནང་འཁོད་ཡ་རེད། ཟུར་བཀོད་ནང་འཁོད་ཡ་རེད། ཟུར་བཀོད་ཡ། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས། ཐའེ་ཝན་དོན་གཅོད་ལས་ཁུངས་ངོས་ནས་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་འདྲའི་པར་སྐྲུན་མང་པོ་གནང་གི་འདུག་ཨ་ནི་དེ་ཚོ་དཔེ་དེ་ཚོ་ཕྱག་ལས་དེ་ཚོ་ཚང་མ་བསྔགས་བརྗོད་ཡོད་ཟེར་ནས་གསུངས་གནང་སོང་། ཨ་ནི་དེ་པར་སྐྲུན་གནང་ཡ་དེ་སྐད་ཡིག་ག་རེ་ག་རེ་སྒང་ལ་གནང་གི་ཡོད་རེད་གསུངས་སོང་། ཨ་ནི་དེ་རྒྱ་ཡིག་སྒང་ལ་སྟོན་གྱི་འདུག་ཞེས་ནས་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་རིས་སུ་མ་ཆད་པའི་དགེ་འདུན་པ་རྣམས་ལ་ཨ་ནི་དོན་གཅོད་ལས་ཁུངས་ངོས་ནས་མཐོང་ཆེན་དང་ཨ་ནི་ཕྱག་རོགས་དེ་ཚོ་ཡག་པོ་གནང་སོང་། ཨ་ནི་ད་ལྟ་བར་དུ་ག་ཚོད་ལ་གནང་ཡོད་རེད་ཞེས་ནས་གསུངས་གནང་སོང་། ད་འདི་ལམ་སང་ངས་ཞུ་ཤེས་ཀྱི་མི་འདུག་ཨ་ནི་ད་ལྟ་གལ་སྲིད་ཡིག་ཆུང་ཕེབས་པ་ཡིན་ན་ངས་ཞུ་ཆོག་ཞེས་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་བོད་བརྒྱུད་ནང་བསྟན་སྤྱི་ལ་ཁྱབ་པ་འདི་གི་བར་ལ་ཨ་ནི་ང་ཚོ་ཐའེ་ཝན་ནང་ལ་ཡ་ས་ག་ཟླ་བ་སྲུང་བརྩི་བྱེད་ཀྱི་འདུག་ཡིན་ན་ང་རང་ཚོ་གི་བོད་པའི་གི་ད་རིག་གཞུང་གི་མཐུན་པའི་གི་ཨ་ནི་ག་རེ་ང་ཚོ་ས་ག་ཟླ་བ་འདི་སྲུང་བརྩི་བྱེད་ཀྱི་ཡོད་རེད་པས། འདི་བྱེད་ཡ་འདི་གལ་ཆེན་པོ་འདུག་ཞེས་ནས་གསུངས་གནང་སོང་། ད་ཕལ་ཆེར་བཀུར་འོས་སྤྱི་འཐུས་མཆོག་རེད། ཨ་ནི་ང་ཚོ་ཚང་མ་ཕ་གི་ལ་ཡོད་པའི་སྐབས་ལ་ཐེངས་གཅིག་ཕ་གི་ཐའེ་ཝན་དོན་གཅོད་ལས་ཁུངས་ཀྱི་ངོས་ནས་ས་ག་ཟླ་བ་སྲུང་བརྩི་ཞུ་བའི་གི་ དེ་འདྲ་ཅིག་ལ་ང་ཚོ་མཉམ་ཞུགས་བྱེད་ཡ་གོ་སྐབས་བྱུང་། ད་ཡིན་ན་ངའི་གི་ད་ལྟ་དྲན་པ་ལ་འདི་ང་རང་ཚོ་བོད་པའི་གི་ས་ག་ཟླ་བ་འདི་ཆགས་ཀྱི་ཡོད། ཡང་གཞན་པ་ཆགས་བསྡད་ཡོད། ངས་ད་ལྟ་དྲན་པ་ཅིག་འདི་ངས་ཏག་ཏག་ཅིག་ཞུ་ཚོད་ཐེབས་མ་སོང་། ཨ་ནི་འདི་ང་ཚོ་ད་ལྟ་ཅིག་བརྟན་པོ་ཅིག་ང་ཚོ་ཧ་གོ་བའི་ཐོག་ནས་ངས་རྗེས་ནས་ཞུ་ཆོག་ཟེར་ནས་ཞུ་ཡ་ཡིན། ཨ་ནི་གལ་སྲིད་འདི་གནང་གི་མེད་པ་ཡིན་ན། ཕལ་ཆེར་ངས་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། གནང་གི་མེད་པ་ཡིན་ན་ང་ཚོ་གནང་དགོས་ཡ་གལ་ཆེན་པོ་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཨ་ནི་དོན་ཁང་གི་ད་ཆོས་ཞུགས་ཀྱི་མཛད་སྒོ་རེད། དེ་ནང་བཞིན་པར་སྐྲུན་སྤེལ་ཕྱོགས་དང་དེ་ཚོ་ཚང་མ་སྒང་ལ་བསྔགས་བརྗོད་ཕེབས་སོང་། དེ་ལ་ཡ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་ནང་ནས་ད་ལྟ་ཕ་གི་ལ་ས་གནས་ལ་ཡོད་པའི་གི་ད་ང་ཚོ་གི་བོད་པའི་འཐབ་རྩོད་པ་ཨ་ནི་བཀྲ་ཤིས་ཚེ་རིང་ལགས་དང་བོད་པ་མང་པོ་ཅིག་གིས་ཨ་ནི་ད་ལྟ་བོད་དོན་འཐབ་རྩོད་ཀྱི་ཆེད་དུ་འབད་བརྩོན་ད་ལྟ་བར་དུ་ཡག་པོ་གནང་པ། ཨ་ནི་འགན་ཡག་པོ་བཞེས་པ་དེ་ལ་ཡ་ཐུགས་རྗེ་གནང་ཟེར་ནས་གསུངས་སོང་། ཨ་ནི་ང་རང་ཡིན་ནའི་དེ་ཨ་ནི་ཁོ་རང་དེ་འདྲ་མཇལ་གོ་སྐབས་བྱུང་། ཨ་ནི་ཁོ་རང་གི་སེམས་ཤུགས་དང་ལྷག་བསམ་དང་ཚང་མ་ལ་ཡ་ཡི་རང་བསྔགས་བརྗོད་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་འབོད་སྐུལ་གྱི་ཚུལ་དུ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་ལ། ད་ལྟ་ང་ཚོ་རིས་སུ་མ་ཆད་པའི་ཨ་ནི་ད་ལྟ་ང་ཚོ་བླ་ཆེན་ཁག་རེད། དེ་ནང་བཞིན་ད་གྲྭ་པ་དང་བཙུན་མ་དང་མང་པོ་ཞེ་པོ་ཅིག་ཕ་གི་ལ་ཐའེ་ཝན་ལ་ཕེབས་པའི་སྐབས་ལ་དཀའ་ངལ་གཙོ་བོ་དེ་ཨ་ནི་ཕ་གི་ལ་བཞུགས་ཡས་ཀྱི་དེ་ཆོག་མཆན་དེ་ཟླ་བ་3་མ་ཞིག་མེད་པ། ཨ་ནི་དེ་ནས་ཡང་མར་ཕྱི་ལ་ཐོན་དགོས་ཀྱི་ཡོད་པ། ཨ་ནི་དེ་ཚོ་སྒང་ལ་ཨ་ནི་ཁ་སང་སྔོན་མ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ཡིན་པ་ཡིན་ནའི་ལྡི་ལི་ལ་ཐའེ་ཝན་གཞུང་ཚབ་ཁང་ལ་དེ་འདྲ་ཞུས་པ་བྱུང་ཡོད། ཨ་ནི་དེ་སྐབས་ལ་ཁོང་ཚོས་གསུང་ཡ་ལ་བཅའ་ཁྲིམས་དང་དེ་ཚོ་ཆ་ནས་དཀའ་ངལ་མ་རེད། འདི་ལམ་ལུགས་ཅིག་རེད་ཟེར་ནས་དེ་འདྲས་གསུངས་གནང་སོང་། ཨ་ནི་དེ་ཡིན་དུས་འདི་སྒང་ལ་ད་ལྟ་ཐའེ་ཝན་དོན་གཅོད་ངོས་ནས་ཤུགས་རྒྱག་དགོས། གནོན་ཤུགས་ང་ཚོ་གིས་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་འདུག་གསུངས་གནང་སོང་། ད་ང་རང་ཡིན་ཐའེ་ཝན་ལ་ཐེངས་གཉིས་ཅིག་ང་དེ་འདྲའི་འགྲོ་ཡའི་གོ་སྐབས་བྱུང་། ཨ་ནི་འདི་སྐབས་ལ་ང་ཚོ་མི་སྣ་མཇལ་འཕྲད་སྐབས་ལ་ང་ཚོས་ད་འདི་སྐབས་ལ་ཕ་གི་ལ་ཡོད་པ་སོང་ཙང་ང་ཚོ་གིས་ཅིག་ཞུས་རེད་དེ། མ་ཡིན་ན་མང་ང་འདི་སྐུ་ཚབ་དོན་གཅོད་ཀྱི་ངོས་ནས་དེ་ཚོ་རིགས་སྒང་ལ་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་བཞེས་པའི་ཐོག་ནས་ཞུ་ས་ཚང་མ་ལ་ཡ་དེ་ཚོ་ཞུ་བསྡད་ཀྱི་འདུག་ཨ་ནི་ད་ལྟ་དམིགས་བསལ་གྱི་གྲྭ་བཙུན་ཁག་རེད། དེ་ནང་བཞིན་སློབ་ཕྲུག་རྣམ་པ་ཚོ་ལ་ཡང་དེ་འདྲའི་དཀའ་ངལ་གཞན་པ་ཅིག་འདུག་འདི་ཚང་མ་སྒང་ལ་ཁོ་རང་འགན་ཆེན་པོ་བཞེས་པའི་ཐོག་ནས་ཨ་ནི་འདི་སྒང་ལ་ཞུ་ས་ལ་ཚང་མ་ཞུ་བསྡད་ཀྱི་འདུག་ཨ་ནི་འདི་སྒང་ལ་བཀུར་འོས་སྤྱི་འཐུས་མཆོག་གི་འབོད་སྐུལ་འདི་སྔོན་མ་ཡི་ང་ཚོ་ལ་དེ་འདྲས་གསུངས་སོང་། ཨ་ནི་ད་ལན་འདི་སྒང་ལ་ང་ཚོ་མུ་མཐུད་ནས་འབད་བརྩོན་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་ད་འདི་ག་རང་ཡིན་ས་རེད། ལགས་སོ། ཐུགས་རྗེ་གནང་། དེབ་པར་སྐྲུན་སྐོར་ལ་ཅིག་གསུངས་སོང་། དེ་རྗེས་ལ་གནང་རོགས་གནང་། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། ད་ལྟ་ཐའེ་ཝན་སྐུ་ཚབ་དོན་གཅོད་ཀྱི་རྒྱུན་ལས་དང་བཅས་པའི་ཐོག་ནས་སྤྱི་ཡོངས་ཐོག་ནས་བཀའ་མོལ་གཅིག་གཉིས་ཞུ་ཡས་ཀྱི་གོ་སྐབས་ཞུ་གི་ཡིན། ད་ཐོག་མ་དེ་ལ་ཡ་ཐའེ་ཝན་སྐུ་ཚབ་དོན་གཅོད་དེ་དོན་གཅོད་དེ་ཡང་ད་དོན་གཅོད་གཞན་དང་གཅིག་པ་འདྲ་བོ་ཅིག་ད་ག་འདྲ་ང་ཚོ་ཁ་སང་ནས་ཞུས་ཏེ་དེ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཡོད་བསྡད་པའི་དོན་གཅོད་ཆ་ཚང་འདྲ་བོ་ཅིག་སྤྱི་པའི་ལས་དོན་གྱི་ཆེད་དུ་དུས་ཚོད་བརྒྱ་ཆ་100་ནས་100་བཏང་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་གི་བཏང་གནང་ཡས་ཀྱི་འབད་བརྩོན་ཞུ་གི་ཡོད་པ་སོང་ཙང་དེ་དེ་བཞིན་གྱི་རྗེས་སུ་འབྲངས་པའི་ཐོག་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཅིག་དང་མུ་མཐུད་ནས་ཕྱག་ལས་ཡག་པོ་གནང་ཐུབ་ཡས་ཀྱི་སྨོན་འདུན་འདྲ་བོ་ཅིག་ཡིན། གཉིས་པ་དེ་ལ་ཡ་ད་ལྟ་མི་སྒེར་ལ་ལས་འགུལ་སྤེལ་གནང་མཁན་ད་དཔལ་ལྡན་ཚོགས་གཙོའི་བཀའ་འཁྲོལ་དང་སྦྲགས་ནས་མིང་སྨོས་པ་ཡིན་ན་ཇ་སིང་ལགས་འདྲ་བོ་ཡིན་པ་ཡིན་ན། ད་མི་སྒེར་བོད་པ་ཉུང་ཉུང་རེད། དེ་ལ་ཡིན་ནའི་ལས་ཁོ་རང་འདྲ་བོ་ཅིག་ཡིན་སོང་ན་ག་དུས་ཡིན་ནའི་ལས་ལས་འགུལ་ནང་ལས་ཅིག་ཐོན་ཏེ་ཐུབ་ཡས་ཀྱི་གནས་སྟངས་ཡོད་བསྡད་པ་ཅིག་དང་། ད་གང་ལྟར་མི་སྒེར་ས་ཆ་དེ་ལ་ཡ་བོད་པའི་གི་འཐབ་རྩོད་དང་འབྲེལ་བའི་ཐོག་ནས་མི་སྒེར་ས་ཆ་རང་དང་མི་སྒེར་ས་ཆ་བརྒྱུད་ནས་ཕྱི་ལོགས་ལ་ཡ་ཅིག་གི་བོད་དོན་དང་འབྲེལ་བའི་ཐོག་ནས་གནས་ཚུལ་ཞིག་འགྲེལ་བཤད་རྒྱབ་ཡ་ཁྱབ་བསྒྲགས་བྱེད་ཡ་གོ་སྐྱོད་བཏང་ཐུབ་ཡས་ཀྱི་ལམ་ཁ་ཞིག་འཚོལ་གྱི་ཡོད་པ་ཡིན་ན་ད་ཁོ་རང་དངོས་གནས་ཡག་པོ་ཞེ་དྲག་འདུག་བསམ། ཁོ་རང་དང་ཁོ་རང་གཙོས་པའི་གི་ད་ངས་ཡང་ཧ་གོ་གི་མ་རེད་པ། ང་ཕ་གིར་བསྡད་ཀྱི་མེད་དུས་ཙམ་པ་ཕྱག་བྲིས་ག་འདྲས་ཡོད་པ་ཡིན་ནའི་ཚང་མ་ལ་ཡ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་ཡས་ཀྱི་དེ་འདྲའི་ཅིག་སྡིངས་ཆ་འདི་བརྒྱུད་ནས་ཞུ་ཐུབ་ན་བསམ་པའི་གི་འདོད་པ་ཅིག་བྱུང་། དེ་ནས་ད་བཅར་འདྲི་ཞུ་ཡ་ཁ་ཤས་ཤིག་འདུག་གཅིག་དེ་ད་ལྟ་ད་ཕ་གིའི་ང་རང་ཚོ་འཛམ་བུ་གླིང་རྒྱལ་ཁབ་ཤུགས་ཆེ་ནང་ལོགས་ལ་ད་དེ་རིང་ཁ་སང་རྩ་བའི་བོད་དོན་དང་འབྲེལ་བའི་ཐོག་ནས་གྲོས་ཚོགས་འཐུས་མི་ལ་ཡ་ཅིག་ཞུ་གཏུག་བྱེད་ཀྱི་ཡོད་རེད། དེ་ལས་ཡིན་ནའི་ལས་ཆབ་སྲིད་ཀྱི་གནས་སྟངས་མང་པོ་ཅིག་གི་ཐོག་ནས་ད་ཅིག་རྒྱལ་ཁབ་དབང་ཆེ་ཆུང་བཟོ་བ་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ཀྱང་རྒྱལ་ཁབ་མང་པོ་ཅིག་ལ་ཡ་ང་ཚོ་དཀའ་ངལ་འདི་འཕྲད་བསྡད་ཀྱི་འདུག་གྲོས་ཚོགས་འཐུས་མི་ཉུང་རུ་འགྲོ་ཡ་འདྲ་བོ་དང་ཡང་ཏོག་ཙམ་ཅིག་རྫུན་བྱས་ཏེ་གནས་སྟངས་འདི་འདྲ་དེ་ཙམ་པ་ཐའེ་ཝན་ལ་ཡ་དེ་འདྲས་ཀྱི་དཀའ་ངལ་ཡོད་དམ་མེད། གྲོས་ཚོགས་འཐུས་མི་རྒྱབ་སྐྱོར་གནང་མཁན་ནང་ལོགས་ནས་ ཨ་ནི་ལོ་འགའ་ཤས་ཅིག་དེའི་ནང་ལོགས་ལ་ད་ཚང་མ་ཞུས་ནས་མ་འགྲིག་ད་ལྟ་ལོ་འདི་ཞུས་ནས་མ་འགྲིག་གང་ལྟར་ལས་དོན་སྤྱི་ཡོངས་ཀྱི་ཐོག་ནས་གྲོས་ཚོགས་འཐུས་མི་བོད་དོན་ལ་རྒྱབ་སྐྱོར་གནང་བསྡད་མཁན་ཨ་ནི་ཡང་ཁོ་མང་རུ་འགྲོ་གི་འདུག་ཉུང་རུ་འགྲོ་གི་འདུག་རང་འཇགས་གནས་ཀྱི་འདུག་ཅེས་དེ་ཅིག་བཀའ་འདྲི་ཞུ་ཡས་ཡིན། དེ་ནས་ད་གོ་ཡ་འདྲ་བོ་བྱས་པ་ཡིན་ན་ཕ་གིའི་བོད་པ་ཉུང་ཉུང་བྱས་འདིའི་སྒང་ལ་ལས་དོན་རང་སྒང་ལ་ལས་འགུལ་དང་དེ་འདྲའི་དང་འཛོམས་ཡས་དེ་འདྲའི་སྒང་ལ་ཏོག་ཙམ་ཁག་པོ་ཡོད་ཟེར་ཅིག་གོ་སོང་། འདི་གོ་ཡ་དེ་ད་ང་ཨ་མཆོག་གཉིས་ལ་མི་གཅིག་ཕྱོགས་གཅིག་གི་སྐད་ཆ་ཅིག་གོ་བ་རེད། འདི་དངོས་ཡོད་ཡིན་དང་མིན་ཡང་ཅིག་དེ་འདྲའི་མ་འོངས་པ་ལ་དཀའ་ངལ་མ་འཕྲད་ཡ་ལ་ཡ་ཡང་ཁོ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་བོད་པ་འདི་གས་འདི་ཚུར་འཛོམས་ཐུབ་ཡ་དང་མཉམ་ཞུགས་བྱེད་ཐུབ་ཡ་ལ་ཡ་ལམ་ཁ་བཟང་ང་འདྲ་བོ་ཞིག་གཟིགས་ཡ་ག་གི་སུ་ཡོད་དང་མེད་འདི་ཅིག་བཅར་འདྲི་ཞུ་ཡ་ཡིན། དེ་ནས་ད་ལྟ་མ་གི་འོག་དེ་གཅིག་འདུག་དཔལ་ལྡན་ཚོགས་གཙོ་མཆོག་ང་དྲི་བ་བཏང་ཡ་གི་འདོད་པ་ཆེན་པོ་འདུག་དེ་ལ་གཟུགས་སྐུ་ནང་འཁྱེར་ཏེ་ཅིག་མཉམ་དུ་ཞུ་དགོས་ན་ཡང་གཟུགས་སྐུའི་སྐུ་དེ་ལག་པ་བརྐྱང་དགོས་ན། རྩིས་དང་འབྲེལ་བ་འདུག་ན་མ་གི་འོག་ལ་གསུང་ཆོག་གི་རེད། ད་རྩིས་དང་ད་གཉིས་ཀ་འབྲེལ་རྒྱུ་སོ་ཞུས་ཤག་ཁ་ཤས། ད་ལྟ་གསུང་རོགས་གནང་། ད་ལྟ་གསུང་རོགས་གནང་། ཐུགས་རྗེ་ཆེ། ད་ལྟ་གཟུགས་སྐུ་འདིའི་ནང་ལོགས་ལ་ཤོག་གྲངས་137འདི་ནང་བོད་དོན་ལས་འགུལ་དང་བགྲོ་གླེང་ཚོགས་འདུ་ཟེར་གྱི་འདུག་ད་འདི་རྩིས་དང་ཡང་འབྲེལ་བ་ཡང་ཆགས་ཡག་ཡོད། ད་མཉམ་དུ་དེང་གི་འདིའི་ནང་ལོགས་ལ་འདི་ཞུ་གཏུག་ལས་འགུལ་དང་བགྲོ་གླེང་ཚོགས་འདུ་ཟེར་བྱས། ད་འདི་ཞུ་གཏུག་ཡིན་ན་ཁོ་ཞུ་གཏུག་ངོ་བོ་ཐོག་ནས་འགྲོ་བསྡད་ཀྱི་རེད། བགྲོ་གླེང་ཚོགས་འདུ་ཡིན་ན་བགྲོ་གླེང་ངོ་བོ་ཐོག་ནས་འགྲོ་བསྡད་ཀྱི་ཡོད་དུས། དེ་གཉིས་ཀྱི་དུས་གཅིག་ལ་བྱས་རེད་པས། ཡང་ཁོ་ཁ་ཁ་འདྲ་བོ་ཅིག་བྱས་རེད་པས། ཨ་ནི་བགྲོ་གླེང་འདིའི་ནང་ལོགས་ལ་སུ་སུ་ཕེབས་ཀྱི་ཡོད་ན་ཟེར་བྱས། འདིའི་ནང་ལ་ཡང་དེ་ལངས་དེ་ངས་སྤྱི་འཐུས་དེ་མཉམ་ཞུགས་བྱེད་ཡས་ཀྱི་གོ་སྐབས་ཡོད་ན་མེད་ན་ཟེར་བཀའ་འདྲི་ཞུ་བཞིན་ཞུ་ར། ཐུགས་རྗེ་གནང་། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་དང་འབྲེལ་ནས་ནི་བསམ་ཚུལ་ཁ་ཤས་ཤིག་ཆོག་ཅེས་ཞིག་ཞུ་བ་ཡིན། རྩ་བའི་ཐེ་ཝན་སྐུ་ཚབ་དོན་གཅོད་ངོས་ནས་ནི་ཐེ་ཝན་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་རྩོམ་དང་དེ་ཚོ་མང་པོ་རྒྱ་ཡིག་ནང་ལ་པར་སྐྲུན་བྱས་བྱས་ནི་དུས་སུ་མང་པོ་ཞིག་བཀྲམ་བསྡད་ཡོད་རེད། དེ་དངོས་གནས་དྲང་གི་རྒྱ་མི་རིགས་ནང་ལོགས་ལ་ད་ཅིག་༸སྐྱབས་མགོན་རིན་པོ་ཆེ་གི་མཛད་པ་དང་དགོངས་པ་དེ་ཚོ་ཅིག་ལྟ་ཁྱབ་བྱེད་ཡ་དེ་ཚོ་སྒང་ལ་ཞེ་པོ་ཅིག་ཕན་བསྡད་ཡོད་རེད། དེ་ཚོ་ཚང་མ་ལ་རྒན་ངས་ཐུགས་རྗེ་ཆེ་ཞེས་ཞུ་ཡ་དང་། དེ་དང་མཉམ་དུ་ད་གིན་གོང་ནས་ཕྱག་སྦྲེལ་སྤྱི་འཐུས་ཀྱི་མིང་འདོན་གནང་སོང་། ཐེ་ཝན་ནང་ལོགས་ལ་ད་ལྟ་བཀྲ་ཤིས་ཚེ་རིང་ལགས་གཙོས་བྱས་པའི་ཨ་ནི་ཡང་བོད་དོན་སྒང་ལ་ག་དུས་ཡིན་ན་ཡང་ཅིག་ལས་འགུལ་སྤེལ་བསྡད་མཁན་ཁ་ཤས་ཅིག་ཡོད། དེ་ཚོ་ལ་ཐེ་ཝན་གོ་སྐབས་འདི་བརྒྱུད་ནས་ཨ་ནི་ཐུགས་རྗེ་ཆེ་ཞེས་ནས་བསྔགས་བརྗོད་ཞུ་ཡ་ཡིན། ད་དེ་དང་མཉམ་དུ་ཐའེ་ཝན་གྱི་ད་ང་ཚོ་རྩ་བའི་སྐུ་ཚབ་དོན་གཅོད་ཁང་ཚང་མ་སྐྱབས་མགོན་རིན་པོ་ཆེ་གི་མཚན་ཉིད་སྒང་ལ་ཡོད་རེད། ད་ག་ནང་བཞིན་ཐའེ་ཝན་སྐུ་ཚབ་དོན་གཅོད་འདྲ་བོ་བྱས་ན་ད་ཕ་གིའི་ནང་ལོགས་ལ་མིང་བཏགས་སྟངས་ཁོ་རང་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་རིག་གཞུང་གི་ལྟེ་གནས་ཁང་ཟེར་དུས་སུ་བཏགས་ཡོད་རེད། དེ་དང་མཉམ་ད་ངས་ཞུ་འདོད་པ་དེ་ག་རེ་ཟེར་ན། དེ་སྔོན་སྐུ་ཚབ་དོན་གཅོད་ལས་ཁུངས་ཐའེ་ཝན་ནང་ལོགས་ལ་ད་ངས་རྒྱ་མིའི་ཚིག་དེ་ཏག་ཏག་མིན་ཧ་གོ་མེད། མ་བཙུགས་ལ་ད་ཡང་འདི་རེད་ཤག་ཐའེ་ཝན་གྱི་གདོད་མའི་མི་རིགས་ཀྱི་སྲུང་མ་འདྲ་བོ་དེ་འདྲ་ཅིག་སྲུང་མ་ཅིག་འདུག་ཁོ་རང་གི་དེ་ཚོགས་པ་ཞིག་འདུག་ཚོགས་པ་དེ་དང་མཉམ་དུ་ཐའེ་ཝན་དོན་གཅོད་ཀྱི་མཉམ་འབྲེལ་བྱས་བྱས་ནས་ཁོ་ཚོས་མཛད་སྒོ་འདྲ་བོ་ཞིག་ཚོགས་ཤག་ད་དེ་མང་ཆེ་ཕལ་ཆེར་གོ་ཡོད་ཀྱི་བསམ་གི་འདུག་མཛད་སྒོ་དེ་ཚོགས་དུས་ཙམ་པ་ལ། ད་དེའི་མཛད་སྒོ་ཚོགས་དུས་ཙམ་པ་ལ་སྤྱིར་བཏང་བོད་བརྒྱུད་ནང་བསྟན་གྱི་ཕ་གི་ལ་ཐའེ་ཝན་ལ་ཡོད་མཁན་མི་མང་པོ། ད་ག་ནང་བཞིན་ང་རང་ཚོ་ད་བོད་པ་གི་དགེ་བཤེས་ད་དེ་ཚོ་གི་ད་དེ་ཕར་ཕྱོགས་ཀྱི་དེ་ནང་པ་མ་རེད། དེ་འདྲ་ཞིག་གི་མཉམ་དུ་ཐའེ་ཝན་གྱི་དོན་གཅོད་ངང་ནས་མཛད་སྒོ་མཉམ་དུ་ཨ་ནི་གོ་སྒྲིག་བྱས་ཏེ་ཏག་ཏག་བསྡད་ཡ་མེད་ཡ་སྒང་ལ་ཁོ་ཚོས་རྙོག་དྲ་འདྲ་བོ་ཞིག་བྱུང་ཤག་ད་མཐའ་མ་དེ་ལ་དོན་གཅོད་དེ་ནང་ལོགས་ནས་མར་ཐོན་པ་བྱས། ཐོན་པ་ཁོ་རང་དེ་ནང་ལོགས་ད་དེ་ནང་ལ་བསྡད་ཀྱི་མེད། རྙོག་དྲ་བྱུང་ཚང་མ་མར་ཐོན་ཤག་ཡིན་པ་ཡིན་ན་ཡང་། དེའི་གི་ཚོགས་འདུ་དེ་ལ་འགྲོ་སོང་དེ་ད་ལྟ་གི་ཚོགས་པ་དེ་རང་ནས་བཏང་ཤག་ད་དགོས་ཡ་ཅིག་རོགས་བྱས་ན་ཕལ་ཆེར་ཐའེ་ཝན་སྒོར་མོ་ཁྲི་100་ཙམ་དུ་བཏང་བ་གནད་དོན་འདུག་ཡིན་པ་ན་ཐའེ་ཝན་དོན་གཅོད་ངོས་ནས་མཐའ་མ་དེ་ལ་ཁོ་ཚོ་ག་རེ་ཞུ་བྱས་ན། ཨ་ནི་དེའི་ཚོགས་འདུ་གི་ད་ལྟ་མཛད་སྒོ་ཚོགས་རྒྱུ་དེ་གི་འགྲོ་སོང་ང་ལ་བྱུང་འཛིན་སྤྲད་རོགས་བྱེད་ཅིག་དེ་ང་གཞུང་ལ་རྩིས་རྒྱག་དགོས་ཡོད་ཅིག་ད་དེའི་ཁོ་རང་ཚོ་ངས་ད་ང་བདེན་དཔང་དང་འདྲ་ཅིག་ཡིག་ཆ་དེ་ཚོ་དགོས་ཡོད་མེད་ད་དེ་དགོས་ཡ་ག་ཅིག་རེད། ཡིན་པ་ན་ཁོ་རང་ཚོས་བཤད་ཡ་དེ་ད་ཁྱོད་རང་ཚོགས་འདུ་དེ་ང་རང་ཚོ་འགྲོ་སོང་ཚང་མ་ང་རང་ཚོས་བཏང་བ་རེད། ཨ་ནི་ཚོགས་འདུ་དཀའ་ངལ་ཅིག་དེ་ཁྱོད་རང་མར་འདོན་ཡང་རྗེས་ལ་ང་ཚོ་བྱུང་འཛིན་འཁྱེར་ཤོག་ལབ་ཡ་དེ་ག་འདྲ་རེད། ད་གང་ལྟར་མཐའ་མ་དེ་ལ་ཁོ་རང་ལ་ཐའེ་ཝན་སྒོར་མོ་ཁྲི་1་ཙམ་དགོས། ཨ་ནི་བྱུང་འཛིན་སྤྲད་ཡ་གི་གནས་སྟངས་དེ་འདྲ་འདུག་ཆགས་ཡ་གི་གནས་ཚུལ་དེ་འདྲ་འདུག་དེ་ཨ་ནི་ཕྱི་དྲིལ་ལས་ཁུངས་ངོས་ནས་དེ་མཁྱེན་རྟོགས་ཡོད་དམ་མེད། དེ་ཅིག་ཞུ་ཡ་ཡིན། དེ་དང་འབྲེལ་ནས། ད་རྩ་བའི་ང་རང་ཚོའི་སྐུ་ཚབ་དོན་གཅོད་ཡིན་ན་རེད། ཨ་ནི་གཞུང་དང་ད་གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཞིག་མཉམ་དུ་ག་རེ་ཞུ་དགོས་རེད། ཡར་དེ་འབྲེལ་བ་བཟོ་དགོས་པ་རེད། དམིགས་བསལ་ཐའེ་ཝན་འདྲ་བོ་ཡིན་ན་ད་ང་རང་ཚོ་དགོན་སྡེ་ཁག་གི་དགེ་བཤེས་ད་མང་པོ་ཞིག་ཕ་གི་ལ་ད་བོད་བརྒྱུད་ནང་བསྟན་དང་འབྲེལ་ནས་ཕ་གི་ཕེབས་བསྡད་པ་རེད། ཡིན་པ་ན་གོ་དུས་ཙམ་ལ་གཅིག་ལ་ཐའེ་ཝན་དོན་གཅོད་ཀྱི་དེ་སྔའི་དབུས་ཀྱི་བློན་ཆེན་ལས་ཁུངས་ཅིག་ལ་ཡར་བཅར་དུས་ཙམ་པ་ལ། ནམ་རྒྱུན་གྱི་དོན་གཅོད་ལས་ཁུངས་ཀྱི་ལས་བྱེད་མིན་པ་ཅིག་ཨ་ནི་སོ་སོ་མཉམ་དུ་ཁྲིད་བྱས་ནས་ཡི་གེ་དབུས་ལས་ཁུངས་ནང་ལ་འགྲེལ་བཤད་བརྒྱབ་དུས་ཙམ་པ་ལ། ཨ་ནི་འདི་ང་རང་ཚོ་དོན་གཅོད་ལས་ཁུངས་ཀྱི་ལས་བྱེད་ཡིན་ལབ་ནས་འདུག་སེ་འགྲེལ་བཤད་རྒྱག་ཡ་སྐད་ཆ་དེ་འདྲ་གོ་ཡ་འདུག་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་སྐུ་ཚབ་དམིགས་བསལ་ སྐྱབས་མགོན་རིན་པོ་ཆེ་གི་མཚན་གནས་ཡོད་ཅེས་ལས་ཁུངས་གཅིག་གིས་ནི་དེ་མིན་པ་ཅིག་རེད་ལབ་ནས་དབུས་ལས་ཁུངས་ལ་འདུག་སེ་འགྲེལ་བཤད་རྒྱག་དགོས་པ་དེ་འདྲ་ག་འདྲ་བྱུང་བ་རེད། དེ་ཕྱི་དྲིལ་ལས་ཁུངས་ཀྱིས་མཁྱེན་གྱི་ཡོད་དམ་མེད། གལ་སྲིད་མེད་པ་ཡིན་ན་ཨ་ནི་ཕར་བཀའ་འདྲི་ཞུས་བྱས་དེ་དངོས་གནས་སྟངས་ག་རེ་ཡིན་མིན་དེ་ང་ལ་ལན་གསལ་བོ་ཞིག་གནང་རོགས་བྱེད་ཅེས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། ད་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་དོན་གཅོད་ཆ་ཚང་གིས་ད་སྤྱི་པའི་ལས་དོན་ཐོག་ལ་ཡ་ཐུགས་ཁུར་ཡག་པོ་བཞེས་ཀྱི་ཡོད་པ། ཨ་ནི་འདི་ལ་ཚང་མ་ལ་ཐུགས་རྗེ་ཆེ་དང་། འདི་ནང་བཞིན་མུ་མཐུད་ནས་འདི་ག་རང་གནང་རོགས་བྱེད་ཟེར་ནས་གསུངས་གནང་སོང་། དེ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། འདི་ནང་བཞིན་ད་འདི་སྔོན་ལ་མིང་འབོད་གྲུབ་པ་བཀྲ་ཤིས་ཚེ་རིང་ལགས་དང་། ཨ་ནི་མང་པོ་ཅིག་གི་ཐོག་ནས་ཨ་ནི་བོད་དོན་ཁྱབ་བསྒྲགས་དེ་ཚོ་ཡག་པོ་བྱེད་ཀྱི་ཡོད་པ། ཨ་ནི་དེ་ནང་བཞིན་ཁོང་དང་གཞན་མང་པོ་ཅིག་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུས་པ་ད་འདི་ངས་སྔོན་ནས་ཞུས་ཟིན་པ་ཡིན། དེ་ནང་བཞིན་ད་རྒྱལ་ཁབ་གཞན་པ་དེ་ཚོའི་ནང་ལ་གནོན་ཤུགས་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་ད་གང་ཅི་དྲི་བ་འདི་ད་ད་ལྟ་གྲོས་ཚོགས་འཐུས་མིའི་ནང་ནས་ལས་དོན་བྱེད་ཡ་ལ་དཀའ་ངལ་འཕྲད་པ་དེ་འདྲ་ཡོང་གི་འདུག་དང་མི་འདུག་ཟེར་ནས་འདི་གསུངས་གནང་བ་རེད། ད་ལྟ་རྩིས་གཞི་ལ་དེ་འདྲའི་དཀའ་ངལ་ཡོད་པ་དེ་འདྲ་ངེད་ཀྱིས་ད་ལྟ་བར་དུ་གོ་མ་སོང་། ད་ད་ལྟ་གྲོས་ཚོགས་འཐུས་མི་མང་རུ་འགྲོ་ཡོད་རེད། ཉུང་རུ་འགྲོ་ཡོད་རེད། འདི་གསུངས་གནང་བ་རེད། ད་ང་ཚོ་གི་འདི་སྔོན་ནས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་གྲོས་ཚོགས་འཐུས་མི་གཅིག་ད་ལྟ་བློན་ཆེན་ཆགས་བསྡད་ཡོད་རེད། ཨ་ནི་གཅིག་ད་ལྟ་ཁོང་ཚོ་འདིར་ད་གྲགས་ཅན་འདི་ཚོ་ང་ཚོ་གི་གལ་སྲིད་འདི་བརྩིས་པ་ཡིན་ན་རེད་བ། གཅིག་ཁོ་རང་ད་ལྟ་ཕྱིར་འཐེན་གནང་བ་རེད། ད་ལྟ་འོས་བསྡུ་ནས་ཕྱིར་འཐེན་གནང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་མ་གཏོགས་སྤྱི་ཡོངས་ནས་ད་ལྟ་སྔོན་མ་ཡོད་པ་གཞིར་བཟུང་གིས་འདི་ག་རང་གནས་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་བོད་པ་ད་ལྟ་ས་གནས་ནང་ལ་ཡོད་པའི་གི་བོད་པ་རྣམས་ཀྱི་ལས་འགུལ་དེ་ཚོའི་ནང་ལ་ཡང་མཉམ་ཞུགས་གནང་སྟངས་དེ་ཚོ་སྒང་ལ་ཨ་ནི་ག་འདྲས་ཅིག་འདི་སྒང་ལ་མཉམ་ཞུགས་གནང་ཡ་སྒང་ལ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་དགོངས་ཚུལ་ཞིག་ཕེབས་སོང་། ད་སྤྱི་བཏང་ནས་ད་ད་ལྟ་འདི་ཅིག་ཆགས་བསྡད་ཤག་ཆབ་སྲིད་ཀྱི་ལས་འགུལ་དེ་ཚོའི་ནང་ལ་མཉམ་ཞུགས་གནང་མཁན་ཏོག་ཙམ་ཞིག་ཉུང་བ་བྱས། ཆོས་ཕྱོགས་ཀྱི་མཛད་སྒོ་དང་དེ་ཚོའི་ནང་ལ་མང་པོ་ཞིག་འདུག་ལབ་ནས་ད་འདི་ང་ཚོ་ཕ་གིར་འགྲོ་བའི་སྐབས་ལ་ཡང་དེ་འདྲའི་གསུང་མཁན་དེ་འདྲ་འདུག་ད་ཡིན་ན་ཆབ་སྲིད་ཀྱི་ཐོག་ལ་ད་ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་ཏོག་ཙམ་ཉུང་བ་ཡོད་པ་འདི་ཁ་ཤས་ཡང་སྙིང་རྗེ་དགོས་པ་རྒྱུ་མཚན་གཅིག་གི་ཐོག་ནས་བོད་ལ་ད་དེ་འདྲའི་ནང་མི་ཡོད་པ། དེ་འདྲའི་གི་ཐོག་ནས་ཆགས་པ་ཆགས་ཀྱི་འདུག་ད་ཁ་ཤས་ཚང་མ་ག་ཅིག་ང་ཚོ་འདི་ནང་ལ་རེད་ལབ་ནས་ཞུ་ཐུབ་མ་རེད་བ། དེ་འདྲའི་ཅིག་ཞུས་པ་ཡིན་ན། དེ་ནས་ཨ་ལས་ཞུ་གཏུག་ལས་འགུལ་དང་བགྲོ་གླེང་གི་ཚོགས་འདུ་འདི་ག་རེ་ཡིན་ན། འདི་ནང་ལ་བཀུར་འོས་སྤྱི་འཐུས་མཆོག་མཉམ་ཞུགས་གནང་ན་འགྲིག་གི་ཡོད་ན་མེད་ན་འདྲ་ཞིག་གསུངས་གནང་སོང་། ད་ད་ལྟ་འདི་རེད། འདི་བོད་དོན་ལས་འགུལ་དང་བགྲོ་གླེང་གི་ཚོགས་འདུ། ཐའེ་ཝན་དུ་བོད་དོན་སྐོར་ལས་འགུལ་འདྲ་མིན་སྤེལ་བཞིན་ཐོག་སྐབས་རེ་རྒྱ་རིགས་མཁས་དབང་གདན་ཞུ་ཐོག་བོད་དོན་ངོ་སྤྲོད་དང་བགྲོ་གླེང་ཚོགས་འདུ་གོ་སྒྲིག་ཞུ་རྒྱུ་དང་། དེ་འབྲེལ་ཚོགས་ཁང་གཡར་གླ་ཁྱབ་བསྒྲགས་ཡིག་ཆ་དང་འཕྲེད་དར་རིགས་བཟོ་རྒྱུ་བཅས་བྱས་ནས་འདི་གི་ཆེད་དུ་རེད་ཤག་ཨ་ནི་བོད་དོན་ལས་འགུལ་དང་བགྲོ་གླེང་ཚོགས་འདུ་འདི་གི་འགྲེལ་བཤད་འདི་ཆགས་བསྡད་ཀྱི་འདུག་ད་གལ་སྲིད་དེ་ཚོའི་ནང་ལ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ཕལ་ཆེར་ད་ག་ལ་བར་ཐའེ་ཝན་དོན་གཅོད་ཀྱི་ངོས་ནས་ད་འདི་ཡང་རྒྱ་རིགས་མཁས་དབང་གི་ཚོགས་འདུ་རེད་འདུག་བ། ཨ་ནི་ཡིན་པ་ཡིན་ན་ཡང་ད་འདི་ནང་ལ་ཆ་ཤས་ལེན་པ་ཡིན་ན་མ་འགྲིག་པ་ད་གང་ཡང་ཡོད་ཀྱི་རེད་བསམ་དྲན་གྱི་མི་འདུག་རེད་བ། ཨ་ནི་དུས་ཚོད་ཁོམ་པ་ཡིན་ན་ཨ་ནི་མགྲོན་ཤོག་ཕུལ་ཆོག་གི་རེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་སྤྱི་བཏང་ད་ལྟ་ཐའེ་ཝན་དོན་གཅོད་ཀྱིས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་མང་པོ་པར་སྐྲུན་གནང་གི་ཡོད་པ། ཨ་ནི་འགྲེམས་སྤེལ་གནང་གི་ཡོད་པ་དེ་ཚོ་ཡག་པོ་འདུག་དེ་ནང་བཞིན་ཨ་ནི་བཀྲ་ཤིས་ཚེ་རིང་ལགས་གཙོས་པའི་གི་ལས་འགུལ་བ་མང་པོ་ཞེ་པོ་ཅིག་གིས་རེད་བ། ཨ་ནི་ཕྱག་ལས་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་དེ་འདྲ་གསུངས་གནང་སོང་། ཨ་ནི་ད་དེ་ནས་གོང་ས་སྐྱབས་མགོན་ཆེན་པོ་རིག་གཞུང་ལྟེ་གནས་ཁང་ཟེར་བྱས་ནས་ཕ་གི་ལ་ད་ལྟ་ཐེབས་རྩ་གི་མིང་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་ཡང་མ་ཚོ་ད་ལྟ་བོད་མདོ་སྨད་མི་རིགས་ཀྱི་ཚོགས་པ་ཅིག་གི་མཛད་སྒོ་ཅིག་གི་ནང་ལ་ཡང་ཨ་ནི་ད་ལྟ་དོན་གཅོད་ཀྱི་མཉམ་ཞུགས་གནང་པ་གི་དེ་འདྲའི་རྙོག་གླེང་ཅིག་བྱུང་བ་འདི་སྒང་ལ་གསུངས་གནང་སོང་། ད་འདི་ཕལ་ཆེར་ལོ་ད་ངས་ནོར་མེད་པ་ཡིན་ན་གཉིས་སྔོན་ལ་རེད། ཐེངས་དང་པོ་ང་ཚོ་དེ་འདྲའི་གི་དེ་འདྲའི་ང་ཚོ་ལ་ཡི་གེ་བཏང་མཁན་དེ་འདྲ་བྱུང་། ཨ་ནི་ང་ཚོ་གི་དོན་གཅོད་ལ་ཕར་འབྲེལ་བ་ཞུས་ནས་ཨ་ནི་འདི་ག་ཅིག་གསལ་བཤད་དེ་ང་ཚོ་འཁྱེར་ཤོག་ཡིག་ཐོག་ནས་འཁྱེར་ཤོག་ཞེས་ནས་གསལ་བཤད་ཤོག་གྲངས་དྲུག་བྱས་པ་ཅིག་ང་ཚོ་ལ་འབྱོར་སོང་། ང་ཚོ་འདི་ཚང་མ་ཞིབ་འཇུག་བྱས་པ་ཡིན། ཀློག་པ་ཡིན། འདི་ནང་ལ་ཅིག་དེ་འདྲ་རང་གི་ད་ད་ལྟ་ཕྱི་ལོགས་ནས་ད་ལྟ་འདི་གསུངས་གནང་སོང་བ། མཉམ་ཞུགས་གནང་ནས་རྙོག་དྲ་ཅིག་ཆགས་ཤག་དེ་འདྲ་རང་གི་རྙོག་དྲ་དེ་འདྲ་ཅིག་ཕྱི་ལོགས་ནས་གཟིགས་པ་ནང་བཞིན་གྱི་འདི་ནང་ལ་ཤོག་གྲངས་དྲུག་ཡོད་པ་འདི་ནང་ལ་ང་ཚོ་གི་མཇལ་མ་སོང་ཞེས་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ད་གལ་ཆེ་དེ་ད་བཀུར་འོས་སྤྱི་འཐུས་མཆོག་གི་ཚོགས་པ་ཞིག་གི་ངོས་ནས་ད་གང་ཅི་སྐུ་ངོ་དོན་གཅོད་མཆོག་མར་ཕྱིར་འཐེན་བྱས་རེད་བ། དེ་ནས་ཚོགས་པ་དེ་ནས་མར་ཕྱིར་འཐེན་བྱས། ཕྱིར་འཐེན་བྱས་ནས་ཡང་བྱུང་འཛིན་དེ་འདྲ་སྤྲད་དགོས་རེད་ཟེར་ནས་དེ་འདྲ་གསུངས་སོང་། དེ་འདྲའི་ཅིག་དེ་ཡིན་ན་བདེན་དཔང་ད་མེད་ཟེར་བ། ཡིན་པ་ཡིན་ན་བྱུང་འཛིན་དེ་འདྲའི་ཨ་ནི་ཁྲི་བརྒྱ་ཅིག་དེ་འདྲའི་ཅིག་ཁྲི་གཅིག་རེད་བས། ཁྲི་གཅིག་གི་བྱུང་འཛིན་དེ་འདྲའི་ཅིག་གསུངས་གནང་སོང་། ད་འདི་སྒང་ལ་ཕྱི་དྲིལ་གྱིས་ཧ་གོ་གི་ཡོད་པས་དེ་གསུངས་སོང་། ད་འདི་སྒང་ལ་ངས་ཤེས་ཀྱི་མེད། ཨ་ནི་འདི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ལན་ཁ་གསལ་པོ་ཅིག་བྱས་ནས་དགོས་ཡོད་གསུངས་སོང་། ཨ་ནི་ང་ཚོ་འདི་རྩད་གཅོད་ཞུ་གི་ཡིན། ཨ་ནི་ག་རེ་ཡིན་པ་འདི་ང་ཚོ་བཀུར་འོས་སྤྱི་འཐུས་མཆོག་ལ་བྱས་ནས་ལན་ཁ་གསལ་ཅིག་ཕུལ་ཆོག་ཞེས་ནས་འདི་ཞུ་ཡ་ཡིན། དེ་ནས་ཨ་ལས་ད་ད་ལྟ་དབུས་ཀྱི་བློན་ཆེན་ལས་བྱེད་དེ་ཚོ་མཇལ་འཕྲད་གནང་པའི་སྐབས་ལ་སྐུ་ངོ་དོན་གཅོད་ཀྱི་ངོས་ནས་ལས་ཁུངས་ཀྱི་ལས་བྱེད་མ་ཡིན་པ་ཅིག་ཁྲིད་ནས་ཨ་ནི་དབུས་ལས་ཁུངས་ཀྱི་ལས་བྱེད་རེད་ཟེར་ནས་དེ་འདྲས་གསུང་གི་འདུག་དོན་གཅོད་ཀྱི་ལས་བྱེད་རེད་བ། དོན་གཅོད་ཀྱི་ལས་བྱེད་རེད་ཟེར་ནས་དེ་འདྲས་ཅིག་གསུངས་ཤག་ཨ་ནི་འདི་ལ་ཡང་ལན་གསལ་པོ་དགོས་ཡོད་ཟེར་ནས་གསུངས་གནང་སོང་། འདི་གཉིས་ཀ་རྗེས་ནས་ལན་ཕུལ་ཆོག་ཟེར་ནས་ཞུ་ཡ་ཡིན། དེ་ནས། དགོངས་དག་ད་འདི་ལོ་རྟག་པར་དེར་བཞག་འདི་དངོས་ཀྱི་དྲི་བ་གི་ལན་དེ་ཚོ་ཆགས་བསྡད་ཀྱི་འདུག་ལོ་ལྟར་བཀའ་སློབ་སྙིང་བསྡུས་365་རྒྱ་སྐད་ཐོག་པར་སྐྲུན་ཞུ་བཞིན་འདུག་ཀུན་གསལ་འོད་སྣང་དུས་དེབ་དང་ལོ་ཐོ། གོང་ས་མཆོག་དང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དབུ་ཁྲིད་རྣམ་པའི་གསུང་། དེ་ནང་བཞིན་ས་ག་ཟླ་བ་ད་ལྟའི་བར་དུ་ཐའེ་ཝན་ནང་ཚོགས་ཐུབ་མེད། མ་འོངས་པར་ས་ག་ཟླ་བའི་དུས་ཆེན་ཚོགས་ཐུབ་པའི་ལས་འཆར་ཡོད་ཟེར་ནས་དེ་གསུངས་གནང་ཤག་དེ་ནས་སྔོན་མ་ད་འདི་ངས་རྗེས་ནས་ཞུ་ཆོག་པ་ཞིག་ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་འདི་སྤྱི་འཐུས་གཅིག་ད་ལྟ་ཕྱིར་འཐེན་བྱས་སོང་། དེ་ནི་ད་ལྟ་དེ་ཐའེ་ཝན་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་ད་ལྟ་ང་ཚོ་དེབ་ནང་ཡོད་པ་དེ་ཏག་ཏག་བསྡད་དེ་ཤག་ཕ་གི་རྩིས་ཤོག་དེ་ད་ལྟ་འཛའ་ཐང་བསྒྱུར་ཡ་བསྒྱུར་བ་འཛའ་ཐང་སྔོན་མ་དེ་བསྒྱུར་གྱི་འདུག་ཐའེ་སྒོར་སྔོན་ལོ་སྔོན་མའི་གི་འཛའ་ཐང་དེ་ཧིན་སྒོར་དེ་གཉིས་དང་པོད་56་རེད་འདུག་ད་ལྟ་དེ་ལོ་འདི་ལ་པོད་གཉིས་དང་61་ཆགས་ཏེ་འདི་ད་ལྟ་གི་རྩིས་ཤོག་འདི་ཏག་ཏག་བསྡད་དེ་ཡོད་ཟེར་གྱི་འདུག་དེ་འདི་འབུམ་ས་ཡ་12་བདུན་འབུམ་ཁྲི་མེད་2515་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་ལྟ་རྩིས་རང་དུ་ཐད་ཀར་འབྲེལ་བ་གང་བྱུང་མ་སོང་། ལན་འདེབས་དེ་རྗེས་ལ་གནང་རོགས་གནང་། དེ་ལན་འདེབས་ཀྱི་ཡོད་རེད་པ་དེ་བྱས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། ཚོགས་གཙོ་མཆོག་ད་ལྟ་ཐའེ་ཝན་གྱི་འདི་རྒྱུན་གྲོན་བསྡོམས་འདི་འདི་ཁ་ས་འཛའ་འགྱུར་བརྒྱུད་སྟངས་འདི་ནོར་བ་ཞིག་སོང་། ད་ལྟ་ལྷོ་ཨ་ཧྥི་རི་ཀ་དེ་ད་གིན་ང་ཚོ་འདི་ནོར་སྐྱོ་འདི་གཏན་འབེབས་གནང་སོང་བསམ། ད་ལྟ་ངས་ཅིག་ལྟ་ཡིན་ནས་འདི་ང་ཚོ་དེབ་ནང་ཡོད་རྒྱུ་དེ་ཏག་ཏག་བསྡད་བསྡད་ཡོད་འགྲོ་ཞིག་འོ་དེ་དེ་ག་རང་རེད་ཤག་དེ་ད་ལྟ་འདི་གཏན་འབེབས་བྱས་ཚར་བ་དང་ཡང་ལྟ་ཀློག་འཇོག་ཡ་ཞིག་ཡིན། དེ་ཡིན་དུས་སྔོན་རྩིས་སྡེ་ཚན་གྱི་ཐོག་ནས་ལྷོ་ཨ་ཧྥི་རི་ཀ་དེ་དེ་ག་རང་རེད་ཤག་ད་ལྟ་ང་ཚོ་དེབ་ནང་ཡོད་རྒྱུ་དེ་ལོ་འདི་གི་འཛའ་ཐང་བཞུར་ནས། ད་ལྟ་སྔོན་མ་ཕ་གི་དེབ་ད་ལྟ་ཚོད་དཔག་འཆར་རྩིས་ཚོགས་ཆུང་རྩ་ལ་ཡོད་རྒྱུ་དེ་འཛའ་ཐང་གཉིས་པ་དེ་བཞུར་ནས་ཧིན་སྒོར་བསྡོམས་ཏེ་སླེབས་འདུག་བ། ད་ད་ལྟ་འདི་གཏན་འབེབས་བྱེད་དགོས་འདུག་ཧིན་སྒོར་བསྡོམས་ཏེ་སྐྱིད་འབུམ་བརྒྱད་ཁྲི་སྟོང་མེད་120་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ལྷོ་ཨ་ཧྥི་རི་ཀ་དམིགས་བསལ་གྱི་སྔོན་རྩིས་བསྡོམས་དེ་རེད། དེ་བཞིན་ནས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཀརྨ་དགེ་ལེགས་ལགས། ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་གྱི་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དམིགས་བསལ་མི་འདུག་དཔལ་ལྡན་ཚོགས་གཙོ་མཆོག་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་དེ་ཧིན་སྒོར་ས་ཡ་26་དང་གཅིག་འབུམ་ཁྲི་མེད་7767། ཚོགས་ཆུང་ངོས་ནས་བཀའ་ཤོག་གང་ཡང་མེད། ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་དེ་ས་ཡ་26་གཅིག་འབུམ་ཁྲི་མེད་7767་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཀརྨ་དགེ་ལེགས་ལགས། ལྷོ་ཨ་མི་རི་ཀའི་སྐུ་ཚབ་ དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་དེ་ཧིན་སྒོར་ས་ཡ་9,700,483། ཚོགས་ཆུང་ནས་སྤར་ཆ་གང་ཡང་མེད། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ལ་ཡ་ཚིག་གཅིག་གཉིས་ཞུས་ན་བསམ་སོང་། དེའི་ནང་ནས་ད་རྩ་བའི་དེ་གི་སྔ་རྗེས་བར་གསུམ་ལ་ཡ་ང་རང་ཚོ་ད་གྲོས་ཚོགས་འདིའི་ནང་ལ་ཡ་སྐུ་ཚབ་དོན་གཅོད་རྣམ་པ་ཚོ་གི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ལ་ཡ་ད་བཀའ་མོལ་མང་པོ་ཞེ་པོ་ཅིག་བྱུང་སོང་། དེ་ཡིན་དུས་ཙང་ནས་ཡ་ད་སྐུ་ཚབ་དོན་གཅོད་དེ་ཚོ་རྒྱལ་ཁབ་མ་འདྲ་མ་འདྲ་ལ་གནས་སྟངས་མ་འདྲ་མ་འདྲ་གི་ཐོག་ནས་ལས་དོན་བྱེད་ཕྱོགས་ལ་ཡང་རྣམ་པ་མ་འདྲ་བ་དང་ཐབས་ཤེས་མ་འདྲ་བ་དང་དེ་འདྲས་ཏན་ཏན་ཡོང་བསྡད་ཡོད་རེད་ཅེས་བྱས་ནས་དེ་གཅིག་ཞུ་འདོད་བྱུང་། དེ་ཡིན་དུས་ཙང་ནས་ཡ་ད་ལྟ་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འདྲ་བོ་མཚོན་པ་ཡིན་ན་ད་འདིའི་ནང་ལ་ཡ་གཉིས་པ་དང་ད་ག་ནང་བཞིན་གྱི་གསུམ་པ། བོད་ཀྱི་རིག་གཞུང་དང་ནང་པའི་ལྟ་གྲུབ་སྐོར་གྱི་བགྲོ་གླེང་ཚོགས་འདུ་དང་གཏམ་བཤད་ཀྱི་ལས་འཆར་རེད། ད་ག་ནང་གཉིས་པ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་གསོ་དང་འབྲེལ་བའི་ལས་འཆར་དེ་གཉིས། ལས་འཆར་དེ་ཚོ་གཉིས་ད་ཧ་ལས་པའི་ལས་འཆར་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཕལ་ཆེར་དེའི་ཐོག་ལ་ཡ་ཕྱི་དྲིལ་ལས་ཁུངས་ནས་དུས་རྒྱུན་དུ་ལ་ཡ་མཇུག་སྡུད་གནང་དགོས་ཡ་དང་ལམ་སྟོན་གནང་དགོས་ཡ་དེ་ངེས་པར་དུ་གནང་གི་ཡོད་རེད་དྲན་གྱི་འདུག་གང་ལ་ཟེར་ན་ད་ང་རང་ཚོ་དུས་རྒྱུན་གོང་དུ་ཞུས་ནང་བཞིན་རང་རེད། རྒྱལ་ཁབ་སོ་སོའི་གི་གནས་སྟངས་མ་འདྲ་བ་དང་ཆབ་སྲིད་ཀྱི་གནས་བབ་མ་འདྲ་བའི་ཕྱོགས་ནས་བྱས་ཕྱིན་གནང་སྟངས་གནང་ལུགས་མང་པོ་ཞིག་ཡོད་རེད། ད་ང་རང་ཚོ་བོད་པའི་རིག་གཞུང་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཁྱོན་ཡོངས་ལ་ཡ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཨ་ནི་ཕ་གིའི་སློབ་གསོ་གསུང་ཡ་དེ་གའི་ད་ཁྱོན་ནས་ཀུན་ཁྱབ་ཉི་མ་ལྟ་བུ་ཞིག་གིས་ཁྱབ་བསྡད་ཡག་གི་གནས་སྟངས་དེ་ཆགས་འགྲོ་བ་རེད། དེ་གཉིས་ཐོག་ནས་བྱེད་དུས་ཙང་ནས་འགྲོ་བསྡད་དུས་ཙང་ནས་ཡ་ང་རང་ཚོ་རང་བཞིན་གྱི་བོད་པའི་གནད་དོན་དེ་གའི་དེ་ཤུལ་མ་ཐུག་ལ་ཡ། ༸སྐྱབས་མགོན་ཏཱ་ལའི་བླ་མའི་མཚན་བོས་པ་དང་སྦྲགས་ནས་བོད་པའི་གནད་དོན་དེ་གའི་དེ་གཞུག་ལ་ཡ་སླེབས་བསྡད་ཡ་ཅིག་དང་། ནང་པའི་ལྟ་གྲུབ་དང་ད་ག་ནང་བཞིན་པའི་འཛམ་གླིང་གི་ཆོས་ལ་ཡིད་ཆེས་ཡོད་མེད་ལ་མ་ལྟོས་པའི་ཨ་ནི་བཟང་སྤྱོད་ཟེར་མཁན་དེ་དང་དེ་གའི་དེ་དགོས་ཡག་གི་གནས་ཚུལ་དེ་གའི་དེ་དེ་བས་ཀྱང་དེ་གལ་ཆེན་པོ་ཞིག་ཆགས་ཡོང་དུས་ཙང་ནས་ཡ་དེ་གའི་དེ་གང་ག་ང་རང་ཚོ་འཐབ་རྩོད་ཀྱི་ལས་འགུལ་དུ་ཐོག་ལ་ཡ། འཇམ་པོའི་ནུས་པ་དེ་ཤུགས་ཆེ་ཤོས་དེ་ཡིན་པ་ཅིག་ལ་ཡ་ང་ཚོ་ངོས་འཛིན་ཅིག་གནང་དགོས་རེད་བསམ་སོང་། དེ་ཅིག་དྲན་སོང་། དེ་ཡིན་དུས་ཙང་ནས་ཡ་དེ་གའི་དེ་གང་ག་མཇུག་སྐྱོང་དེ་གའི་དེ་མུ་མཐུད་ནས་ད་དུང་ད་འདིའི་གཞུག་དེ་ལས་ངས་ག་རེ་དགོས་ཟེར་ན་དོན་གཅོད་གསར་པའི་གི་ཨ་ནི་ཅིག་གསུང་ཡ་ཞིག་འདུག་ད་དོན་གཅོད་གསར་པ་རུ་ཅིག་གཏན་འཁེལ་གྱི་ཡོད་མེད་དེ་ད་ལྟ་བར་དུ་ངས་ནི་གང་ཤེས་མ་སོང་། དེ་དུས་ཙང་ནས་ཕལ་ཆེར་འདིའི་ནང་ལ་བཀའ་འཁྲོལ་ཞུ་སྟངས་དེར་བལྟས་པ་ཡིན་ན་དོན་གཅོད་གསར་པ་ཅིག་ཐོན་ལ་ཉེ་བར་ཞིག་ཡོད་བསྡད་པའི་རྣམ་པ་རུ་ཞིག་ཆགས་ཡོང་གི་འདུག་དེ་ཡིན་དུས་ཙང་ནས་ཡ་ཨ་ནི་དོན་གཅོད་གསར་པའི་ཐོག་ལ་ཡིན་པ་ཡིན་ན་ཡང་ཨ་ནི་དེ་མཇུག་སྐྱོང་གནང་དགོས་ཡ་དེ་ཐོག་ལ་ཡ་ཤུགས་སྣོན་ངེས་པར་དུ་རྒྱག་དགོས་རེད་ཟེར་བྱས་ནས་དེ་མ་ཐོན་གོང་ལ་ལམ་སྟོན་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་འདུག་གང་ལ་ཟེར་ན་དེ་ཁུལ་དེ་ལ་ཡ་ང་རང་ཚོ་གི་ཆབ་སྲིད་ཀྱི་ལུང་པ་གཞན་དག་ལ་གི་གནང་ཕྱོགས་དང་འདྲ་པོ་ཅིག་ཏག་ཏག་ཅིག་བསྡད་ཀྱི་མེད་པ་དེ་ད་གསལ་པོ་རེད། དེ་དུས་ཙང་ནས་བརྒྱུད་ལམ་འདི་གཉིས་ཐོག་ནས་ང་ཚོ་ཨ་ནི་བོད་པའི་གི་ག་རེ་ཟ་འཐབ་རྩོད་ཀྱི་ནུས་པ་དེ་གོང་མཐོར་བཏང་ཐུབ་ཡ་ལ་ཡ་འབད་བརྩོན་མུ་མཐུད་ནས་གནང་རོགས་གནང་ཞུ་ཡ་འདུག་ཅེ་ན། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་འདི་རྒྱུན་གྲོན་གྱི་རྩིས་འགོའི་སྒང་དེ་དངུལ་འབོར་བཀོད་སྟངས་ཤིག་ཡོད་རེད་པ་ལ། སྒང་དེ་ལ་2024-25ལ་རིལ་སྒོར་རེར་ཧིན་སྒོར་16དང་12བྲིས་བཞག་ད་དེ་ནས་ད་ལོའི་25-26ལ་སྒོར་གཅིག་བྲིས་བཞག་དེ་ཟེར་དུས་འདི་ག་འདྲས་ཟེར་སླེབས་པ་ཡིན་ན། སྤྱིར་བཏང་བྱས་ན་ཤོད་རྡོ་རྗེ་ལ་14ཙ་ཙ་ཅིག་འདོན་གྱི་འདུག་ད་ནས་ནམ་རྒྱུན་ཡིན་ན་དངུལ་རྩིས་སྟངས་འཛིན། ད་ལྟ་དངུལ་རྩིས་གཏམ་བཤད་རེད། ཨ་ནི་ད་ལྟ་ཚོགས་ཆུང་གི་བརྒྱུད་ནས་རེའུ་མིག་ཁ་ཚང་བྱས་པ་རེད་ལ། རྒྱལ་ཁབ་སོ་སོའི་གི་དངུལ་འབོར་ལ་དཔག་པའི་རྒྱ་གར་གྱི་ཧིན་སྒོར་ག་ཚད་འབབ་ཀྱི་ཡོད་པ་དེའི་རེའུ་མིག་དེ་མེད་ཙང་། ད་རེས་འདི་ནང་ལ་འོ་དེ་འདྲས་ཅིག་ཁ་གསལ་ལ་མ་གསལ་སོ། ད་དེ་སྒོར་མོ་གཅིག་བྲིས་ཤག་སྒོར་མོ་གཅིག་རང་རྩིས་རྒྱག་གི་ཡོད་པས་ན་ཏག་ཏག་ཞིག་བསྡད་ཀྱི་ཡོད་ན་བསམ་གི། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་སྔོན་གྱི་བཀུར་འོས་སྤྱི་འཐུས་མཆོག་གཅིག་གི་ལན་འདི་དེ་ཕེབས་སོང་། དོན་ཁང་གི་ལས་བྱེད་མ་ཡིན་པ་སུ་གཅིག་ཐའེ་ཝན་དབུས་ལས་ཁུངས་སུ་ཁྲིད་མྱོང་མེད་ཟེར་ནས། འདི་ཡིན་དུས་ལན་གཉིས་ནང་ནས་ལན་གཅིག་ཕུལ་ཟིན་པ་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡིན། ད་གཞན་པ་དེ་རྗེས་ནས་ཕུལ་ཆོག་པ་བྱས། དེ་ དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་ད་ལྟ་དོན་གཅོད་ང་ཚོ་རྒྱལ་ཁབ་13ལ་ཡོད་པ་རེད། ཨ་ནི་དེ་ཡིན་དུས་ཚང་མ་གི་སྔ་ཕྱི་བར་གསུམ་ནས་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་གནས་སྟངས་མ་འདྲ་བ་ལ་ཨ་ནི་ཐབས་ཤེས་མ་འདྲ་བ་ཐོག་ནས་ཕྱག་ལས་གནང་གི་ཡོད་པ། ཨ་ནི་འདི་ནང་ནས་ད་ལྟ་ལྷོ་ཨ་མི་རི་ཀའི་གི་ཨ་ནི་དོན་གཅོད་ལས་ཁུངས་ལྟ་བུ་ཅིག་ཡིན་ན་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་དང་དེ་ཚོ་དཔེ་གལ་ཆེན་པོ་ཡིན་པ། ཨ་ནི་ཕྱི་དྲིལ་ངོས་ནས་ཨ་ནི་ལམ་སྟོན་དང་དེ་ཚོ་ཕུལ་གྱི་ཡོད་པ། ཕུལ་གྱི་ཡོད་ཀྱི་རེད་ཟེར་བ། དེ་ཡིན་དུས་ཆབ་སྲིད་ཀྱི་གོ་རྟོགས་ཙམ་མིན་པར་ཨ་ནི་གོང་ས་མཆོག་གི་མཛད་པ་འཕྲིན་ལས་དང་ཨ་ནི་བཟང་སྤྱོད་ལ་མ་ལྟོས་པའི་ད་འདི་ནང་ནས་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་ཏེ་འཇམ་པོའི་ནུས་ཤུགས། Soft Power། དཔལ་ལྡན་ཚོགས་གཙོ་མཆོག་འདི་གཙོ་འཛིན་བྱས་པའི་ཐོག་ནས་ཨ་ནི་ང་ཚོ་གི་ད་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དེ་འདྲ་གསུངས་གནང་སོང་། འདི་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་དོན་གཅོད་གསར་པ་ཅིག་དེ་ལ་ཕེབས་ཡ་ཁ་ཅིག་དེ་འདྲ་ཅིག་འགྲོ་སོང་ཅིག་དེ་སླེབས་བསྡད་ཤག་ཨ་ནི་དེ་འདྲ་ཐོན་ལ་ཉེ་བ་དེ་འདྲ་ཆགས་ཀྱི་ཡོད་ཀྱི་རེད། ཨ་ནི་དེ་ལ་མཇུག་སྐྱོང་དང་དེ་ཚོ་གནང་རོགས་གནང་ཞེས་ནས་དེ་གསུངས་གནང་སོང་། ད་ང་ཚོ་ད་ལྟ་སྐུ་ཚབ་དོན་གཅོད་ཡོད་པ་ཁོང་གི་དུས་ཡུན་འདི་ད་ང་ཚོ་ཟླ་ཉིན་ཡིན་ན་ཅིག་ང་ཚོ་གི་ད་ལོ་གཉིས་ཕར་འགྱངས་བྱས་པ་རེད། འདི་ལབ་དུས་ད་ཁྱོན་བསྡོམས་པའི་གི་ལོ་6དོན་གཅོད་རྣམ་པ་ཚོ་གནང་ཡ་ཡོད་རེད་བ། ལོ་བཞི་འདི་ཟླ་གཉིས་རེ་ཅིག་ཟླ་གཉིས་རེ་ཕལ་ཆེར་མི་ཕལ་ཆེར་ཟླ་གཉིས་རེ་དེ་འདྲའི་ཟིན་པ་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་ལོ་གཉིས་ཕར་འགྱངས་བྱས་ཡོད་རེད། དེ་ཡིན་ན་ང་ཚོ་འདི་ནང་ལ་སྔོན་རྩིས་འདི་ནང་ལ་འཁྱེར་བསྡད་དེ་རྒྱུ་མཚན་ག་རེ་ལབ་ན། སྤྱིར་བཏང་སྒྲིག་གཞི་གི་ནང་ལ་སྐབས་མཚམས་ཨ་ནི་ང་ཚོ་གི་དེ་འདྲའི་བསྐོ་བཞག་བྱས་དང་ད་ཅིག་དེ་འདྲའི་ད་འདུག་སྟེ། ཡིན་ན་སྔོན་ཚུད་ནས་ང་ཚོ་གི་གྲ་སྒྲིག་མ་བྱས་པ་ཡིན་ན་ཡིག་ཆ་དང་མང་པོ་ཅིག་གི་ཐོག་ནས་འགོར་ནས་ཨ་ནི་ཅིག་ཕར་ཚུར་རྩིས་སྤྲོད་རྩིས་ལེན་ཏག་ཏག་ཡོང་མི་འདུག་ཨ་ནི་དུས་ཐོག་ལ་ཕར་ཕེབས་ཐུབ་ཡ་གི་གནས་སྟངས་ཆགས་ཀྱི་མི་འདུག་རེད་བ། ཨ་ནི་དེ་འདྲའི་གི་ཐོག་ནས་ད་ལན་དེ་འཁེལ་བ་ཆགས་བསྡད་ཡོད་རེད། སྤྱིར་བཏང་ད་མི་ད་ཡོད་ཀྱི་སྐུ་ངོ་དོན་གཅོད་ལ་དུས་ཚོད་ད་ལྟ་ཡོད་རེད་ཟེར་བྱས་ནས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། བཟའ་འཐུང་སྐོར་ཞིག་གསུངས་སོང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་བཀྲམ་བཞག་པའི་ཡིག་ཆ་དེ་ནང་ནོར་ཡོད་ན་དགོངས་སེལ་ཞུ་ཡ་ཡིན། 2024-25གི་རིལ་རེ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 ་ལ་ཨ་ནི་སྒོར་16དང་པད་12རྩིས་བཞག་ད་ལྟ་55-26དེ་རིལ་རེ་རེ་ལ་སྒོར་14དང་པད་337རྩིས་བཞག་ཁ་སང་བསྡོམས་འབོར་འདི་ཡུལ་སྐོར་ནང་ལོགས་ལ་འབུམ་དྲུག་དང་སྟོང་ཕྲག་75དང་51རེད། འདི་14དང་པད་337བསྐོར་བའི་གི་འབུམ་97དང་ཁྲི་མེད་སྟོང་མེད་482་83ཆགས་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། ད་དེ་ད་ལྟ་ང་ཚོ་དེབ་ནང་ལོགས་ལ་དེ་འཁྲུག་བསྡད་ཤག་རྣམ་པ་ཚོ་དེ་2024-25དེ་ཏག་ཏག་བསྡད་དེ་འདུག་བ། ད་ལྟ་55-26དེ་ལ་རེས་སྐོར་རེར་ཧིན་སྒོར་14དང་ཚེག་37འབྲི་དགོས་ཀྱི་རེད། ད་ལྟ་བསྡོམས་དེ་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་དེ་ས་ཡ་དགུ་བདུན་འབུམ་ཁྲི་མེད་སྟོང་མེད་483དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཀརྨ་དགེ་ལེགས་ལགས་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་དེ་ཧིན་སྒོར་ས་ཡ་10དང་383,676། ཚོགས་ཆུང་ནས་སྤར་ཆ་གང་ཡང་མེད། ད་གོང་དེ་མཛའ་བཞུར་དེ་འོ་དེ་ན་བྲིས་མི་འདུག་དེ་ནི་རྣམ་པ་ཚོ་བྲིས་དགོས་མཁན་ན་དེ་ག་རང་བྲིས་གནང་རོགས་གནང་། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་དེ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་དམིགས་བསལ་གྱི་རྩིས་འགོ་ཨང་བཞི་པ་འདི་དོན་གཅོད་གསར་པ་གནས་སྤོ་འདི་སྐོར་ལ་ཡིན། ད་གིན་བཀའ་བློན་གྱིས་ལན་གནང་བའི་སྐབས་སུ་ལ་དོན་གཅོད་གསར་པ་འདི་སྤྱིར་བཏང་ད་ལྟ་ལམ་སང་མ་རེད། ལོ་གཉིས་ཕར་འགྱངས་བྱས་ཚར་ཡིན་གསུངས་སོང་། ཨ་ནི་ད་ལྟ་གསར་པ་བསྐོ་ཡ་ལ་ལོ་གཉིས་ཙམ་ཡོད་པ་ཡིན་ན་ཨ་ནི་རྩིས་འགོ་འདི་འཁྱེར་ཡོང་དགོས་ཡ་རྒྱུ་མཚན་གང་ཡིན་ན། གསར་པ་བསྐོ་ཡ་ལ་ཡང་ཡིག་ཆ་འགྲོ་སྟངས་ཐོག་ནས་ལོ་གཉིས་ཙམ་འདྲ་འགོར་གྱི་ཡོད་རེད་པས། ཡང་མེད་ན་ད་ལྟ་དོན་གཅོད་ལོ་གཉིས་ཕར་འགྱངས་བྱེད་རྒྱུ་དེ་རྫོགས་འགྲོ་ཡོད་རེད་པས། དེ་ག་འདྲ་རེད། དེ་གསལ་པོ་ཞེ་དྲག་ཆགས་མ་སོང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཚོགས་གཙོ་མཆོག་ད་ལྟ་དོན་གཅོད་ཕར་འགྱངས་འདི་ད་དུས་ཚོད་འདི་ད་ངེད་ཀྱིས་ཏག་ཏག་ཅིག་ངེས་མ་སོང་། ཟླ་ཉིན་ཡིན་པ་ཡོད། ང་ཚོ་ཕར་འགྱངས་ཟླ་ཉིན་ཡིན་ན་ད་ལྟ་འདི་དེ་དུས་ཚོད་ཏག་ཏག་ཅིག་གལ་སྲིད་ང་ཚོ་འདི་བྱས་པ་ཡིན་ན་ང་ཚོ་ཕར་འགྱངས་འདི་ལོ་གཉིས་བྱས་ཡོད་རེད། ད་ཡིན་པ་ཡིན་ན་ལོ་གཅིག་ང་ཚོ་སྔོན་ཚུད་ནས་ད་གཅིག་བྱས་ན་ད་ད་ལོ་གི་ ལོ་འདི་ཕལ་ཆེར་ལོ་མཐའ་མ་འདི་ཆགས་ཀྱི་ཡོད་ཀྱི་རེད། ད་ངས་གལ་སྲིད་ཡང་འདི་དུས་ཚོད་འདི་ངས་མ་སོང་། འདི་སྔོན་ནས་ང་ཚོ་ཕར་འགྱངས་བྱེད་ཡ་ཞིག་འདུག་བ། འདི་སྔོན་ནས་ངས་ཞུ་ཡ་འདི་ཟླ་ཉིན་ངས་ཞུས་པ་ཡིན། གཅིག་བྱས་ན་ད་འདི་ཁོང་གཅིག་གཟིགས་གནང་དང་དགོངས་དག་ཨ་ནི་འདི་ངས་རྗེས་ནས་ད་ལྟ་དེ་འདྲ་ཡིན་དུས་གང་ལ། གལ་སྲིད་ད་ད་ལོ་མཐའ་མ་འདི་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་དོན་གཅོད་གསར་པ་འདི་གི་འགྲོ་སོང་འདི་འདི་ནང་ལ་ང་ཚོ་འདི་ནང་སླེབས་དགོས་ཀྱི་རེད་བ། ད་ངས་ཀྱི་ད་ལྟ་ཁོ་རང་ད་ལྟ་དོན་གཅོད་ད་ཡོད་དོན་གཅོད་ཀྱི་ཕར་འགྱངས་ཀྱི་དུས་ཚོད་ག་དུས་ཕྱིན། ཟླ་ཉིན་ཡིན་གཞེས་ནིང་ཡིན། ད་འདི་ངས་ད་ལྟ་ཏག་ཏག་ཅིག་ངེས་མ་སོང་། ད་ངས་ཀྱི་བསམ་པ་ནང་ལ་ཟླ་ཉིན་ཡིན་བསམ་སྟེ་ཕལ་ཆེར་ད་གཞེས་ནིང་ཡིན་གྱི་རེད། གཅིག་བྱས་ན་ངས་རྗེས་ནས་ཞུ་ཆོག་པ་བྱེད། འདི་ད་རྩིས་དང་འབྲེལ་བ་ཆགས་བསྡད་ཡོད་རེད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལྷོ་ཨ་ཕི་རི་ཀའི་དམིགས་བསལ་གྱི་དེ་ནང་ལོགས་ཀྱི་རྩིས་འགོ་བཞི་པ་དེ་ཡིན། ད་ལྟ་གང་ལ་གྲུབ་མ་ཐག་པ་དེ་དོན་གཅོད་གསར་པའི་གནས་སྤོ་དང་ལས་བྱེད་ནང་མི་ཟླ་སྒྲིལ་ཟེར་མཁན་དེ། ད་གོ་ཐེངས་དེ་སྤྱི་ཚོགས་བདེན་པ་ཡིན་མིན་མ་ཤེས་མ་གཏོགས་དོན་གཅོད་གསར་པ་དེ་ང་ཚོ་གྲོས་ཚོགས་ར་བའི་འདི་ནང་གཅིག་ཡོད་རེད་ཟེར། དེ་བདེན་པ་རེད་དམ་མ་རེད་ཞུ་ཡིན། དང་དོན་གཅོད་ཀྱི་ཕར་འགྱངས་བྱེད་ཡ་གི་ལོ་རྩིས་འདི་ད་ལྟ་རག་གི་འདུག་ན་གསུང་རོགས་གནང་། སྤྱི་འཐུས་གཞན་པ་ཤག་བཅོམ་གི་མི་འདུག་ཞེས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་འདི་དྲི་བ་དེ་ལ་ལན་ཞུ་མ་དགོས་ན་ཚོད་འཛིན་གནང་རོགས་གནང་ཞེས་ཞུ་ཐུགས་རྗེ་ཆེ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་འདི་དུས་ཚོད་ཕར་འགྱངས་སྐོར་དེ་རེད་འདུག་ན་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ཡིག་ཆ་ད་ལྟ་ཡིག་ཆུང་ལས་དེ་ལ་དེ་ནི་ལན་འདི་ང་ལ་རག་གི་མི་འདུག་རོ། སྐུ་ཚབ་དོན་གཅོད་གསར་པའི་བསྐོ་གཞག་སྐབས་ཀྱི་ཡིག་ཆ་འགྲོ་གྲོན་དང་དོན་ཁང་གི་རྩིས་པ་གསར་པའི་ནང་མི་ཟླ་སྒྲིལ་གྱི་འགྲོ་གྲོན་ཚུད་ཡོད། ད་འདི་ལྟར་རེད། ཨ་ནི་ལོ་དྲུག་དེ་ལོ་དྲུག་པ་དེ་འགྲོ་བཞིན་པ་ཆགས་བསྡད་ཀྱི་ཡོད་རེད་ཞེས་ནས་གསུང་གི་འདུག་དེ་གསལ་པོ་བྱུང་སོང་། དེ་འདི་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་དེ་ས་ཡ་13,003,676་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཀརྨ་དགེ་ལེགས་ལགས། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། ཚོགས་གཙོ་མཆོག་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་དེ་ཧིན་སྒོར་ས་ཡ་གཅིག་དང་འབུམ་མེད་92120། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་དེ་ས་ཡ་གཅིག་འབུམ་མེད་92120་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་ལྟ་སྐུ་ཚབ་དོན་གཅོད་གཉིས་ལྷག་བསྡད་ཡོད། ད་བལ་ཡུལ་གྱི་སྐུ་ཚབ་དོན་གཅོད་དེ་སྤྱིར་བཏང་སྔོན་རྩིས་གཏན་འབེབས་བྱས་ཚར་འདུག་ཡིན་ན་ཡང་ད་སྤར་ཆ་ཅིག་འཁོར་དགོས་ཀྱི་འདུག་བ། དེ་སྐབས་དེ་དུས་གོ་སྐབས་ཕུལ་ཡ་ཡིན་ཟེར་ཞུ་ཡ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་ནེ་ཟུར་དོན་གྲུབ་བཀྲ་ཤིས་ལགས། བོད་རང་དབང་བདེན་པའི་ལས་འགུལ་ཁག་གི་རྒྱུན་གྲོན་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་རྒྱུན་གྲོན་བསྡོམས་ཏེ་ས་ཡ་8་དང་583,939། ཚོད་དཔག་འཆར་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། བོད་རང་དབང་བདེན་པའི་རོགས་ཚོགས་ཁག་གི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་8,583,939་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་ནེ་ཟུར་དོན་གྲུབ་བཀྲ་ཤིས་ལགས། བོད་རང་དབང་བདེན་པའི་ད་ལྟ་ཤོག་གྲངས་དེ་འདི་ཡར་ལོག་རོགས་གནང་། 183། 183་གཟིགས་རོགས་གནང་། བོད་རང་དབང་བདེན་པའི་གི་དམིགས་བསལ་རྒྱུན་གྲོན་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། 182་རེད་ཤག་དཔལ་ལྡན་ཚོགས་གཙོ་མཆོག་ བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་དམིགས་བསལ་བསྡོམས་བཀའ་འཁྲོལ་བསྡོམས་དེ་ས་ཡ་5,207,798། ཚོགས་ཆུང་ངོས་ནས་ཕར་ཕྱོགས་གང་ཡང་མེད། ས་གནས་རང་བདེན་ཚོགས་ཆུང་ཁག་གི་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ས་གནས་རང་བདེན་ཚོགས་ཆུང་ཁག་གི་དམིགས་བསལ་སྔོན་རྩིས་ཀྱི་རྩིས་འགོ་གཉིས་པ་ཆགས་འདུག་ས་གནས་རང་བདེན་ཚོགས་ཆུང་ཁག་གི་ལས་ཁུངས་གསར་རྒྱག་ལས་གཞི་མཐའ་མའི་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་5,03,488་ཆགས་འདུག་འདི་ས་གནས་གང་དང་གང་གིས་ནི་ས་གནས་རང་བདེན་ཚོགས་ཆུང་ཁག་གི་ལས་ཁུངས་ཆགས་འདུག་འདི་ཅིག་གསུངས། ལགས། འདི་ཚོད་དཔག་འཆར་རྩིས་ཚོགས་ཆུང་རྒྱབ་གཉེར་འདི་ཟུར་འཛར་འདུག་པས། ཟུར་འཛར་འདི་སྙན་སྒྲོན་གནང་དང་། སྤྱི་འཐུས་ཚོད་དཔག་འཆར་རྩིས་ཚོགས་ཆུང་ཚོགས་མི་སྤྱི་འཐུས་བསམ་གྲུབ་དོན་གྲུབ་བཀྲ་ཤིས་ལགས། དོན་ཚན་ག་བ་རེད། ག་ཚོད་རེད། རྩིས་འགོ་གཉིས་པ། དམིགས་བསལ་གྱི་རྩིས་འགོ་གཉིས་པ་ས་གནས་རང་བདེན་ཚོགས་ཆུང་ཁག་གི་ལས་ཁུངས་གསར་རྒྱག་ལས་གཞི་ཟེར་ཞིག་འདུག་པ། ལགས། ཟུར་འཛར་འདི་འདུག་པས། ད་ཞུ་གནང་རོགས་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལས་གཞི་གཅིག་དེ་ས་གནས་རང་བདེན་ཚོགས་ཆུང་ནང་ལ་ལ་དྭགས་གླེ་བྱང་གཉིས་ཀྱི་ས་གནས་རང་བདེན་ཚོགས་ཆུང་གི་ཚོགས་ཁང་དེ་རེད་ཤག་ལ་དྭགས་ལ་ལ་དྭགས་ཧིལ་ཀའུན་སིལ་ནས་མངའ་སྡེ་གཞུང་གི་ས་གནས་འཐུས་ཚོགས་ཚོགས་ཁང་ཅིག་ཁོ་རང་ཚོའི་རོགས་སྐྱོར་གྱི་འོག་ནས་བརྒྱབ་དང་རྒྱབ་བཞིན་པ་རེད། འདིའི་ཐོག་ཁ་དེ་ལ་ཡ་རང་བདེན་ཚོགས་ཆུང་དང་ས་གནས་ཁྲིམས་ཞིབ་ཁང་མཉམ་དུ་ཅིག་རྒྱབ་རོགས་བྱེད་བཞིན། ད་འདི་ལས་གཞི་ནང་ལོགས་ལ་ཨ་ནི་ལ་དྭགས་གླེ་བྱང་གཉིས་ཀྱི་ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས་རྒྱག་ཡ་གི་སྔོན་རྩིས་འདི་འབུམ་34་ཅིག་ཆགས་ཀྱི་འདུག་ཨ་ནི་ལྷག་མ་འདི། ད་གཙོ་བོ་ད་ག་རང་རེད་ཤག་འདིའི་ནང་ལོགས་ལ་ཡང་དངུལ་འབོར་འདི་འབུམ་50་ཐམ་པ་འཁེལ་བསྡད་འདུག་བ། ད་ལྟ་འདིའི་ནང་ལོགས་ལ་ལས་འཆར་གྱི་འགྲོ་གྲོན་ཁོ་རང་ས་གནས་རང་བདེན་ཚོགས་ཆུང་གི་ལས་ཁང་གསར་རྒྱག་བོགས་གཏོང་འགྲོ་གྲོན་འབུམ་298,700། ལས་གཞི་ལྟ་རྟོག་གནང་མཁན་འགྲོ་གྲོན་གཅིག་འདུག་ད་འདི་བྱས་ན་འབུམ་30་དེ་ས་ཆགས་ཀྱི་འདུག་ད་ལྟ་འབུམ་21་རྙེད་མ་སོང་། རྩད་གཅོད་བྱས་ཆོག་པ་ཞིག་ཞུ་ཡ། ལགས། ད་དེ་སྒོ་ཕྱེ་ནས་བཞག་ཡིན། ད་ལྟ་ཅིག་ཚོད་དཔག་འཆར་རྩིས་ཚོགས་ཆུང་གི་རྩ་ལ་རྒྱབ་གཉེར་ཟུར་འཛར་དེ་ཚང་མ་ཡོད་རེད། དེ་ཅིག་གཟིགས་གནང་ན། འདུག་པས། ལགས། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མེད་པ་ཞིག་ད་ལྟ་གཅིག་དེ་ལ་དྭགས་གླེ་བྱང་གི་རང་བདེན་ཚོགས་ཆུང་བྱས། དེ་ལ་ཡ་འབུམ་31,70061། ཨ་ནི་གཞན་པ་དེ་ཀྲུ་ཀྲིང་རང་བདེན་ཚོགས་ཆུང་འབུམ་212,927་རེད་ཤག་ལགས། ད་གསལ་པོ་བྱུང་སོང་། དེ་འདི་རང་བདེན་ཚོགས་ཆུང་གི་དམིགས་བསལ་སྔོན་རྩིས། རང་བདེན་ཚོགས་ཆུང་ཁག་གི་དམིགས་བསལ་སྔོན་རྩིས་བསྡོམས་ཏེ་ས་ཡ་5,207,798་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་གནས་སུ་དོན་གྲུབ་བཀྲ་ཤིས་ལགས། དབུས་འོས་བསྡུ་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དབུས་འོས་བསྡུ་ལས་ཁུངས་ཀྱི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་བསྡོམས་ས་ཡ་56,906,236། ཚོགས་ཆུང་ངོས་ནས་ཕར་ཕྱོགས་གང་ཡང་མེད། དབུས་འོས་བསྡུ་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་5,696,236་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་སུ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་གནས་སུ་དོན་གྲུབ་བཀྲ་ཤིས་ལགས། དབུས་འོས་བསྡུ་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དབུས་འོས་བསྡུ་ལས་ཁུངས་ཀྱི་དམིགས་བསལ་བསྡོམས་ཏེ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ་ས་ཡ་21,603,626། ཚོགས་ཆུང་ངོས་ནས་ཕར་ཕྱོགས་གང་ཡང་མེད། དབུས་འོས་བསྡུ་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་ཏེ་ས་ཡ་21,601,30626་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་གནས་སུ་དོན་གྲུབ་བཀྲ་ཤིས་ལགས། དབུས་འོས་བསྡུ་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། ཟུར་བཀོལ་སྔོན་རྩིས་བསྡོམས་དེ། ཤོག་གྲངས་དེ་འདིར་བཞག 184། 184། 185་རེད་བ། 85་གི་འདིར་བཞག་དཔལ་ལྡན་ཚོགས་གཙོ་མཆོག་དེ་ཞུ་གནང་རོགས་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་གནང་མཁན་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཚོད་དཔག་དགོངས་དག་ཚོད་དཔག་འཆར་རྩིས་ཚོགས་ཆུང་ནས་དེབ་རང་འདི་ཀློག་བསྡད་པ་ཡིན་ན་ཨ་ནི་ཁོ་ཞེ་དྲག་ཁྱད་པར་མི་འདུག་བསམ་གི་འདུག་གང་ཡིན་ཟེར་ན། ཕ་གིའི་རྒྱབ་ལྗོངས་ཡིག་ཆ་རང་ཀློག་དགོས་གནད་འགག་ཆེན་པོ་ཆགས་ཡོད། དེ་སྔ་འདི་གཉིས་དེ་ཁག་གཉིས་ཅིག་ང་ཚོ་རྩིས་འགོ་དེ་ནོར་འདུག་ཨ་སྡོམ་དེ། ཡང་འདི་ད་ག་རང་ཀློག་བསྡད་པ་ཡིན་ན་ཨ་ནི་ཕ་གི་ནང་ནོར་ཡོད་ན་ཨ་ནི་སུས་ག་འདྲ་ཧ་གོ་གི་རེད། དེབ་དེ་རང་གཟིགས་རོགས་གནང་པ་དེ་ག་རེ་ཟེར། ཡིག་སྣོད་དེ་རང་གཟིགས་རོགས་གནང་། ཡིག་སྣོད་དེ། འགྲིག་སོང་། དབུས་འོས་བསྡུ་ལས་ཁུངས་ཀྱི་ཟུར་བཀོལ་གྱི་བསྡོམས་དེ་རེད་བ། ཟུར་བཀོལ་གྱི་བསྡོམས། ད་དེ་ད་ལྟ་སྒོ་ཕྱེ་ནས་བཞག་གི་ཡིན། རྗེས་ལ་གཟིགས་རོགས་གནང་། ད་དེ་མར་གཤམ་དེ་འགྲོ་གི་ཡིན། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། ད་ལྟ་དབུས་འོས་བསྡུ་ལས་ཁུངས་ལ་འོང་རྒྱུན་གྲོན་གྱི་བསྐྱར་དུ་འདུག་འདུག་རྒྱུན་གྲོན་དེ་ད་ལྟ་གོང་དེ་ང་ཚོ་རྒྱུན་གྲོན་ནང་ལོགས་སྣུམ་འཁོར་བཟོ་བཅོས་དང་སྣུམ་འཁོར་བདག་སྐྱེལ་དེ་འོང་འོག་ལ་གཤམ་དུ་ལྷག་དེ་གཤམ་དུ་གཅིག་འཁོད་ཤག་ང་ནི་ཡི་གེ་ནང་འཁོད་མི་འདུག་དེ་འོང་གཏན་འབེབས་བྱེད་དགོས་འདུག་དེ་སྙན་སྒྲོན་གནང་རོགས་གནང་། ལགས། དབུས་འོས་བསྡུ་ལས་ཁུངས་ཀྱི། མི་འདུག་བ་དེ་ནི། དེ་ཡིག་སྣོད་གཞན་པ་ནང་ཡོད་མ་རེད་བ། ཡིག་སྣོད་གཞན་པ་ནང་ལ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་གནང་མཁན་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དེ་ག་རེ་ཟེར་དགོས་རེད། གཞན་པ་སྙན་སྒྲོན་ཞུ་མཁན་གཞན་དག་འདི་འགོ་བཙུགས་ཀྱི་ན་མ་དེ་འདི་ད་ག་ཚོད་བར་དུ་སྒུག་དགོས་རེད། ང་ཚོ་འདི་འདྲ་ཅན་དུས་ཚོད་ཚང་མ་འཕྲོ་བརླག་འགྲོ་གི་འདུག་དེ་ནི་རྩ་བ་ཉིད་ནས་གཟིགས་མི་འདུག་ད་ག་ཚོད་བར་དུ་སྒོ་ཕྱེ་བསྡད་དེ་དགོས་རེད། འདི་གཞན་པ་ཅན་འགོ་བཙུགས་ཀྱི་ན་ཁོ་རང་རྗེས་ལ་གཟིགས་རེད་བ། ཏོག་ཙམ་ཞུ་གནང་རོགས་གནང་། ད་ལྟ་འདི་ལས་ཁུངས་གོ་རིམ་གྱི་ནང་མར་འགྲོ་དགོས་པ་རེད་ད། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས་གསུང་རོགས་གནང་། ད་ལྟ་དམིགས་བསལ་དེ་རག་སོང་ཡ། ཟུར་བཀོལ་དེ་རག་སོང་ཡ། ཟུར་བཀོལ་ལགས། ཨོ་ཟུར་བཀོལ་གྱི་བསྡོམས་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དབུས་འོས་བསྡུ་ལས་ཁུངས་ཀྱི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ་ 265,000། ཨོ་འདི་རེད་ཤག་ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད། དབུས་འོས་བསྡུ་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་ 265,000་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་ལྟ་འདི་རྒྱུན་གྲོན་དེ་འོ་གཉིས་དེ་གཤམ་ལ་འཁོད་བསྡད་ཤག་དེ་ནང་འདུག་པས། དབུས་འོས་བསྡུ་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། རྩིས་འགོ་13་དང་14་དེ་བསྡོམས་ཀྱི་འདུག་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་འོག་ལ་རྒྱུན་གྲོན་འཁེལ་བསྡད་ཡ་དེ་ཟུར་འཛར་རེད། ཡིན་ནའི་ཟུར་འཛར་ཡིག་ཆུང་ལ་དེ་བྲིས་ཐུབ་མི་འདུག་དེ་ཚ། འདི་ཟུར་འཛར་རེད་མི་འདུག་དེ་གའི་རྒྱུན་གྲོན་ནང་གཟིགས་དང་། རྒྱུན་གྲོན་ནང་ལ་སྣུམ་འཁོར་བཟོ་བཅོས་དང་ཉེན་སྲུང་། སྣུམ་འཁོར་བདག་སྐྱེལ་གཉིས་ཀ་སྟོང་པ་བཞག་བཞག་རེད། རྒྱུན་གྲོན་ངོ་མ་དེ་ལ། ད་འོག་ལ་རྒྱུན་གྲོན་འདི་ནང་འཁོད་བསྡད་རེད། ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་འོས་བསྡུ་ལས་ཁུངས་ཀྱི་ད་ལྟ་ཟུར་བཀོལ་གྱི་ལས་འཆར་མིན་པའི་གི་འགྲོ་གྲོན་གྱི་ནང་དེ་ལ་རྒྱུན་གྲོན་རྩིས་འགོ་17་ཅིག་འདུག་མིག་གི་འོག་ལ་ཟུར་འཛར་དང་པོ་ལ་ཡ་དེ་རྒྱབ་ལོགས་ཤོག་གུ་དེ་ཟུར་འཛར་དང་པོ་དེ་རེད། ཡིན་ན་ཡང་རྒྱབ་ལོགས་དེ་ལ་ཟུར་འཛར་དང་པོ་བྲིས་ཐུབ་མི་འདུག 265,000། 26500་ཕལ་ཆེར་དེ་རེད་ཤག་འོ། འདི་གསལ་པོ་བྱུང་སོང་ད། འོ་འདི་བྱས། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་འཛིན་དུ་དོན་གྲུབ་བཀྲ་ཤིས་ལགས། ལས་བྱེད་འདེམས་བསྐོ་ལྷན་ཁང་གི་རྒྱུན་གྲོན་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དེ་གོང་དེ་ཟུར་འཛར་དེ་བྲིས་རོགས་གནང་། དེ་ཟུར་འཛར་རེད། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་རྒྱུན་གྲོན་བསྡོམས་ཏེ། ས་ཡ་4,210,742། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་4,209,742་དེ་སྤྱི་མོས་ཐོག་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་འཛིན་དུ་དོན་གྲུབ་བཀྲ་ཤིས་ལགས། ལས་བྱེད་འདེམས་བསྐོ་ལྷན་ཁང་དམིགས་བསལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ། ས་ཡ་1,652,598། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་ས་ཡ་1,652,598་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་འཛིན་དུ་དོན་གྲུབ་བཀྲ་ཤིས་ལགས། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ། ས་ཡ་8,098,415། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། དེ་ལ་གཅོག་ཆ་ཅིག་ཡོད་རེད། འཛིན་སྐྱོང་ནས། གཅོག་ཆའི་གྲོས་འཆར་འདོན་མཁན་དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཅོག་ཆའི་གྲོས་འཆར་རྩིས་ལོ་2025-26་ལོའི་སྔོན་རྩིས་གཅོག་ཆའི་གྲོས་འཆར་ལས་ཁུངས་ལས་བྱེད་འདེམས་བསྐོ་ལྷན་ཁང་ཟུར་བཀོལ་ཨང་1.4ཀ་རྩིས་འགོ་ལས་བྱེད་ཟབ་སྦྱོང་བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་6,230,860། གཅོག་ཆའི་ཧིན་སྒོར་365,005,000། བཀའ་འཁྲོལ་ཞུ་བྱ་ཧིན་སྒོར335,803,600། ཁྱོན་བསྡོམས་ཧིན་སྒོར་དེ་ད་ག་རང་ཆགས་ཀྱི་ཡོད། འདི་སྔོན་རྩིས་མ་དངུལ་ནས་གཏོང་འཐུས་ཆོག་པ་ཞིག་ནི། འདི་འབྲེལ་ཡོད་ལས་བྱེད་འདེམས་བསྐོ་ལྷན་ཁང་མཉམ་དུ་གོ་བསྡུར་ཞུས་པའི་ཐོག་ནས་ནི་ཞུས་པ་ཡིན་ཞེས་ཞུ། གཅོག་ཆའི་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས། ཁ་པར་དེ་དགོས་ཤེ་ན་ཁ་པར་བཤད། སྐད་སྦུག་སྐད་སྦུག་མའིག་གཅོག་ཆའི་གྲོས་འཆར་ལ་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། གཅོག་ཆའི་གྲོས་འཆར་དེ་ཚུད་པ་ལ་དགག་བྱ་མེད་པ་སོ་སོ་དེ་ཚུད་པ་ཡིན། ད་ལྟ་གཅོག་ཆའི་གྲོས་འཆར་འདི་གཅོག་པའི་ཐོག་ནས་ད་ལྟ་དེ་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཟུར་བཀོལ་གྱི་བསྡོམས་དེ་ས་ཡ་5,407,915་ཆགས་ཀྱི་འདུག་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་འཛིན་དུ་དོན་གྲུབ་བཀྲ་ཤིས་ལགས། ལས་བྱེད་འདེམས་བསྐོ་ལྷན་ཁང་གི་ད་ཚར་སོང་། དམིགས་བསལ་དེ་ཚར་བ་བྱས། རྩིས་ཞིབ་སྤྱི་ཁྱབ་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས། དེ་ཟུར་འཛར་གསལ་དེ་བྲིས་ཡ་ལྷག་དེ་ཞིག་གོང་དུ་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་ཏེ། ས་ཡ་17,301,175། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་ཟུར་བཀོལ་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་17,301,175་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་འཛིན་དུ་དོན་གྲུབ་བཀྲ་ཤིས་ལགས། སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ་2,089,327། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་དེ་2,008,927་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་ཆབ་སྲིད་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ། 3,088,713། ས་ཡ་གསུམ་དང་འབུམ་མེད། ཨ་ལེ་ལགས་ལགས། ས་ཡ་གསུམ་དང་འབུམ་མེད་8,8,712། ཚོགས་ཆུང་ངོས་ནས་ཕར་ཕྱོགས་གང་ཡང་མེད། ནའོ་འདི་ལ་གཅོག་ཆ་བརྗོད། སྤྱི་འཐུས་དཀོན་མཆོག་ཡོན་པ་ལ་ལས་རིམ་གནང་མཁན་སོང་ན། དཔལ་ལྡན་ཚོགས་གཙོ་མཆོག་ཚོད་དཔག་ཆབ་སྲིད་ཚོགས་ཆུང་གི་ཚོགས་མི་དེ་ཚོ་གི་ཨ་ནི་གྲོས་ཚོགས་ལ་ལས་རིམ་ལ་འགན་འཁྱེར་གྱི་མི་འདུག་ལབ། གཅོག་ཆ་ཡོད་ན་གཅོག་ཆ་མེད་ལབ་ཀྱི་འདུག་རྩིས་འགོ་མཐོང་གི་མི་འདུག་དེ་ཚོགས་གཙོ་གི་སྟངས་འཛིན་ཡག་པོ་བྱེད་དགོས་འདུག་ནའོ། ད་དེ་ད་ལྟ་གཅོག་ཆ་དེ་དེ་ཚོགས་གཙོས་དེ་སྐོར་གྲ་སྒྲིག་བྱས་བསྡད་ཡོད་དེ། ནའོ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་གནང་མཁན་སོང་ན། དཔལ་ལྡན་ཚོགས་གཙོ་མཆོག་ཚོགས་པ་ཚོགས་ཆུང་གི་ངོས་ནས་གཅོག་ཆ་གང་ཡང་མེད་ཟེར་ཁ་སང་སྙན་ཐོའི་ནང་གསལ་པོ་བྲིས་ཡོད་ལ། ད་ལྟ་ཚོགས་མི་རྣམ་པ་ཚོ་གིས་ཚོགས་ཆུང་གི་ངོས་ནས་གཅོག་ཆ་གང་ཡང་མེད་ཟེར་གསུངས་བསྡད་ཡོད་དེ་ད་ག་རང་གནས་བསྡད་ཡོད་ཟེར་ཞུ་ཡ་ཡིན། ད་ལྟ་དེ་འཛིན་སྐྱོང་གི་ཐོག་ནས་གཅོག་ཆ་ཅིག་འཁུར་བསྡད་ཡོད་རེད། གཅོག་ཆའི་གྲོས་འཆར་འདོན་མཁན། ད་ལྟ་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་ལ་གཅོག་ཆ་ཅིག་འཁུར་བསྡད་ཡོད་རེད། གཅོག་ཆའི་གྲོས་འཆར་འདོན་མཁན་དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཅོག་ཆའི་གྲོས་འཆར་ལས་ཁུངས་སྤྱི་ཁྱབ་རྩིས་ཞིབ་ལས་ཁང་། རྩིས་ལོ་2025-26ལོའི་སྔོན་རྩིས་གཅོག་ཆའི་གྲོས་འཆར་ཟུར་བཀོལ་ཨང་1-4ཁ་རྩིས་འགོ་རྩིས་ཞིབ་ཚོགས་འདུ་ཞེ་དགུ་ནང་Annual General Meeting། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་དེ་11,395,000། གཅོག་ཆའི་ཧིན་སྒོར་དེ་11,395,000། བཀའ་འཁྲོལ་ཞུ་བྱ་ཧིན་སྒོར་ཀླད་ཀོར། ཟུར་བརྗོད་ཆ་ཚང་གཅོག་ཆ་ཞུ། 1-4ཁ། རྩིས་ཞིབ་ཟབ་སྦྱོང་། Audit and Taxation Training། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་142,762། གཅོག་ཆའི་ཧིན་སྒོར་ཆ་ཚང་། བཀའ་འཁྲོལ་ཞུ་བྱ་ཧིན་སྒོར་ཀླད་ཀོར། ཟུར་བརྗོད་ཆ་ཚང་གཅོག་ཆ་ཞུས། བསྡོམས་ཧིན་སྒོར་དེ། གཅོག་ཆའི་ཧིན་སྒོར་དེ་218,262། ད་ད་ལྟའི་དུས་ཚོད་ལ་རྩིས་ཞིབ་འགན་འཛིན་ཡོད་མ་རེད། དྲུང་ཆེ་གུང་སེང་ཕེབས་བཞུགས་ཡོད་དེ་ཡིན་ནའི་ད་ལྟ་འབྲེལ་ཡོད་ལས་བྱེད་ཚོ་མཉམ་དུ་གོ་བསྡུར་ཞུས་བྱས་ནས་གཅོག་ཆ་དེ་འཁྱེར་ཡོང་པ་ཡིན་ཞེས་ཞུ་ཡ་ཡིན། གཅོག་ཆའི་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱི་ཁྱབ་རྩིས་ཞིབ་ལས་ཁང་རྩིས་ལོ་2025-26ལོའི་སྔོན་རྩིས་གཅོག་ཆའི་གྲོས་འཆར་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། གཅོག་ཆའི་གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། གཅོག་ཆའི་གྲོས་འཆར་འདི་འཐེན་པའི་ཐོག་ནས་ད་ལྟ་མཐའ་མ་དེ་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་ས་ཡ་དགུ་དང་འབུམ་མེད་དྲུག་ཁྲི་བཞི་སྟོང་མ་རེད། དགུ་འབུམ་རེད། 9,006,450། དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། 9,006,450། དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། ལྷོ་ཕྱོགས་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཕྱོགས་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ་ས་ཡ་དྲུག་དང་བདུན་འབུམ་དགུ་ཁྲི་དགུ་སྟོང་དགུ་བརྒྱ་37ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ངོས་ནས་ཕར་ཕྱོགས་གང་ཡང་མེད། ལྷོ་ཕྱོགས་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་དྲུག་བདུན་འབུམ་དགུ་ཁྲི་དགུ་སྟོང་དགུ་བརྒྱ་37དེ་སྤྱི་མོས་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། ལྷོ་ཕྱོགས་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཕྱོགས་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ་5,087,723། ཚོགས་ཆུང་ངོས་ནས་ཕར་ཕྱོགས་གང་ཡང་མེད། ལྷོ་ཕྱོགས་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་5,087,723དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། བལ་ཡུལ་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བལ་ཡུལ་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ་ས་ཡ་གསུམ་དང་ཆིག་འབུམ་བདུན་ཁྲི་དགུ་སྟོང་830ཐམ་པ། ཚོགས་ཆུང་ངོས་ནས་ཕར་ཕྱོགས་གང་ཡང་མེད། བལ་ཡུལ་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་3,079,830་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་ནེ་ཚོ་དོན་གྲུབ་བཀྲ་ཤིས་ལགས་བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་ཏེ། བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ་ས་ཡ་6,973,825། ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད། བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་6,073,825་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁང་གི་རྒྱུན་གྲོན་གྱི་ཐོག་ལ་ཞུ་ཡ་གཅིག་ལ། ཉེ་བའི་ཆར་ལ་ཕྱག་སྦྲེལ་ངེད་གཉིས་མར་ལྡི་ལི་ལ་བཅར་བའི་སྐབས་སུ་ད་ལྟ་ལྡི་ལི་འོག་སྒར་བསམ་ཡས་གླིང་གི་རང་བདེན་ཚོགས་ཆུང་གི་ངོས་ནས་ག་རེ་གསུང་གི་འདུག་ཟེར་ཞུས་པ་ཡིན་ན། ཨ་ནི་ས་གནས་ལ་རྩིས་ཞིབ་དེ་ལོ་གཉིས་རེའི་མཚམས་ལ་རེ་རེ་མ་གཏོགས་དེ་གནང་ཐུབ་ཀྱི་མི་འདུག་ཨ་ནི་དེ་ལས་ཁུངས་ཀྱི་ཡིག་ཆ་དེ་ཚོ་ཚང་མ་ཡར་བསྣམས་འགྲོ་བྱས། ཨ་ནི་མར་ས་གནས་ལ་ཉི་མ་རེ་རེ་བཞིན་དུ་ལས་ཀ་བྱེད་དགོས་དུས་ཡིག་ཆ་ལ་ལྟ་ས་མེད་པ་དང་དེ་འདྲ་གི་ཐོག་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་འདུག་གསུང་གི་འདུག་ཨ་ནི་དེ་གི་གནས་སྟངས་དེ་ག་འདྲ་ཆགས་ཡོད་རེད། ཨ་ནི་སྐབས་དེ་དུས་སྤྱི་བཏང་གི་ཞུས་ཡོད། ཨ་ནི་ལོ་རང་འགག་གི་རྩིས་དེ་རྩིས་ཞིབ་བྱེད་ཐུབ་དགོས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་འདུག་ད་ལྟ་འདི་འདྲ་གི་རྒྱུན་གྲོན་གྱི་ནང་ལ་ཕར་འཇལ་ཡོང་དུས་དངུལ་འབོར་མང་པོ་ཞེ་པོ་ཅིག་རེད་ཤག་ཨ་ནི་བདེ་སྐྱིད་གླིང་གི་ཨ་ནི་རྩིས་ཞིབ་ཡན་ལག་ལས་ཁང་ལ་ལས་བྱེད་ག་ཚོད་ཡོད་རེད། ཨ་ནི་དེ་གི་ཕྱག་ལས་གནང་ས་ས་ཆ་དེ་ག་ས་ག་ས་ག་ལ་གནང་གི་ཡོད་རེད། ཨ་ནི་མ་འོངས་པ་ལ་ལོ་རེ་རེ་རེ་བཞིན་དུ་དེ་འདྲ་ཅིག་རྩིས་ཞིབ་གནང་ཐུབ་དགོས་ཀྱི་འདུག་མ་གཏོགས་ལོ་གཉིས་རེ་བྱས་ནས་དེ་འདྲ་ཅིག་ཕར་བཞག་བཞག་པ་ཡིན་ན་ཨ་ནི་ས་གནས་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་འོ་དེ་ཞུ་ཡ་ཡིན། ད་ལྟའི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བདེ་སྐྱིད་གླིང་ཡན་ལག་ལས་ཁུངས་ལ་ལས་བྱེད་10་ཐམ་པ་འདུག་དེའི་ནང་ལ་རྒྱབ་ལྗོངས་ཨང་དང་ངར་མ་ལ་གསལ་བཞག་ཟིན་ཞུ་ཡ་དང་། ཨ་ནི་ད་རྩིས་ཞིབ་ལོ་བསྟར་ཆགས་དུས་ཐོག་ལ་ཡ་བྱེད་ཐུབ་མ་ཐུབ་འདི་སྒང་ལ་བདེ་སྐྱིད་གླིང་ཁུལ་གཅིག་པོ་མ་རེད། ང་ཚོ་སྤྱི་ཡོངས་ནས་དཀའ་ངལ་འཕྲད་བསྡད་ཡ་ཅིག་རེད། ད་འདིའི་ཆེད་དུ་ད་ལྟ་རྩིས་ཞིབ་འགན་འཛིན་ཁ་སང་གསར་པ་ཕེབས་པ་རེད། དེ་མཉམ་དུ་གོ་བསྡུར་ཅིག་ཞུས་པ་རེད་དེ་ད་སྐུ་ཚེ་མ་བརྟན་པ་རེད། ད་ལྟ་རྩིས་ཞིབ་འགན་འཛིན་གསར་པ་ཅིག་ཕེབས་དགོས་ཀྱི་ཡོད་རེད། ཨ་ནི་དྲུང་ཆེ་ཟླ་བ་6་རིང་ག་གུང་སེང་ཕེབས་བྱས་ད་ལྟ་ཚུར་ལོག་རྒྱུ་རེད། དེ་ཡིན་དུས་ཙམ་པ་ང་ཚོ་མཉམ་དུ་ཅིག་བསྡད་བྱས་ད་མ་འོངས་པ་རྩིས་ཞིབ་དུས་ཐོག་ལ་ཚར་ཐུབ་ཡ་ལ། དེང་སང་གི་འཕྲུལ་ཆས་ཀྱི་ཡར་རྒྱས་ཤུགས་ཆེན་པོ་ཕྱིན་ཡོད་པ་སོང་ཙང་ཨ་ནི་དངོས་སུ་འགྲོ་དགོས་དང་མི་དགོས་དེ་ཚོ་སྐོར་ལ་བཀའ་མོལ་ཞུ་ཡ་དང་། ཨ་ནི་ཕྱི་རྒྱལ་དོན་གཅོད་ཁག་ལ་ཡིན་པ་ཡིན་ན་ཨ་ནི་ཁོ་ཚོ་ཉིན་རེ་ཉིན་རེ་གི་རྩིས་ཞིབ་བྱས་བཞག་པ་དེ་གས་དེ་བཤེར་འབེབས་བྱས་བྱས་ཨ་ནི་རྩིས་ཞིབ་ལས་ཁུངས་ལ་ཡར་བཏང་། དེ་ནས་ཞིབ་འཇུག་བྱེད་དགོས་ཡ་དེ་བྱས། ཨ་ནི་དེ་ནས་དོགས་འདྲི་རང་དངོས་སུ་བྱེད་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཕར་ཕེབས་བྱས་ཉི་མ་ཁ་ཤས་ཤིག་ནང་ལ་ཚར་ཐུབ་ཡ་གི་ས་གནས་རང་ལ་ཡུན་རིང་པོ་བསྡད་མ་དགོས་ཡ་གི་ད་ཐབས་ཤེས་ཅིག་འཐེན་བྱས་ཕན་ཐོགས་འདྲ་བོ་ཅིག་ཕྲན་བུ་ཅིག་བྱུང་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་རྩིས་ཞིབ་ཀྱི་ལས་བྱེད་ཀྱི་གྲངས་ཀའི་ཐོག་ནས་རྩིས་ཞིབ་ལས་ཁུངས་ནས་ལྟ་སྟངས་བྱས་པ་ཡིན་ན་ད་ལྟའི་འདི་སྒང་ལ་སྤར་དགོས་ཀྱི་ཡོད་པ་དང་། དེ་འདྲའི་སྐོར་ལ་དགོངས་ཚུལ་གསུང་གི་ཡོད་རེད། ཡིན་པ་ཡིན་ནའི་ད་རྩིས་ཞིབ་གྲངས་ཀ་སྤར་བ་ཡིན་ན་ང་ཚོ་ལས་བྱེད་ཀྱི་བརྒྱ་ཆ་གྲངས་ཀ་10་ཆག་འགྲོ་ཡ་གི་ཉེན་ཁ་འདུག་དེ་ཡིན་དུས་ཙམ་པ་ད་ད་ལྟའི་གི་འཕྲུལ་རིག་གི་ཡར་རྒྱས་ཕྱིན་པ་དང་ལྷག་པར་དུ་ས་གནས་ཁག་ཅིག་ལ་ཨ་ནི་དེང་སང་གི་ཊེ་ལི་འདི་བེད་སྤྱོད་བཏང་གི་ཡོད་ས་མ་རེད། ཊེ་ལི་འདི་བེད་སྤྱོད་མ་བཏང་བའི་སྐབས་ལ་ཨ་ནི་རྩིས་ཞིབ་བྱེད་དགོས་ནས་དངུལ་པེ་ཤག་ལྔ་ཅིག་མ་ཚང་བ་ཡིན་ནའི་ཡང་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་འདི་ཕར་མཐུན་པ་བཟོ་དགོས་ཀྱི་ཡོད་དུས་ཨ་ནི་འདི་སྒང་ལ་དུས་ཚོད་འདྲ་བོ་དེ་འདྲ་ཞེ་པོ་འགོར་གྱི་ཡོད་ས་རེད། ཊེ་ལི་ནང་བླུགས་བཞག་ན་ཁོ་ཀམ་པུ་ཊར་ནང་ལ་གཅིག་བླུགས་བཞག་དུས་ཁོ་ཁུངས་སོ་སོ་སོ་འགྲོ་གི་ཡོད་དུས་ཙམ་པ་ལ་ཨ་ནི་ཁོ་ཚང་དང་མ་ཚང་དང་མཐུན་དང་མ་མཐུན་ཟེར་ཡ་དེ་ལ་ཡང་དུས་ཚོད་དེ་ཁག་པོ་རེད་ཤག་དེ་ཡིན་དུས་ཙམ་པ་སྤྱི་ཡོངས་ནས་ཨ་ནི་རྩིས་ཞིབ་ཀྱི་རྩིས་ཞིབ་བྱེད་སྟངས་དང་བྱེད་ཕྱོགས་དང་ཨ་ནི་དུས་ཚོད་ཏག་ཏག་ནང་ལོགས་ལ་ཚར་ཐུབ་ཡ་གི་ཆེད་དུ་འཛིན་སྐྱོང་བཀའ་ཤག་དང་རྩིས་ཞིབ་གཉིས་ལྷན་འཛོམས་བྱས་བྱས་ཨ་ནི་ཐབས་ཤེས་ག་རེ་ཡོད་མེད། ཨ་ནི་མི་རྩིས་ཞིབ་རང་དབང་ཅན་གྱི་སྡེ་ཚན་རེད། དེ་ཡིན་དུས་ཙམ་པ་ཕྱག་ལས་གནང་ཡ་དེ་རང་དབང་ཅན་ཐོག་ནས་གནང་གི་རེད་དེ། ཡང་འདི་ལ་མཐུན་འགྱུར་ཞུ་དགོས་ཡ་འདྲ་བོ་དེ་འདྲའི་འཛིན་སྐྱོང་བཀའ་ཤག་ནས་ཡོད་པ་ཡིན་ན། ཨ་ནི་སྐབས་དང་དུས་སོ་སོ་སོ་ལ་ཡ་དགོས་མཁོ་ལ་དཔག་པའི་གི་མཐུན་འགྱུར་ཞུ་འཆར་ཡོད་ཞེས་འདི་ཞུ་ཡ་ཡིན། ད་ལྟ་དེ་བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་6,073,825་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་ནེ་ཚོ་དོན་གྲུབ་བཀྲ་ཤིས་ལགས། བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ་ས་ཡ་1,407,985། ཚོད་དཔག་འཆར་ཚོགས་ཆུང་ངོས་ནས་སྤར་ཆོག་གང་ཡང་མེད། བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་ཏེ་ས་ཡ་1,407,985་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་ཚོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ད་དེ་ནི་ཕལ་ཆེར་དེ་ལུང་འདྲེན་ཚོགས་ཆུང་དེ་རྩིས་ཞིབ་ཡན་ལག་དེ་ཚོ་ཚར་འགྲོ་གི་འདུག་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་ནས་ཟུར་དོན་གྲུབ་བཀྲ་ཤིས་ལགས། དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ། ས་ཡ་77,332,985། ཚོགས་ཆུང་ངོས་ནས་སྤར་ཆོག་གང་ཡང་མེད། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ལས་སྟངས་ཐོག་ལ་གལ་ཆེ་ཤོས་གཅིག་དེ་ང་ཚོ་དཔྱ་ཁྲལ་ལག་དེབ་དེ་ཆགས་བསྡད་ཡོད་རེད། ད་དེ་གི་ཐོག་ལ་གྲོས་ཚོགས་རིམ་པ་ནང་ནས་བསྔགས་བརྗོད་མང་པོ་ཞུས་ཚར་བ་ཡིན། ཨ་ནི་བསྔགས་བརྗོད་ཞུས་པ་གཞིར་བཟུང་གི་ཕྱག་ལན་ཡང་ད་ལྟའི་ཆ་ལ་ཡག་པོ་ཅིག་བཏང་བསྡད་ཀྱི་འདུག་བསམ་ཡག་གི་དེ་འདྲའི་གི་མཐོང་ཚུལ་ཡོད། ཨ་ནི་དམིགས་བསལ་གྱི་ད་ལོ་མང་པོ་ཅིག་གི་ནང་ལོགས་ལ་བོད་པ་ཡིན་པ་ར་འཕྲོད་གསལ་པོ་བྱུང་བྱས། ཨ་ནི་དགོན་སྡེ་གྲྭ་ཚང་ཁག་བདེ་སྲུང་ལས་ཁུངས་ཚང་མ་གི་རྒྱབ་གཉེར་གནང་ན་ཡང་ཨ་ནི་རང་བཙན་ལག་དེབ་བཟོ་མ་ཐུབ་ཡག་གནས་བབ་ཅིག་ཆགས་བསྡད་པ་དེ་ཚོ་ཐམས་ཅད་ད་ལྟའི་ཆ་ལ་ཨ་ནི་དཀའ་ངལ་ཆ་ཚང་སེལ་བྱས་ནས་ཨ་ནི་ཁོ་རང་ཚོ་གི་དཔེ་མི་སྲིད་པ་གི་ཐུགས་རྗེ་ཆེ་ཟེར་དེ་འདྲ་ཞུ་གི་འདུག་ཨ་ནི་དེ་ལ་ངས་དེ་རིང་སྡིངས་ཆ་འདི་བརྒྱུད་ནས་དཔལ་འབྱོར་ལས་ཁུངས་ཀྱི་འགོ་ལས་རྣམ་པ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ད་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད་གོ། ད་འཐུས་ཤོར་ཕྱིན་ཟེར་ན་མི་འདུག་དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་ཞུ་ཡ་གཅིག་ག་རེ་ཡོད་ཟེར་ན། ད་ང་ཚོ་འདི་ད་ལྟ་མཇལ་བསྡད་ཡག་གི་དེབ་འདི་རེད། ད་ང་ཚོ་ཉི་མ་ཁ་ཤས་ནང་ནས་ད་ང་རང་གི་སེམས་འཚབ་ཆེ་ཤོས་འདྲ་བོ་དེ་འདིའི་སྒང་ལ་བྱུང་སོང་། ད་དེ་གི་དངུལ་འབོར་དེ་ཚོ་ཡར་མར་འཁྲུག་བསྡད་ཡ། ཨ་ནི་ཟུར་འཛར་བྲིས་དགོས་ས་ལ་ཟུར་འཛར་བྲིས་མེད་པ། དངུལ་གྱི་འཛའ་ཐང་ལ་ཨང་གྲངས་ཁོ་རང་དེ་འདྲའི་གི་ནོར་བསྡད་པ། ད་དེ་ཚོ་ནོར་འཛོལ་ཆེན་པོ་རེད་བསམ་གྱི་འདུག་ད་ང་རང་འདྲ་ཅིག་ཆ་བཞག་ཡིན་ན་དེབ་འདི་གི་ནང་ལ་ག་རེ་ཟེར་ནོར་འཛོལ་ཆེ་ཤོས་དེ་ད་ལྟ་གི་སྔོན་རྩིས་དེ་མཐོང་སོང་། མ་འོངས་པ་ལ་འདི་ཚོའི་ཐོག་ལ་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་ཡག་པོ་ཅིག་བཟོ་དགོས་ཀྱི་འདུག་མ་གཏོགས། ཨ་ནི་ང་ཚོ་ད་གཞི་འཛིན་ས་གང་ཡང་མེད་པ་ཆགས་འགྲོ་གི་འདུག་སྔོན་རྩིས་གྲོས་ཚོགས་དེ། ད་ཁ་ཤས་དེབ་ནང་ལ་འཁྲུག་འདུག་ཡོད་རེད། ཁ་ཤས་དེབ་ནང་ལ་ཏག་ཏག་ཡོད་ན་ཀློག་མཁན་གྱིས་ཀློག་ཤེས་དགོས་མ་རེད། ད་གྲོས་ཚོགས་མཇལ་མཁན་དེ་ཚོ་གཅིག་བལྟས་པ་ན་ང་ཚོ་འདི་ད་ག་ཚོད་གང་བྱུང་མ་བྱུང་གཅིག་ག་རེ་ཟེར་དགོས་རེད་གོ། སྤུ་གུ་རྩེད་མོ་རྩེ་གི་བཟོ་ཡོད། རྩེ་གི་ཡོད་པའི་བཟོ་འདྲ་ཅིག་ཆགས་ཡག་གི་ཉེན་ཁ་འདུག་བ། དེ་བྱས་ནས་མ་འོངས་པ་ལ་དཔལ་འབྱོར་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་སུ་དང་གང་འདྲ་ཅིག་ཆགས་ཀྱི་ཡོད་ན་ངེས་པར་དུ་དེབ་ཀྱི་ཐོག་ལ་ཨང་གྲངས་དེ་ཚོ་དངུལ་འབོར་དེ་ག་ཚོད་མ་རེད་བ། འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་དེ། འདི་ཅིག་ག་རེ་ཟེར་དགོས་རེད་གོ། ད་ག་ཚབ་ཅན་བྱས་ནས་ཨ་ནི་སྣང་མེད་བཏང་མ་ཡོད་ཅིག་དེ་ཏན་ཏན་གྱི་སྣང་མེད་བཏང་བ་དང་འཐུས་ཤོར་བཏང་བ་ལ་ངོས་འཛིན་ཞུ་གི་ཡོད། དེ་བྱས་ཏེ་མ་འོངས་པར་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་འདི་གི་དེབ་འདི་ཚོ་ལ་ད་ཆ་འཛིན་འོས་པ་གཞི་འཛིན་ས་ཡོད་ཆོག་ཅིག་དེ་འདྲ་ཅིག་བཟོ་དགོས་འདུག་ཟེར་བ་དེ་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་འགྲོ་གྲོན་དངུལ་རྩིས་དང་འབྲེལ་བའི་ཐོག་ནས་སྤྱི་ཡོངས་ཀྱི་བགྲོ་གླེང་ནང་མཉམ་ཞུགས་ཞུ་གི་ཡོད། གོ་སྐབས་གནང་བར་ཐུགས་རྗེ་ཆེ། ད་རྩ་བའི་ང་རང་ཚོ་འདས་པའི་གི་ཉམས་མྱོང་གཅིག་གི་ཐོག་ནས། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་དང་ད་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་གནས་སྟངས་ཐོག་ནས། དེ་ནས་མར་ཁོབ་ཁ་ལ་ཡ་སྐབས་རེ་ཡིན་ཤག་ཆ་བྱས་མེད་བསྡད་པའི་གི་ཉམས་མྱོང་གཅིག་བྱུང་བ་རེད། དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་བློན་དཔལ་འབྱོར་བཀའ་བློན་གཅིག་ལྕོགས་ཀྱིས་ད་ཅིག་གི་ག་ཚོད་རེད། སྤྱི་ཚོགས་དྲ་རྒྱའམ་ཡང་ན་མིན་ན་ག་ཚོད་རེད། གསར་འགོད་རྣམ་པ་ཚོ་ལ་བཀའ་མོལ་གནང་བའི་སྐབས་ལ་ད་ག་རང་ཅིག་གསུངས་བསྡད་པ་དེ་གསལ་པོ་ཞིག་རེད། དེ་ཡིན་དུས་ཙམ་པ་ལ་ཡ། ངེད་ཀྱིས་ད་མར་བཀའ་མོལ་ཞུས་སྐད་ཆ་བཤད་དེ་དེ་སྡིངས་ཆ་དེ་བརྒྱུད་པའི་ཐོག་ནས་མང་ཚོགས་ལ་ཡ་འབོད་སྐུལ་དང་སྦྲགས་ནས་ཅིག་བཤད་ཐུབ་ན་བསམ་པ་གཅིག་དང་། དེ་ནས་དཔལ་འབྱོར་ལས་ཁུངས་ལ་ཡ་འབོད་སྐུལ་གཅིག་འདུག་ཟིན། ད་དང་པོ་དེ་ག་རེ་ཡིན་ལབ་པ་ཡིན་ན། ཁ་སང་ཉི་མ་ཨ་རིའི་རོགས་ཚོགས་དང་འབྲེལ་བའི་ཐོག་ནས་སྐད་ཆ་བྱུང་བའི་སྐབས་ལ་རེ་ཟུང་གིས་ཁ་པར་སླེབས་ནས། ད་ཐོབ་སྐབས་ལ་ཁོང་ཚོ་འདི་དོ་སྣང་བྱུང་ཤག་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཏོག་དབྱིབས་ན་ཚའི་སྐབས་ལ་ཡ་བོད་པ་མང་པོ་ཅིག་ལ་དཀའ་ངལ་འཕྲད་ནས་ཐོབ་རྒྱག་དགོས་པ་ཅིག་ག་ས་ག་ནས་ཞལ་འདེབས་བསྡུ་རུབ་བྱས་ཀྱི་ལམ་སྲོལ་འདྲ་བོ་ཅིག་དར་བ་སོང་ཙང་། ད་འདིའི་འདྲ་བོ་ཅིག་གི་རྦ་རླབས་འདྲ་བོ་ཅིག་ཟེར་བ་རེད་པས། དེ་འདྲས་ཀྱི་ཧོབ་སྐབས་ལ་ཡ་ད་ང་ཚོ་ཞལ་འདེབས་བསྡུ་གི་ཡིན་པས་ཟེར་མཁན་དེ་འདྲས་བྱུང་བ་རེད། ད་ཁ་པར་སླེབས་པ་རེད། འབྲེལ་བ་བྱེད་མཁན་བྱུང་ཡོད་རེད། ད་དེ་དུས་ཙམ་པ་རང་ཉིད་ཀྱི་བསམ་བློ་འདྲ་བོ་དེ་ག་རེ་ཞུས་པ་ལབ་པ་ཡིན་ན། ད་ཞལ་འདེབས་འདྲ་བོ་ཅིག་བསྡུས་བསྡད་པ་ཡིན་ན་ག་ཚོད་བར་དུ་བསྡུས་བསྡད་ཀྱི་རེད་པས། སུས་ཀྱིས་སྤྲད་བསྡད་ཀྱི་རེད་པས། དེ་ཚོ་ཚང་མ་ལོ་གཅིག་གནས་སྟངས་གཅིག་རེད། ད་ཡག་ཤོས་དེ་ག་འདུག་ལབ་པ་ཡིན་ན། ང་ཚོའི་ལག་པ་ལ་ཡོད་བསྡད་པའི་དེབ་ལྗང་ཁུ་འདིའི་ནང་ལ་ཚད་ཅིག་ཡོད་རེད། ག་ཚོད་ཕུལ་དགོས་ཡོད་མེད། དེའི་སྒང་ལ་ག་ཚོད་ཕུལ་དགོས་ཡོད་མེད་ཚད་ཡོད་མ་རེད། སོ་སོའི་གི་སེམས་ཀྱིས་ལྕོགས་ཀྱི་ཡོད་ནའི་རེད། དངུལ་ཁང་ནང་གི་དངུལ་གྱི་ག་ཚོད་ཡོད་པ་ཡིན་ནའི་འདི་གིས་ལྕོགས་ཀྱི་ཡོད་པ་ཡིན་ནའི་རེད། ཕུལ་ཆོག་ཡས་ཀྱི་ཆ་རྐྱེན་ཅིག་ཡོད་རེད། འདིའི་ལམ་ཁ་འདིའི་ཐོག་ནས་འགྲོ་ཐུབ་པ་ཡིན་ན། ཏན་ཏན་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡ་ཐུགས་ཕན་གསོས་པ་ཞིག་ཡོང་གི་རེད། ངོ་མ་ཞུས་པ་ནང་བཞིན་རེད། ལག་དེབ་ལྗང་ཁུ་འདི་མེད་མཁན་གྱིས་བཟོ་དགོས་ཡ་གཅིག་དང་། བརླག་བསྡད་པ་ཡིན་ན་འགོ་ནས་བཟོས། ཨ་ནི་སྤུ་གུ་ལོ་6་སླེབས་འགྲོ་ཡོད་ན་བཟོ་ཡས་ཀྱི་ལམ་ཁ་འཚོལ་ཡ་ལ་སོགས་པ་འདི་འདྲས་བྱས་པ་ཡིན་ན། དཔེར་ན་ཆ་བཞག་ན་ ཨོ་སི་ཀྲི་ལི་ཡ་འདྲ་བོ་ཡིན་སོང་ན་ཚད་འདྲ་བོ་དེ་120་བཞག་གི་ཡོད་རེད། ཨོ་སྒོར་འདྲ་བོ་དེ། ལྟ་ཡོང་དུས་ཙམ་པ་ལ་ཡ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་དམིགས་བསལ་རྒྱ་གར་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་མཁན་རྣམ་པ་ཚོ་འདྲ་བོ་ཡིན་སོང་ན་4%་ཅིག་རྟག་པར་འཐེན་བསྡད་ཀྱི་ཡོད་རེད། 4%་རེད་བ། ད་ངས་དེ་ནོར་མེད་ན་ད་གླ་ཕོགས་ནས་ཕུལ་ཡས་དེ་རེད་བ། རྩ་ཕོགས་ཡིན་ན་ཅི། འདིའི་སྒང་ལ་ཡ་ག་ཚད་ཕུལ་ནས་ལས་ཕྱི་རྒྱལ་རྣམ་པ་ཚོ་ཕུལ་སྟངས་ལྟ་བ་ཡིན་ན་རྒྱ་གར་ནས་མང་ང་ཕུལ་གྱི་ཡོད་པའི་དོ་སྣང་འདྲ་བོ་ཅིག་སླེབས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ཕྱི་རྒྱལ་ལ་བཞུགས་བསྡད་མཁན་རྣམ་པ་ཚོ། ད་ཁ་སང་ཁེ་ཉིན་སླེབས་རྒྱུ་ཡིན་ན་སྙིང་རྗེ་ལོ་གཅིག་གཉིས་དངུལ་བཟོས་ནས་བསྡད་དགོས་ཀྱི་དེ་དཀའ་ལས་ཡོད་ཀྱི་རེད་མ་གཏོགས་གཅིག་གིས་མ་བ་ལ་ཡ་ཉུང་མཐའ་ལ་ལོ་5་འགྲོ་ཚར་རྒྱུ། དམིགས་བསལ་མི་སེར་རང་ཆགས་ཚར་རྒྱུ་ཡིན་ན་དཔལ་འབྱོར་བཟོ་ཡས་ཀྱི་གོ་སྐབས་མང་པོ་ཡོད་པ་ཡིན་དུས་ཙམ་པ་ལ་ཡ། ཉི་མ་གཅིག་ལས་ཀ་ཐོབ་པ་འགྲོ་དགོས་ཀྱི་འདུག་ནས་གཟའ་ཉི་མ་ལ་ལས་ཀ་ཅིག་འགྲོ་དགོས་ཀྱི་འདུག་ནས་ཕྱིན་རྗེས་ལག་དེབ་ལྗང་ཁུ་འདི་ལ་ཡ་དངུལ་ཐོབ་པ་ཅིག་སྤྲད་ཐུབ་ཡས་ཀྱི་འབད་བརྩོན་བྱེད་རོགས་གྱིས། མ་ཤེས་སོང་ན་ངས་གཟའ་ཉི་མ་གཅིག་ལས་ཀ་ཐོབ་པ་འགྲོ་དགོས་འདུག་ནས་འགྲོ་གི་ཡིན་ཟེར་བྱས་རྣམ་པ་ཚོས་ཕེབས་རོགས་གྱིས་ཟེར་བྱས་འདི་འབོད་སྐུལ་ཞུ་ཡས་གཅིག་ཡིན། དེ་ནས་གནད་དོན་གཅིག་དེ་འབོད་སྐུལ་ཞུ་ཡས་དེ་ད་འགྲིག་གི་ཡོད་དམ་མེད་སྐོར་གནས་ཚུལ་གཅིག་རེད། ང་སྤྱི་འཐུས་ཡིན་ཙང་ཉན་ཡོང་གི་མ་རེད། དཔལ་འབྱོར་ལས་ཁུངས་ངོས་ནས་དེབ་ལྗང་ཁུ་དང་འབྲེལ་བའི་ཐོག་ནས་བ་འདི་སོ་སོའི་ཨིན་ཇི་ནང་ཞུ་ཆོག་ཨེ་ཌ་ཝར་ཊའི་ཛི་མེན་ཊི་འདྲ་བོ་ཅིག་སྐར་མ་3་འདྲ་བོ་ཅིག་ཡོད་པ་ཡིན་ན། ཨོ་ད་དེབ་ལྗང་ཁུ་འདི་དངུལ་སྤྲད་པ་ཡིན་ན་སྤྲད་སྟངས་དེ་འདྲས་ཤིག་འདུག་བ། ལམ་ཁ་དེ་འདྲས་ཅིག་འདུག་བ། དེ་འདྲས་ཅིག་བཟོས་ཐུབ་པ་ཡིན་ན་ཏན་ཏན་ཡང་ཅིག་ཁྱད་པར་འགྲོ་གི་མེད་འགྲོ་བསམ་པ་ཅིག་ཡིན། མཐའ་མ་དེ་ལ་ཡ་ད་མང་ཚོགས་ལ་རེད། གོ་ཡ་འདྲ་བོ་ཅིག་བྱས་པ་ཡིན་ན། ཕྱི་རྒྱལ་ལ་ཕྱིན་ལོ་ཁ་ཤས་འགྲོ་ཚར་རྒྱུ། ཡང་ཕྱི་རྒྱལ་ལ་ག་ལ་གང་འཚམ་འགྲོ་ཚར་རྒྱུ་བྱས། ལག་དེབ་ལྗང་ཁུ་དེ་རྒྱ་གར་ལ་བཞག་ནས་ནི་ཡང་རྒྱ་གར་གྱི་དངུལ་ཕོགས་ཀྱི་ཐོག་ནས་སྤྲད་དེ་ངས་འདི་འདུག་ཟེར་གྱི་འདུག་ད་ང་ཁྲིམས་ཞིབ་པ་དང་པུ་ལིས་མེད་ཙང་དཔལ་ལྡན་ཚོགས་གཙོས་རྩད་གཅོད་བྱེད་ག་ནི་ཕྱིན་མེད་རེད་བ། ཡིན་ནའི་དེ་འདྲའི་སྐད་ཆ་གོ་ཡས་འདུག་དེ་འདྲ་ཡོད་པ་ཡིན་ན་མང་ཚོགས་རྣམ་པ་ཚོ་སྐུ་མཁྱེན་དེ་འདྲ་མ་གནང་རོགས་ཞེས་བྱས་འདི་འབོད་སྐུལ་ཅིག་ཞུ་ཡས་ཡིན། ཡང་འགའ་ཤས་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན་གོ་ཡས་ལ། དེབ་ལྗང་ཁུ་དེ་ཕ་ནས་ཚུར་ཁྱེར་ཡོང་། དེ་ནས་རྒྱ་གར་གྱི་དངུལ་ཕོགས་སྤྲད་དེ་དེ་འདྲ་བྱས་ཡོང་དགོས་ཟེར། ད་བྱུང་ན་སོ་སོ་སོ་ས་གནས་ལ་ཡ་དོན་གཅོད་ཡོད་རེད། དོན་གཅོད་ཀྱི་ཁྱབ་ཁོངས་ལ་ཡ་བོད་རིགས་མཐུན་ཚོགས་རྣམ་པ་ཚོ་ཡོད་རེད། དེ་གས་ཀྱི་ཐུགས་འགན་བཞེས་ཀྱི་ཡོད་རེད་ལ། སོ་སོའི་ངོས་ནས་འགན་ཅིག་འཁྱེར་དགོས་འདུག་འདི་བྱས་བྱས། མཐའ་དོན་དེ་ལ་ཡ། ད་བོད་རིགས་མཐུན་ཚོགས་མང་པོ་ཞིག་ཡོད་རེད། སྔོན་མ་དཔེ་མཚོན་ཅིག་བཞག་པ་ཡིན་ན་སིད་ནི་ནས་བོད་རིགས་མཐུན་ཚོགས་ཀྱིས་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡ་ཞལ་འདེབས་བསྡུས་ནས་དངུལ་ཕུལ་བ་དེ་འདྲ་བྱུང་ཡོད་རེད། དཔེ་འདི་དེ་བཞིན་བླངས་བྱས་ལ་ཡ་བོད་རིགས་མཐུན་ཚོགས་ག་ལ་གང་འཚམ་ག་སོགས་རེད། ཕ་གི་ལ་ཡ་ཨིན་ཇི་སྐད་དང་མ་སོང་ནས་སེ་ཊལ་ཆགས་རྒྱུ་བཟོ་དགོས་རེད་བ། ད་ཅིག་ནུས་པ་ག་ལ་གང་འཚམ་ཆགས་བསྡད་རྒྱུ་བོད་རིགས་མཐུན་ཚོགས་དེ་འདྲ་མང་པོ་ཡོད་རེད། ཕྱི་རྒྱལ་ཁག་ལ་ཡ། ཁོ་རང་ཚོ་ཡིན་པ་ཡིན་ན་ལས་བོད་རིགས་མཐུན་ཚོགས་ཀྱི་ལོ་རེ་རེ་གི་མ་དངུལ་ནས་བརྒྱ་ཆ་2་3་4་ཅིག་བོད་མིའི་སྒྲིག་འཛུགས་ལ་ཡ་ཕུལ་ཐུབ་ཡས་ཀྱི་ལམ་ཁ་འདྲ་བོ་ཞིག་ཡོད་པ་ཡིན་ན་ནི། ཡང་དེ་འདྲས་ཅིག་མ་འོངས་པ་ཙམ་བཞག་པ་ཡིན་ན། སེམས་ཁྲལ་དེ་ག་འདུག་ལབ་པ་ཡིན་ན་ངེས་པ་མེད་པ་སོང་ཙང་། གཞན་ལ་ཡ་ཅིག་རེ་བ་བརྒྱབ་བསྡད་ཡས་ཀྱི་ངེས་པ་མེད་པ་དེ་ཉམས་མྱོང་བྱུང་རེད་བ། དེ་ཡིན་དུས་ཙམ་པ་རང་ཁ་རང་གསོའི་བཀའ་མོལ་དེ་ཕྱོགས་ཡོངས་ནས་བྱེད་ཐུབ་ཡས་ཀྱི་ལམ་ཁ་ཅིག་ཡོད་རེད་བསམ་གྱི་འདུག་འོ་དེ་འདྲས་ཅིག་ལ་ཡ་མཚམས་བཞག་གི་ཡིན། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཞིག་ནས་ཞུ་ན་བསམ་སོང་། ཨ་ནི་ཁ་སང་ད་ལྟ་གྲོས་ཚོགས་མ་ཚོགས་སྔོན་ནས་ད་ཟླ་བ་གཅིག་ནས་སྔོན་ནས་ཨ་རི་གི་རོགས་དངུལ་དེའི་ཐོག་ལ་སྤྱི་ཚོགས་ནང་གླེང་གཞི་ཤུགས་ཆེན་པོ་ཞིག་ཆགས་ཡོད་རེད། ཨ་ནི་རྩ་བའི་ཆ་ནས་ཡུ་རོབ་ནང་ནས་མི་མང་མང་པོ་ཞིག་འདུག་སེ་ཐུག་ཚུར་འགྲོ་ཡ་བྱེད་ཡོང་གི་འདུག་ད་ལྟ་སྤྱིར་བཏང་གི་ཟླ་བ་གསུམ་ནང་ནས་ཨ་རི་གཞུང་གི་སྤྱི་ཡོངས་ཀྱི་རོགས་དངུལ་སྤྲད་རྒྱུའི་བསྐྱར་ཞིབ་ཅིག་འགྲོ་བཞིན་ཡོད་རེད། ད་དེའི་བསྐྱར་གསོ་ཐུབ་པའི་དབང་དུ་བཏང་པ་ཡིན་ན་ཡང་ང་ཚོ་ཡིན་ཤག་ཤག་ཨ་མ་ཡིན་ཤག་ཤག་ནུ་མ་ནུ་ཤག་ཤག་ཕྱིན་ནས་བསྡད་ཡ་མེད་ཡོད་ས་མ་རེད། མི་རབས་གསར་པ་ཚོ་དགོངས་ཚུལ་གསར་པ་ཅིག་ཕེབས་དགོས་འདུག་འདུག་སེ་རྩིས་རྒྱབ་ཡོང་དུས་ཙམ་པ་ལ་བཙན་བྱོལ་ནང་བོད་མི་1560000་ཡོད་གསུང་གི་ཡོད་རེད། ཨ་ནི་ང་ཚོ་འདུག་སེ་དངུལ་ཕོག་ཡག་གི་ལམ་ལུགས་ཟེར་ན་འདྲ་སྒྲོམ་གཞི་གསར་པ་ཞིག་གཏན་འབེབས་བྱས་པ་ཡིན་ན། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕ་རན་སི་སྐད་ནས་ཕོ་ཡ་ཕིས་ཁ་ཟེར་འདུག་ཁྲལ་དེ་ནས་གི་དུད་ཚང་ཁྱིམ་ཚང་དེ་ཁྲི་གཅིག་གཉིས་ཁྲི་གཉིས་ཙམ་ཞིག་བྱུང་བ་ཡིན་ན། ཨ་ནི་ཡུ་རོ་ས་ཡ་2་ཙམ་ཞིག་བརྒལ་གི་འདུག་ཟླ་བ་རེ་རེ་ལོ་རེ་རེ་ལ་ཡུ་རོ་600་ནས་1000་ཙམ་ཚད་བཞག་པ་ཡིན་ན། དེ་ང་རང་ཚོ་གི་གཞུང་གི་སྔོན་རྩིས་ནང་ནས་ང་རང་ཚོ་རང་གི་མ་འོངས་པ་གཞུང་དེ་ང་རང་ཚོ་རང་གི་སྤྱི་པའི་སྒྲིག་འཛུགས་དེ་འཐབ་རྩོད་ཀྱི་སྒྲིག་འཛུགས་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་མཁན་ཅིག་ཡིན་དུས་ཙམ་པ་ལ། ག་དུས་ན་གཞན་བརྟེན་བྱས་བྱས་བསྡད་མ་ཡིན་པའི་ཆེད་རོགས་པ་སྦྱིན་བདག་ཅིག་གི་གདོང་པ་ལ་བལྟས་བྱས་སྦྱིན་བདག་ཐུགས་མཉེས་པོ་བྱུང་བ་དང་སྦྱིན་བདག་གི་རྣམ་འགྱུར་ལ་བརྟེན་ནས་འཚོ་བ་བསྟེན་དགོས་ན་དཀའ་ལས་ཁག་པོ་འདུག་འདི་མི་མང་རང་གི་བསམ་ཚུལ་རེད། དེ་འདྲ་སོང་ཙང་མ་འོངས་པ་ཨ་ནི་ང་རང་ཚོ་དེ་དངུལ་ཁང་ནས་ཐད་ཀར་གི་ང་ཚོ་སོ་སོ་ཕྱི་རྒྱལ་ཡར་ཐོན་ཅན་གྱི་རྒྱལ་ཁབ་བཞུགས་མཁན་བོད་པ་ཚང་མ་དེ་མཁྱེན་གྱི་རེད། ཁང་གླ་དེ་དངུལ་ཁང་ཐད་ཀར་འཐེན་གྱི་ཡོད་རེད་བ། ཨ་ནི་ཁྲལ་དེ་ར་རྒྱལ་ཁབ་ཁ་ཤས་ན་ཁ་ཐུག་འཐེན་གྱི་ཡོད་རེད། ཁ་ཤས་གཏོང་སྒོ་གླ་ཕོགས་མར་མ་གནང་གོང་སྔོན་ནས་འཐེན་གྱི་ཡོད་རེད། དེ་ནང་བཞིན་བྱས་ཀྱང་མ་འོངས་པ་སྟབས་བདེ་བྱས་ཀྱི་ལས་ཁུངས་གསར་བ་དང་གཞུང་གི་འགྲོ་སོང་ཐེ་བ་བཏང་མ་དགོས་པ་ཞིག་མིན་ན། ད་ལྟ་གོང་དུ་ཕྱག་སྦྲེལ་གྱིས་གསུངས་པ་ནང་བཞིན་རེད། དཔྱ་ཁྲལ་ལག་དེབ་ཀྱི་རྩིས་ཡིག་གཏན་འབེབས་ཀྱི་གྲངས་ཀ་ཞིག་ཡོད་རེད། ཡང་དེ་ལས་བརྒལ་ཏེ་སོ་སོ་ངོས་ནས་ནི་ད་ལྟ་གི་ཕུལ་ཡག་གི་ལམ་ཁ་མེད་པ་མ་རེད། དེ་འདྲ་སོང་ཙང་འདི་ཡིས་ང་ཚོ་དེ་རིང་འདིར་འཛོམས་པའི་གི་སྤྱི་འཐུས་ལྷན་ཚོགས་མཛད་གཙོ་རྣམ་པ་ངོས་ནས། ད་ལྟ་རྣམ་གཞག་གནང་བསྡད་མཁན་གྱི་རྒྱལ་ཁབ་འདི་གི་རོགས་དངུལ་གཅིག་པུ་གནང་བ་ཡིན་ན་ཞེ་པོ་ཞེ་པོ་ཡིད་ཚིམ་ཡ་དང་བརྟན་པོ་ཞིག་ཨ་ཡིན་ན་བསམ་གྱི་འདུག་དོགས་པ་ཡོད། དེ་འདྲ་སོང་ཙང་ང་རང་ཚོ་མི་མང་རང་གི་ཨ་ནི་རྒྱ་གར་དང་བལ་ཡུལ་ནང་ན་དཔལ་འབྱོར་གནས་སྟངས་ཡག་པོ་ཡོད་ནི་མང་པོ་རེད། ཕྱི་རྒྱལ་ནང་བཞིན་གྱི་འབུམ་གཅིག་གཉིས་ལྷག་སྤྲད་ཐུབ་མཁན་ཏན་ཏན་རྒྱལ་གཅེས་ལྷག་བསམ་ཅན་མང་པོ་ཡོད་རེད། དེ་མིན་མི་ནམ་རྒྱུན་གནང་གི་ཡོད་རེད། དེ་འདྲ་སོང་ཙང་འདི་ཐོག་ལ་ཐབས་ལམ་གསར་བ་ཞིག་ཏན་ཏན་བཙལ་རན་ཤག་འདི་མི་མང་ངོས་ནས་དེའི་ནང་མཉམ་ཞུགས་བྱས་ལས་འགུལ་དེ་ལ་ཤུགས་ག་རེ་ཟེར་དགོས་རེད། འབད་བརྩོན་གྱིས་དངུལ་དུ་ཕུལ་འདོད་འདུག་འོ་དེ་ཅི་ངས་དེ་ད་བརྒྱུད་ལམ་འདི་ཐོག་ནས་རྒྱལ་སྤྱིའི་མི་མང་གི་ངོས་ནས་ད་བྱང་ཨ་མི་རི་ཀ་རེད། ཡུ་རོབ་རེད། ཨོ་སི་ཀྲེ་ལི་ཡ་ད་ང་དེ་འབྲེལ་བ་གལ་ཆུང་མ་སོང་། ད་དེ་གི་བསམ་ཚུལ་དེ་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་འོ་རྣམ་པ་ཚོ་ལ་དེ་གཅིག་ཞུ་འདོད་བྱུང་སོང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དང་བླངས་དཔྱ་དངུལ་གྱི་དང་འབྲེལ་བའི་ཐོག་ནས་ད་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་དང་པོ་དེ་འདི་སྒང་ལ་བྱས་པ་རེད། དེ་ཡིན་དུས་དཔྱ་དངུལ་ནང་ལོགས་དཔྱ་དེབ་ནང་ལོགས་ནང་དོན་དང་འབྲེལ་བའི་གི་དཀའ་ངལ་ཡོད་པ་དེ་འདྲའི་ཁ་སང་ཁ་ཉིན་སྐད་ཆ་དེ་འདྲ་བྱུང་སོང་། ཡང་ཡིག་ཆ་མ་མཐུན་པ་དེ་ག་དེ་གྲོས་ཚོགས་འདི་བརྒྱུད་ནས་ད་ཐེངས་ཁ་ཤས་ཅིག་འབོད་སྐུལ་ཞུས་ཟིན་པ་ཡིན། སོ་སོ་སོ་ལ་ཡིག་ཆ་ཡོད་བསྡད་པ་དེ་ཨ་ནི་ཚང་མ་ལོ་མཐུན་པ་བཟོ་རོགས་གྱིས། དང་བླངས་དཔྱ་དངུལ་ནང་ལོགས་ལ་གཞུང་གཅིག་གིས་སྤྲད་བཞག་པའི་ཡིག་ཆ་དང་མ་མཐུན་པ་ཡོད་པ་ཡིན་ན་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་ནང་འགྱུར་བ་གཏང་གི་ཡིན་ཟེར་བྱས་ནས་ཐེངས་ད་ཡོངས་གྲགས་བྱས་ནས་གསལ་བསྒྲགས་བྱས་ནས་ད་ལོ་ཁ་ཤས་ཕྱིན་ཚར་བ་རེད། ད་ད་དུང་ཡིན་པ་ཡིན་ནའི་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་གསུང་བ་ཡིན་ན་དེ་དོ་བདག་སོ་སོ་སོའི་གི་དོ་སྣང་སྤྲད་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་རེད་མ་གཏོགས། གང་ཟག་རེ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 ་གི་ནོར་འཁྲུལ་དང་ག་རེ་བྱས་བཞག་པ་འདི་གའི་ཚང་མ་ལོ་བོད་མིའི་སྒྲིག་འཛུགས་རྐུབ་ལ་རྒྱུག་བྱས་ཨ་ནི་ཡང་སེལ་ཐུབ་ཡ་དེ་འདྲ་ཡོད་མ་རེད། ད་དེ་ཚོ་དཀའ་ངལ་ཞུ་མཁན་ཡིན་པ་ཡིན་ནའི་མཚམས་མཚམས་དཀའ་ངལ་ཞུ་མཁན་ལ་ཕར་ལམ་སྟོན་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ཟེར་ནས་འདི་གཅིག་ཞུ་ཡ་རེད། དེ་ནས་ད་ལྟ་དེ་ཚོ་ཡང་ཅིག་ཐུབ་པ་འདི་ག་དེ་ལ་ཐུགས་རྗེ་ཆེ་གསུངས་པ་རེད། འཐུས་ཤོར་འདི་ད་ལྟ་དེབ་འདི་ནང་ལོགས་ལ་གསུངས་པ་རེད། ད་འདི་ཁོ་ཁག་མི་འདུག་ང་ཚོ་དེ་ནོར་ཡོད་རེད། ནོར་ཡོད་པ་འདི་ཁོ་ནོར་བ་ལ་ངོས་འཛིན་བྱེད་ཡ་རེད། ཁོ་འཐུས་ཤོར་ཕྱིན་པ་འདི་ལ་ངོས་འཛིན་བྱེད་པ་ཅིག་ལ་ངོས་འཛིན་ཞུ་ཡ་རེད། ཡིན་པ་ཡིན་ནའི་གནས་སྟངས་ག་འདྲ་ཅིག་གི་འོག་ལ་ཆགས་ཡོད་མེད་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་འདྲ་ཅིག་རེད་ཤག་ད་འདི་ཁོ་རྒྱུ་མཚན་མ་འདང་བའི་ཐོག་ནས་རྒྱུ་མཚན་དྲངས་པ་དེ་འདྲའི་སྐད་ཆ་དེ་འདྲ་དེ་གལ་མ་རེད་དེ། ཡིན་ནའི་སྔོན་རྩིས་སྡེ་ཚན་གྱི་ལས་བྱེད་རྒན་པ་ཅིག་ཨ་ནི་གནས་སྤར་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ལྷན་ཁང་གཞན་པ་ཞིག་ནང་ལ་བཏང་དགོས་བྱུང་བ་རེད། དེའི་གཤམ་འོག་ལས་བྱེད་ཀྱིས་ད་ལྟ་སྔོན་རྩིས་ཀྱི་འགན་ཡོངས་རྫོགས་པ་ཅིག་འཁྱེར་བསྡད་ཀྱི་ཡོད་པ་དང་། ཨ་ནི་ཁ་སང་གྲོས་ཚོགས་ནང་ལ་སྙན་སེང་ཞུས་པ་ཡིན། སྤྱི་ཟླ་དང་པོ་ནང་ལ་དུས་ཚོད་ཕྲན་བུ་ཅིག་རག་པ་རེད། ཨ་རིའི་སྲིད་གཞུང་གི་ཐག་གཅོད་དེ་བྱས་ཚར་བའི་རྗེས་ལ། སྐབས་དེ་དུས་ཙམ་པ་བདུན་ཕྲག་གཅིག་རིང་ང་ཚོ་ཆ་ཚང་བ་ཅིག་ཨ་ནི་ཟླ་བ་གསུམ་འདི་ནང་ལོགས་ལ་ཡ་ཁྱད་པར་ག་ཚོད་བཟོ་གི་ཡོད་མེད་དེའི་སྒང་ལ་རྟོག་ཞིབ་བྱེད་ཡ་ལ་འགོར་བ་རེད། ལྷན་ཁང་རེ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 ་རྩིས་འགོ་རེའུ་མིག་རེ་རེ་རེ་བྱས་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་འདི་ལ་འགོར་བ་རེད། ཕྱི་ཟླ་གཉིས་པའི་ནང་ལོགས་ལ་ཡ་ཁ་ཤས་ཕྱི་ཟླ་གསུམ་པའི་ནང་ལོགས་ལ་ཡ་ཨ་ནི་ཚོགས་པའི་སྐབས་ལ་ད་ད་གིན་དེ་ཕྱི་ཟླ་གཉིས་པ་རེད། ཕྱི་ཟླ་གཉིས་པའི་ཟླ་འགོ་ད་ནི་ཕྱི་ཟླ་གསུམ་པའི་ཟླ་འགོ་ཚོགས་པའི་སྐབས་ལ་ཨ་ནི་55་56་ནང་ལོགས་ལ་ཁྱད་པར་ག་རེ་བཟོ་གི་ཡོད་མེད་དེ་ཆ་ཚང་གཅིག་འགྲོ། དེའི་ནང་ལོགས་ལ་སྔོན་རྩིས་སྡེ་ཚན་མུ་མཐུད་ནས་བསྡད་དགོས་ཀྱི་ཡོད་རེད། ཡིག་ཆ་འདི་ཚོའི་ཁ་ཚིག་ཞུས་པ་ཡིན། ཚེས་14་15་ལ་མ་གཏོགས་གཅིག་གིས་དེབ་པར་སྐྲུན་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་དེའི་བར་དུ་རྗེས་ཟིན་པ་འདི་ག་དེ་བྱས་པ་རེད། ད་དེ་དང་མཉམ་དུ་ཨ་ནི་ཡིག་ཆ་འདི་ཚོ་བཟོ་དགོས་ཀྱི་ཡོད་དུས་ཙམ་པ་ཨ་ནི་དེ་འདྲའི་གི་ཐོག་ནས་ད་རིང་མ་འདང་བ་ཆགས་པ་རེད། སྐྱོན་གནས་ཡོང་ཡ་འདི་ཚོ་འདུག་བྱས་ནས་ཡོང་པ་རེད། ད་འདི་མགོ་ཚོས་ཀྱི་འདུག་ཨ་ནི་དོ་བདག་དེ་དཔལ་འབྱོར་བཀའ་བློན་ལངས་བསྡད་མཁན་ཡིན་ན་ཤོག་གུ་རེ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 ་ལ་ལྟ་ཡ་བྱུང་ཡོད་མ་རེད། དེ་ཡིན་དུས་མ་འོངས་པར་ད་དེ་སྔ་ཡང་ང་ཚོས་གཟབ་གཟབ་ཞེ་དྲག་བྱས་ཡོད། དེ་ཙང་ནོར་འཁྲུལ་བྱུང་ཡོད་མ་རེད། ད་ད་ལོ་ལོ་འདི་ལ་གནས་སྟངས་དམིགས་བསལ་ཅིག་ཆགས་པ་རེད། དེ་ཡིན་པས་སོང་ཙང་དེ་འདྲ་ཞིག་ཆགས་སོང་། ལོ་རྗེས་མ་ནས་དེ་འདྲ་མ་ཡོང་ཡ་ལ་དོ་དམ་པོ་དང་ནན་པོ་བྱེད་ཀྱི་ཡིན་ཞེས་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་མང་ཚོགས་ནས་ཞལ་འདེབས་བསྡུ་ཡ་དང་དེ་འདྲས་གསུངས་སོང་། ད་ཕར་འབུལ་སྐོར་དེ་ལ་ནི་སྲིད་སྐྱོང་དེ་ལངས་བསྡད་མཁན་དེ་ཁ་སང་གྲོས་ཚོགས་ནང་ལ་ཞུས་ཟིན་པ་ཡིན། དེ་ཡིན་དུས་ཙམ་པ་ད་བསྐྱར་ལྡབ་ཡང་ལྡབ་ཞེ་པོ་ཅིག་གྲོས་ཚོགས་ནང་བྱས་ནས་དུས་ཚོད་ཀྱི་ཐོག་ནས་འདང་མ་འདང་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ལན་གཉིས་བདུན་པ་རེ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ལྷན་ཁང་མང་པོ་འགྲོ་རྒྱུ་ལྷག་བསྡད་ཡོད་རེད། དེ་ཡིན་པས་སོང་ཙང་ཨ་ནི་ཡང་བསྐྱར་ཞུ་མ་དགོས་པ་བྱེད། ཨ་ནི་ལུང་པ་སོ་སོ་སོ་ནས་ག་ཚོད་ཕུལ་གྱི་ཡོད་མེད་དེ་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་ནང་ལོགས་ནས་རྒྱ་གར་ནས་ག་ཚོད་ཡོང་གི་ཡོད་རེད། ཕྱི་རྒྱལ་ནས་ག་ཚོད་ཡོང་གི་ཡོད་རེད། དོན་གཅོད་རེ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 ་གི་ཁྱབ་ཁོངས་སོ་སོ་སོ་ནས་ག་ཚོད་ཡོང་གི་ཡོད་མེད་དེ་དངུལ་འབོར་ཆ་ཚང་ཅིག་ཞུས་བཞག་ཡོད། ཨ་ནི་ད་དེ་འདྲའི་ད་ལྟ་རྒྱ་གར་ནང་ལ་ཡ་ཧིན་སྒོར་ནང་ལ་ཕུལ་མཁན་དང་འགའ་ཤས་ཀྱིས་ཆེད་མངགས་རྒྱ་གར་ནས་ཚུར་ཡོང་བྱས་ཨ་ནི་ ཧིན་སྒོར་ནང་ལོགས་ལ་ཡ་ཕུལ་ཡ། ད་ཧིན་སྒོར་ཟེར་དུས་ཙམ་པ་ཕལ་ཆེར་གོ་བ་འདྲ་བོ་དེ་རྒྱ་གར་ནང་ལ་ཕུལ་ཡ་གི་ཚད་དེ་མ་གཏོགས་ཕྱི་རྒྱལ་གྱི་ཚད་དེ་ཕུལ་གྱི་མེད་པའི་གི་རྣམ་པ་འདྲ་བོ་ཞིག་ཐོན་གྱི་འདུག་ད་ང་ཚོ་ད་ལྟ་དེ་ས་གནས་ཚང་མ་ལ་སྐོར་སྐྱོད་འགྲོ་གི་ཡོད་རེད། སྐོར་སྐྱོད་འགྲོ་བའི་སྐབས་ལ་ཨ་ནི་རང་བདེན་ཚོགས་ཆུང་གིས་ཧ་གོ་གི་ཡོད་པ་དེ་ག་དེ། སྤུ་གུ་ཡིན་ནའི་རེད། ནང་མི་སུ་འདྲ་ཕྱིན་པ་ཡིན་ནའི་ཕྱི་རྒྱལ་ལ་ཡོད་པ་ཧ་གོ་གི་ཡོད་པ་ཡིན་ན། དངུལ་བསྡུ་ཡ་དེ་ཨ་ནི་རྒྱ་གར་སྒོར་མོ་ནང་ལ་ཕྱི་རྒྱལ་གྱི་སྒོར་མོ་ག་ཚོད་ཀྱི་འཛའ་ཐང་ཡིན་པ་ཡིན་ནའི་དེ་འདྲས་བསྡུ་བ་དེ་འདྲས་ཡོང་གི་འདུག་ད་ཁ་ཤས་ཀྱིས་ད་དུང་ཡིན་ནའི་ད་གོ་བདེ་བོ་འདྲ་ཞིག་འཁྲབ་པའི་སྐད་ཆ་རེད། ད་མགོ་སྐོར་བཏང་ས་དེ་བོད་མིའི་སྒྲིག་འཛུགས་རེད། རེད་བ། ཨ་ནི་སོ་སོ་བོད་པ་ཅིག་རེད། ད་ལོ་གཅིག་ནང་ལོགས་ལ་ཡ་ཨ་ནི་ཚད་དེ་ག་ཙམ་མ་གཏོགས་ཕུལ་དགོས་ཀྱི་ཡོད་མ་རེད་དེ། ཡིན་ནའི་ད་འདོད་དེ་ལ་ཡ་གཡོལ་ཐབས་བྱེད་ཡ་དང་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། བོད་རིགས་ཁག་ཅིག་བོད་པའི་སྤྱི་ཚོགས་ལ་འབྲེལ་བ་ཁོ་རང་བཞག་གི་ཡོད་མ་རེད། དང་བླངས་དཔྱ་དངུལ་ལག་དེབ་ཁོ་རང་ཉར་གི་ཡོད་མ་རེད། དེ་འདྲའི་གནས་སྟངས་ཡོད་རེད། ད་ད་ལྟ་གང་ཡོད་བསྡད་པ་འདི་ག་འདི་བཀའ་ཤག་གི་འཆར་འབུལ་ཞུས། ཨ་ནི་དེ་ནས་གྲོས་ཚོགས་ཀྱི་བཀའ་འཁྲོལ་ཐོབ་ནས་འདིའི་སྒང་ལ་ཡ་ད་དེབ་གསར་བཟོས་ཀྱི་ལས་རིམ་འདི་ག་འདི་བརྒྱུད་ཟིན་པ་དེ་ཚང་མ་ལོག་གི་མཁྱེན་མཁྱེན་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཚང་མ་ལོག་ཐུགས་སྣང་གནང་དགོས་ཀྱི་འདུག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གནང་གི་ཡིན་གསུང་མཁན་ད་མང་པོ་འདུག་ད་ལྟ་ཡིན་ནའི་མི་སྒེར་ནང་ལོགས་ནས་གནང་གི་ཡིན་གསུང་མཁན་མང་པོ་རེད། ཡིན་ནའི་དངོས་སུ་བསྡུ་ག་འགྲོ་དུས་ག་ཚོད་བྱེད་ཀྱི་ཡོད་མེད་དེ་ང་ཚོ་ཧ་གོ་གི་མ་རེད། ད་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་མ་དངུལ་ནས་ག་ཚོད་ཅིག་ཕུལ་དང་མ་ཕུལ་ཟེར་ཡ་ཚོ་སྤྱི་བཏང་ད་ལྟ་དེ་ནས་བཀུར་འོས་སྤྱི་འཐུས་ཨོ་སི་ཀྲེ་ལི་ཡ་ནས་ཡིན་པའི་སོང་ཙང་འདི་གསུང་གི་ཡོད་རེད། ཡིན་ནའི་ཨོ་སི་ཀྲེ་ལི་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་གི་བསམ་བློ་དེ་ཡོད་མེད་དེ་ངས་མི་ཤེས། ཡིན་ནའི་བྱང་ཨ་མི་རི་ཀ་ལ་འདྲ་བོ་ཕྱིན་པ་ཡིན་ན། བྱང་ཨ་མི་རི་ཀའི་གི་ན་ཊ་ཚོགས་ཆེན་ཚོགས་པའི་སྐབས་ལ། བྱང་ཨ་མི་རི་ཀ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཚོགས་པའི་སྐབས་ལ་བོད་རིགས་ཚོགས་པ་སོ་སོ་སོའི་གི་ཡོང་འབབ་ནང་ལོགས་ནས་ཨ་ནི་ཨ་རི་དོན་གཅོད་ནང་ལོགས་ལ་ཡ་ལས་གཞི་སྤེལ་དགོས་ཡ་དང་། ད་བྱུང་བ་ཡིན་ན་རིམ་པས་རིམ་པས་ཀྱི་ད་ཨ་རི་དོན་གཅོད་འགྲོ་སོང་ཕན་ནས་བཏང་ཐུབ་པ་བྱུང་བ་ཡིན་ན། ཨ་ནི་ང་ཚོ་རྒྱུན་གྲོན་བཏང་དགོས་ཀྱི་ཡོད་མ་རེད་བ། ད་འོ་འདི་འདྲའི་གི་བསམ་བློ་འདྲ་བོ་ད་འདུག་ད་ལྟའི་གནས་ཚུལ་དེ་བྱུང་བ་དང་དེ་དང་འབྲེལ་ནས་ས་གནས་ཁག་མི་འདྲ་མང་པོ་ཅིག་ནང་ནས་སོ་སོ་བྱེད་ཀྱི་ཡིན་ལ། ད་ཡིན་ནའི་འདི་ལབ་མཁན་དང་དངོས་སུ་ཕུལ་མཁན་དེ་གཉིས་གཉིས་ཀྱི་གྲངས་ཀ་དེ་བར་ལ་ཏན་ཏན་ཁྱད་པར་འགྲོ་གི་རེད། ཨ་ལས་ཁ་ཤས་ད་ལྟ་དཔྱ་ཁྲལ་ཕུལ་བསྡད་ཡ་དེ་ཏག་ཏག་ཕུལ་དང་མ་ཕུལ་དང་རྙོག་དྲ་བཟོ་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ཡོད་པ་དེ་ཏག་ཏག་ཕུལ་ཡ་དང་ཕམ་འབུལ་གྱི་ལམ་ཁ་དེ་ཡོད་པ་དེ་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གསུངས་པ་ནང་བཞིན་བྱས་ནས། ཨ་ནི་ང་ཚོ་འཛིན་སྐྱོང་ངོས་ནས་དེ་ག་རང་ཞུ་བསྡད་ཀྱི་ཡོད། ད་མི་རབས་གསར་པ་ལ་བཀུར་འོས་སྤྱི་འཐུས་གཞན་པ་ཅིག་མི་རབས་གསར་པ་ལ་བསམ་བློ་གསར་པ་དེ་ནས་ད་བསམ་བློ་གསར་པ་ཏན་ཏན་ཡོང་གི་རེད་དེ། ཡིན་ནའི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དང་མིའི་བསམ་བློ་འཁྱེར་སྲོལ་གྱི་གནས་བབ་དེ་གའི་དེ་རྒྱུས་ལོན་ཡོད་པའི་ཐོག་ནས་གསུངས་པ་ཡིན་ན། ཨ་ནི་ཡང་དངོས་ཡོད་གནས་ཚུལ་དང་མཐུན་པ་ཆགས་ཀྱི་རེད། དེ་མ་གཏོགས་བསམ་བློ་གསར་བ་མང་པོ་ཡོང་སྲིད་ཀྱི་རེད་དེ། ཡང་དངོས་ཡོད་གནས་ཚུལ་དང་མ་མཐུན་པ་འདྲ་བོ་བྱས་ན། ཁོ་རྩིས་རྒྱག་ཡ་ད་སུ་ཡིན་ན་རྒྱབ་ཆོག་གི་རེད། བོད་པ་འབུམ་གཅིག་དང་ཁྲི་གསུམ་བཞི་ག་ཚོད་ཡོད་འདི་མི་རེ་རེ་རེ་གི་འདི་ག་བསྡུར་ན་འདི་ག་ཆགས་ས་རེད་ཟེར་ཡ་དེ་རྩིས་དེ་སུ་ཡིན་ན་རྒྱབ་ཐུབ་ཀྱི་རེད། ཡིན་ནའི་ད་དངོས་སུ་ཁོ་ཕུལ་མཁན་ཡོད་དང་མེད། ད་ད་གིན་གལ་ད་ཁ་སང་ཉི་མ་ཁ་ཤས་སྔོན་ལ་ཞུས་པ་ནང་བཞིན་རེད། གྲོས་ཚོགས་ལས་རིམ་དེ་གྲུབ་པ་དང་། ད་ལྟའི་གྲོས་ཚོགས་འདིའི་ནང་ལ་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དགོངས་ཚུལ་ག་རེ་བྱུང་བ་དེ་གའི་ཚང་མ་ལོག་ལ་གཞི་བཅོལ་བྱས། ཨ་ནི་གྲོས་ཚོགས་ཚར་བའི་རྗེས་ལ་ཡང་བཀའ་ཤག་ནང་ལོགས་ལ་ང་ཚོ་ད་ལྟའི་གྲོས་ཚོགས་ནང་ལ་བསམ་ཚུལ་བྱུང་བ་རེད། དེ་མང་ཆེ་བ་ཅིག་བཀའ་ཤག་ལ་སྔོན་ནས་གོ་བསྡུར་བྱུང་ཟིན་པ་དེ་འདྲ་རེད་ཤག་མ་གཏོགས་ཅིག་གི་གསར་པ་ད་དམིགས་བསལ་གང་ཡང་མི་འདུག་ཡིན་པ་ཡིན་ནའི་ད་དུང་ཡིན་ནའི་ཡང་དགོངས་ཚུལ་གསུང་ཡ་དེ་འདྲ་ཡོད་པ་ཡིན་ན། བཀའ་ཤག་གསུངས་པ་ཡིན་ན། དེ་ཚོ་ཕྲན་བ་དེ་ང་ཚོས་དཔྱད་ཞིབ་ཀྱི་གཞི་རྩ་ལ་བཞག་ནས་ཨ་ནི་གོམ་པ་ག་རེ་རྒྱག་དགོས་ཀྱི་འདུག་དེ་ལྟ་ཆོག་གི་རེད་ཅེས་ཞུ་ཡ་ཡིན། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། ད་ལྟ་སྤྱི་ཡོངས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་ཐོག་ལ་ཡ་ཆ་ཤས་ལེན་པའི་ཐོག་ནས་རྩ་བའི་ད་ལྟ་ངེད་ཀྱི་དོ་བྱས་ནས་གནད་དོན་གསུམ་གྱི་སྒང་ལ་དོ་བྱས་ནས་གཅིག་ཞུ་འདོད་བྱུང་སོང་། གཅིག་དེ་ད་ལྟ་དཔྱ་ཁྲལ་ལག་དེབ་དང་འབྲེལ་བའི་གི་སྐོར་ལ་ཕར་འབུལ་དེ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་ག་ཚོད་སྔོན་ལ་གསུངས་སོང་། ད་ལྟ་ཡིན་ནའི་གསུངས་སོང་། རྒྱ་ཆེའི་མང་ཚོགས་ལ་ཞུ་ཡ་ཅིག་ལ་རྩ་བའི་མ་མཁྱེན་པ་ད་ཡོད་མ་རེད། ད་ལྟ་དཔྱ་ཁྲལ་གྱི་དངུལ་དེ་ཕུལ་བ་ཡིན་ན། ཕར་འབུལ་དེ་ཕུལ་བ་རོགས་བྱས་ན། གཞུང་གི་མ་དངུལ་ལ། གཞུང་གི་མ་དངུལ་དེ་ཨ་ནི་ང་ཚོ་དགོན་སྡེ་ཁག་རེད། འཕྲོད་བསྟེན་རེད། ཤེས་ཡོན་རེད། མང་པོ་ཅིག་ལ་འདུག་བྱས་ནས་ཕན་ཐོགས་ཡོང་གི་ཡོད་པ་དང་། དེ་དང་ད་ལྟ་ཨ་རིའི་རོགས་དངུལ་བཀག་སྐྱིལ་དང་འབྲེལ་བའི་གི་ཐོག་ལ་ཡ་སེམས་འཚབ་གནང་མཁན་མང་པོ་ཞེ་པོ་ཞིག་འདུག་དེ་འདྲ་ཡིན་དུས་བརྒྱུད་ལམ་འདིའི་བརྒྱུད་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་ཅིག་བྱུང་སོང་། ཨ་ནི་འདི་དང་འབྲེལ་བའི་གི་ང་རང་ཚོའི་ འགྲོ་སོང་བསྲི་ཚགས་ཀྱི་ཐོག་ལ་ཆ་བཞག་པ་ར་བྱས་ན། ད་ད་རེས་སྡིངས་ཆ་འདིའི་བརྒྱུད་ནས་གཞུང་འབྲེལ་རེད། གཞུང་འབྲེལ་མ་ཡིན་པ་རེད། དགོན་སྡེ་ཁག་རེད། ད་དེ་འདྲའི་མང་པོ་ཅིག་ཞུས་གནང་གི་ཡོད་རེད། གལ་ཆེན་པོ་རེད། དཔལ་ལྡན་ཚོགས་གཙོ་བགྲེས་པོ་དང་སྤྱི་འཐུས་རྒྱུན་ལས། སྤྱི་འཐུས་རྣམ་པ་ཚོ་མགྲོན་ཤོག་མང་པོ་ཞེ་པོ་ཅིག་བཏང་གནང་གི་ཡོད་རེད། གལ་ཆེན་པོ་ཡིན་གྱི་རེད། ད་ལྟ་དེ་སྔ་ནས་ཡིན་ནའི་སྤྱི་འཐུས་མང་པོ་ཅིག་འདུག་བྱས་ནས་མཉམ་པོ་ལ་བཅར་བ་དེ་འདྲས་ཅིག་ཡང་བྱུང་བསྡད་ཡོད་རེད། ད་རྒྱ་གར་བཙན་བྱོལ་ནང་ལ་འབྱོར་བྱས་ང་ཚོ་ལོ་66་ཕྱིན་བསྡད་ཡོད་རེད། ལོ་50་འཁོར་བའི་གི་དུས་དྲན་སྲུང་བརྩི། ལོ་60་འཁོར་བའི་གི་དུས་དྲན་སྲུང་བརྩི་གནང་མཁན་རབ་དང་རིམ་པ་ཡོང་བསྡད་ཀྱི་རེད་བསམ་གྱི་འདུག་དེ་ཚོའི་ཐོག་ལ་ཡིན་ནའི་གི་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བསམ་གྱི་འདུག་དེ་གང་ཡིན་ཞུས་ན། ད་ལྟ་ས་གནས་ས་ཐོག་ལ་ཡོད་པའི་གི་དཔོན་རིགས་ཁག་རེད། ས་གནས་ཀྱི་དཀའ་ངལ་མཁྱེན་པའི་གི་ཐོག་ནས་དེ་འདྲའི་ཞུས་གནང་པ་ཡིན་ན། འགྲོ་སོང་གི་ཆ་ནས་བསྲི་ཚགས་ཡོང་ཡ་དང་དེ་འདྲའི་ཅིག་མང་པོ་ཡོང་གི་རེད་བསམ་གྱི་འདུག་འདི་དང་གནད་དོན་གཞན་པ་ཅིག་ལ་ཡ་ད་ལྟ་རྩ་བའི་གི་ཁ་ཚན་ད་ལྟ་ཕྱི་དྲིལ་བཀའ་བློན་ནས་གསུངས་སོང་། མ་དངུལ་ལ་དོ་ཕོག་མ་འགྲོ་ཡས་ཀྱི་གཟབ་གཟབ་བྱེད་ཀྱི་ཡོད་གསུངས་སོང་། ཡག་པོ་ཞེ་དྲག་རེད། ང་རང་ཚོ་ཚང་མས་ཀྱི་དཔལ་འབྱོར་བཀའ་བློན། ཕྱི་དྲིལ་བཀའ་བློན་ཙམ་མ་ཡིན་པའི་གི་བཀའ་ཤག་རེད། སྤྱི་འཐུས་ལྷན་ཚོགས་རེད། ཚང་མས་ཀྱི་ངོས་ནས་དགོངས་པ་བཞེས་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་ཡིན་དུས། ད་ལྟའི་ང་ཚོ་རོགས་དངུལ་རག་སྟངས་དེ་ཚོ་ལ་གཅིག་བལྟས་པ་ཡིན་ན། ཇ་པན་ཇི་ཀ་ལབ་ནས། Japan International། དཔལ་ལྡན་ཚོགས་གཙོ་མཆོག Japan International Cooperation Agency དེ་ནས་རོགས་དངུལ་རག་པ་དེ་འདྲས་ཅིག་ངས་ད་ལྟ་བར་དུ་ཅིག་མཐོང་མ་སོང་། ཐབས་ཤེས་གནང་པ་ཡིན་ན། ཁོ་རང་ཚོ་ཡིན་ནའི་གི་འཕྲོད་བསྟེན་རེད། ཤེས་ཡོན་གྱི་ཐོག་ལ་འདུག་བྱས་ནས་རྩ་བའི་ཨ་རི་གི་རོགས་དངུལ་དེ་འདྲས་འདྲ་པོ་ཕོན་ཆེན་པོ་ད་ཡོད་ས་མ་རེད་དེ། ཡིན་པ་ཡིན་ནའི་དེ་འདྲས་ཅིག་གནང་ཡས་ཀྱི་རྒྱལ་སྤྱིའི་ནང་ལ་གནང་ཡས་ཀྱི་ལུགས་སྲོལ་དེ་འདྲས་ཅིག་འདུག་དེ་དང་འབྲེལ་ནས་ཀོ་རི་ཡ་ཀོའི་ཀ་ལབ་ནས། Korean International Cooperation Agency དཔལ་ལྡན་ཚོགས་གཙོ་མཆོག་དེ་ནས་ཡིན་ནའི་གི་ད་ལྟ་རྒྱལ་སྤྱིའི་ནང་ལ་ཡ་རོགས་པ་གནང་བསྡད་པ་དེ་འདྲས་བྱུང་གི་འདུག་ད་ལྟ་གང་ཟག་ཡར་ལངས་བསྡད་མཁན་འདི་སྔོན་མ་ནོར་ཝེ་ལ་སློབ་སྦྱོང་བྱེད་ག་འགྲོ་བའི་སྐབས་ལ་ཡིན་ནའི། ད་ནོ་རཱད་ཞུ་གི་རེད། དཔལ་ལྡན་ཚོགས་གཙོ་མཆོག Norwegian Agency for Development Cooperation། ད་ནོ་རཱད་ཁོ་རང་ཚོ་གི་སྐད་ཐོག་ནས་བསྒྱུར་བཞག་རྒྱུ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། Norwegian Agency for Development Cooperation དཔལ་ལྡན་ཚོགས་གཙོ་མཆོག་དེ་ཡིན་པ་ཡིན་ནའི་གི་ད་ལྟ་རྒྱལ་སྤྱིའི་ནང་ལ་ཡ་དེ་འདྲས་བྱས་ནས་རོགས་པ་གནང་གི་ཡོད་རེད། དེ་དེ་བཞིན་གྱི་རྒྱལ་ཁབ་གཞན་པ་མང་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲས་ཡིན་དུས་ག་ལ་དེ་ལ་ཡ་ཨ་ནི་ཐུགས་སྣང་མ་གནང་པ་ད་ཡོད་མ་རེད། ཐབས་ཤེས་མང་པོ་གནང་གི་ཡོད་རེད། ད་དུང་ཡིན་ནའི་འདུག་བྱས་ནས་འབད་བརྩོན་དང་ཐུགས་སྣང་གནང་པ་ཡིན་ན་རྒྱལ་ཁབ་གཞན་པ་ནས་མང་པོ་ཅིག་མ་རག་ཡ་དེ་འདྲས་ཡོད་མ་རེད་བསམ་གྱི་འདུག་ཐུགས་རྗེ་གནང་། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། མེད་པ་བྱས། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ཐོག་ལ་དེ་ནས་བསམ་ཚུལ་ཅིག་ནས་ཅིག་ཞུ་ཡ་འདུག་དེ་ནས་རེད། ད་དཔལ་འབྱོར་ལས་ཁུངས་དེ་སྡེ་ཚན་ཆེན་པོ་ཞེ་དྲག་ཅིག་རེད། འདི་ཡིན་དུས་ཙམ་པ་ལ་འདི་ཚོ་ཐོག་ལས་དོན་འདི་ཚང་མ་དེ་གཞི་རྒྱ་ཆེན་པོ་རེད། ད་འདིའི་ནང་ལོགས་ལ་གནད་དོན་གཅིག་བྱས་ན་ཆུང་ཙག་འདྲ་བོ་ཡིན་སྲིད་ཀྱི་རེད། དེ་ནས་དཔེར་ན་དཔལ་འབྱོར་ལས་ཁུངས་འོག་ལ་ཡོད་རྒྱུ་གི་ད་ལྟ་གེ་སི་གི་སྡེ་ཚན། རྡོ་སྐྱོང་རླངས་རྫས་ཀྱི་སྡེ་ཚན་དེ་ཡིན་ན། ང་རང་ཚོ་བོད་པའི་སྤྱི་ཚོགས་འདི་རྡ་རམ་ས་ལ་གནས་སྐོར་བསྡད་མཁན་འདི་ཚོ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་དང་། ཨ་ནི་འདི་ཚོ་ཐོག་ལ་ཡག་པོ་ཞེ་དྲག་འདུག་འདི་ཡིན་དུས་ཙམ་པ་ལ་འདི་ད་མ་འོངས་པ་ཡིན་ན་ཡང་མུ་མཐུད་ནས་འདི་ཚོ་ཚགས་ཚུད་པོ་དང་འཐུས་ཤོར་མེད་པ་ཅིག་གནང་དགོས་ཡ་དེ་གནད་འགག་འདུག་དེ་མི་མང་ཐོ་གཞུང་དྲག་སུ་ཚང་མ་འདི་ལ་ཡ་ཅིག་མཐུན་རྐྱེན་འདི་ཚོ་ཐོག་ལ་ཕན་ཐོགས་ཡོད་བསྡད་པ་ཅིག་རེད་ཤག་ཟེར། འདི་ཅིག་གནས་སྟངས་ཞུ་ཡ་ཡིན། དེ་ནས་ད་དཔལ་འབྱོར་ལས་ཁུངས་འོག་ལ་ཡ་སྡེ་ཚན་གཞན་པ་ཅིག་ལ་ག་རེ་ཡོད་ཟེར་སོང་ན། ཨ་ནི་ལས་བྱེད་བགྲེས་ཡོལ་བ་འདི་ཚོ་ལ་ད་སྒྲིག་ཕོགས་ཚང་མ་དེ་དཔལ་འབྱོར་ལས་ཁུངས་བརྒྱུད་གནང་དགོས་རེད། ད་ལྟ་འདི་རྩིས་འགོ་ནང་ལོགས་ལ་འབུམ་600་ལྷག་ཙམ་ལས་བྱེད་བགྲེས་ཡོལ་བ་འདི་ཚོ་སྒྲིག་ཕོགས་འདི་འདྲ་གནང་ཡ་གི་སྡེ་ཚན་འདི་འདྲ་འདུག་འདི་ཡོང་དུས་ངས་ཀྱི་དྲི་བ་ཞུ་ཡ་ཅིག་ལ། ད་ལྟའི་ཆ་ལ་ལས་བྱེད་བགྲེས་ཡོལ་བ་ནང་ལོགས་ལ་ཕྱི་རྒྱལ་ལ་བཞུགས་ནས་སྒྲིག་ཕོགས་ཟ་མཁན་གྱི་ལས་བྱེད་དེ་ཨ་ནི་མི་ཚང་ག་ཚོད་ཅིག་ཡོད་རེད་ཟེར། འདི་ང་གྲངས་ཀ་འདི་ཁ་གསལ་པོ་བྱས་ནས་ཅིག་དགོས་ཀྱི་འདུག་ཟེར་ནས་འདི་གནས་སྟངས་ཞུ་ཡ་ཅིག་ཡིན། དེ་ནས་གཉིས་པ་དེ་ངས་ཁ་སང་གོང་དུ་ཞུས་པ་ཡིན། ད་ང་ཚོ་དཔལ་འབྱོར་གྱི་རོགས་ཚོགས་བཀའ་རྒྱ་བྱུང་བ་ལ་སོགས་པ་འདི་ལ་བརྟེན་ནས་ད་ང་རང་ཚོ་དཔལ་འབྱོར་འདི་ཚོ་སྲི་ཚགས་བྱེད་ཡ་དང་ལས་བྱེད་བགྲེས་ཡོལ་བ་འདི་ཚོ་ཡིན་པ་ཡིན་ན་ཡང་བགྲེས་ཤག་དང་འདི་ཚོ་གི་ཐོག་ལ་ཅིག་གི་གནས་སྟངས་ཞུ་དགོས་ལབ་དུས་ཙམ་པ་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་དེ་ནས་ཅིག་གི་ག་ཟེར་བ་ད་ལས་བྱེད་བགྲེས་ཡོལ་བ་གི་ཐོབ་ཐང་རྩོད་ལེན་པ་ནང་བཞིན་བྱས་བྱས་ནས་ཨ་ནི་འདི་གི་ཐོག་ད་ཐོབ་ཐང་ལ་དཔེ་ཞུ་བྱས་འོང་ན་དེ་ནི་ཛ་དྲག་པོ་ཡིན་པ་གནད་འགག་ཆེན་པོ་ཡིན་པ་འདི་འདྲ་གསུངས་སོང་། འདི་རེད། 100%་མོས་མཐུན་ཡོད། ལས་བྱེད་བགྲེས་ཡོལ་བ་ངས་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ཕྱི་རྒྱལ་ལ་བཞུགས་ནས་རྒྱ་གར་ལ་བགྲེས་ཤག་དེ་ལེན་མ་དགོས་ན་ཡག་པོ་འདུག་ཟེར་འདི་འདྲ་ཅིག་ཞུ་བ་ཕུལ་ཡ་ཡོད་མ་རེད་པས་ཟེར་འདི་ལབ་དུས་ཙམ་པ་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་འདི་ཁྱོན་ནས་ཡོང་ཡ་མེད་པ་འདྲ་བོ་འདི་འདྲ་གསུངས་སོང་། ད་འདི་འདྲ་ཡིན་པ་ཡིན་ན། 2021་ལ་ལས་བྱེད་བགྲེས་ཡོལ་བ་གཅིག་ལ་ཨ་ནི་ཕལ་ཆེར་དཔལ་ལྡན་དཔལ་འབྱོར་བཀའ་བློན་ཟེར་ན་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁྱོད་རང་གི་སྐྱེ་དམན་འདི་ཕྱི་རྒྱལ་འདུག་བ་ཟེར། ཨ་ནི་ཁྱོད་རང་ལ་འདི་རྒྱ་གར་ལ་བགྲེས་ཤག་དགོས་ཡ་གི་ཡོད་རེད་པས། མ་འགྲིག་མ་ལེན་ན་འགྲིག་རེད་བ་ཟེར་ཡ་འདི་འདྲ་གསུངས་ཟེར་གནས་ཚུལ་ཅིག་གོ་སོང་། ད་ཡིན་ན་ཡང་ངས་བདེན་པ་མིན་པའི་རེ་བ་བྱེད་ཀྱི་ཡོད། ད་ངས་ག་དུས་ཡིན་ན་ཡག་དང་རྐྱང་རྐྱང་རེ་བ་བྱེད་འདུག་ཡོད། བྱས་ཙང་ངས་བདེན་པ་མིན་པའི་རེ་བ་བྱེད་ཀྱི་ཡོད། བྱས་ཙང་འདི་འདྲ་ཡིན་པ་ཡིན་ན། ཨ་ནི་ལས་བྱེད་ཀྱི་ཐོབ་ཐང་ལ་དོ་ཕོག་འགྲོ་གི་ཡོད་མ་རེད་པས། ད་འདི་འདྲ་ཕྱི་རྒྱལ་ལ་བཟའ་ཟླ་ཡ་གཅིག་ཕ་གི་ཡོད་པའི་རྒྱུ་མཚན་གྱིས་འདིར་བགྲེས་ཤག་དགོས་ཀྱི་མེད་པ་ཡིན་ན། ཨ་ནི་ཁྱོད་རང་བཟའ་ཚང་གཉིས་ཆ་ཨོ་སི་ཁྲེ་ལི་ཡ་གི་མི་སེར་ལག་ཁྱེར་ཡོད་རེད་བ། ཁྱོད་བགྲེས་ཤག་དེ་ཡ་རྩིས་རྒྱག་ན་ཡག་པོ་ཡོད་རེད་བ་ཟེར་འདི་འདྲ་ཅིག་ཡང་འབོད་སྐུལ་གནང་ན་ཡག་པོ་ཡོད་རེད་བ། ཁོ་ག་ཟེར་བ་དེ་དྲང་པོ་ཟེར་མཁན་དེ་ང་ཚོ་རྩོད་ལེན་ན་དགོས་ཀྱི་ཡོད་རེད། བདེན་པ་ཟེར་མཁན་དེ་རྩོད་ལེན་ན་དགའ་གི་རེད། བྱས་ཙང་འདི་འདྲ་གནང་ཐུབ་པ་ཡིན་ན། ཡག་པོ་ཡོད་རེད། འདི་ཡིན་དུས་ཁོ་ང་ཚོ་སྤྱི་ཡོངས་ཀྱི་འདི་དགོས་ཡ་དེ་ལྷག་པར་དུ་གཅིག་གི་ང་ཚོ་དེ་རིང་གི་དཔལ་འབྱོར་གྱི་ག་ཟེར་བ་རོགས་ཚོགས་བཀའ་སྤྱི་བྱུང་བ་གནས་སྟངས་འདི་ལ་བརྟེན་ནས་ང་ཚོ་གོ་སྐབས་ནས་མ་སོང་ན་གཅིག་ཟིན། ཨ་ནི་ཕྱི་རྒྱལ་ལ་ཡོད་མཁན་འདི་ཚོ་ལ་བགྲེས་ཤག་འདི་ཚོ་ཡིད་མ་དགོས་ན་ཡང་འདི་བགྲེས་ཤག་གི་ཡིད་ཡག་གི་གཅིག་གི་དོད་ར་བོ་ཅིག་ཡང་ཁོ་མི་སེར་གྱི་ཕུལ་དགོས་ན་ཕུལ། ད་ནང་བཞིན་ཕྱི་རྒྱལ་ལ་བཞུགས་མཁན་འདི་ཚོ་ལ་ཡང་ཨ་ནི་ཅིག་འདི་ནི་བགྲེས་པོ་འདི་ཚོ་ཡིད་མ་དགོས་པ་ཡིན་ན་ང་ཚོ་ལ་ཅིག་ཐུགས་ཕན་གསོ་ཡག་ལ་སོགས་འདི་འདྲ་ཅིག་འབོད་སྐུལ་བྱས་པ་ཡིན་ན་མ་འགྲིག་པ་ཡོད་རེད་བསམ་གྱི་མི་འདུག་དེ་ཁོ་ཞུ་བ་ཕུལ་ཆོག་གི་རེད་བ། ཡིན་ན་ཡང་དེ་རྩ་བ་ནས་ད་ལྟ་འུ་ཐུག་མེད་ཐབས་ཟད་མེད་ཟེར་གསུང་གི་འདུག་100%་རེད། ད་ལྟ་འུ་ཐུག་ཡོད་མ་རེད། ཐབས་ཟད་ཡོད་མ་རེད། ཡིན་ན་ཡང་ང་ཚོ་འུ་ཐུག་ཐབས་མ་ཟད་གོང་ནས་ང་ཚོ་གྲ་སྒྲིག་དེ་བྱེད་དགོས་ཡ་དེ་གནད་འགག་ཡོད་རེད། འུ་ཐུག་ཐབས་ཟད་ཚར་བ་ཡིན་ན་ཚར་རེད། དེ་ནི་བྱེད་ཡ་གལ་གལ་ཡོད་མ་རེད། དེ་ཡིན་དུས་ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་ཡང་ནས་ཡང་དུ་གནང་ཡོད་རེད། གྲ་སྒྲིག་དེ་སྡུག་ས་དེ་བྱོས། རེ་བ་དེ་བཟང་ས་ནས་རྒྱོབ། ད་ལྟ་ལོ་ལྔ་བཅུ་ཙམ་ལས་ག་གལ་དཀའ་ངལ་ཡོད་ཀྱི་མ་རེད། ཅིག་བྱས་ན། ཡིན་ན་ཡང་ང་ཚོ་བོད་མི་སྒྲིག་འཛུགས་བོད་ཀྱི་རྩ་དོན་བདེན་མཐའ་མ་གསལ་གྱི་བར་དུ་བོད་མི་སྒྲིག་འཛུགས་གནས་དགོས་ཀྱི་རེད། འཐབ་རྩོད་བྱེད་དགོས་ཀྱི་རེད། གཞིས་ཆགས་ཀྱི་བདེ་དོན་ལྟ་དགོས་ཀྱི་རེད། བྱས་ཙང་འདི་ནི་ང་ཚོ་ཕུགས་རྒྱང་རིང་པོ་ལ་བསམ་བློ་གཏོང་བྱས་ནས་ཨ་ནི་འདི་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞིག་འདུག་ཟེར། འདི་ཡང་བསྐྱར་བསྐྱར་དུ་ཨ་ནི་འདི་འདྲ་ཕྱི་རྒྱལ་ལ་བཞུགས་མཁན་ལས་བྱེད་བགྲེས་ཡོལ་བ་དེ་ཚོར་འདི་འདྲ་ཅིག་འབོད་སྐུལ་ཞུ་ཐུབ་པ་ཡིན་ན་ཡག་པོ་ཡོད་མ་རེད་པས་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་གཉིས་པ་དེ་ད་ང་ཚོ་ལས་བྱེད་ལས་ཐོག་པ་ཡིན་གྱི་ནང་ལོགས་ཡིན་ན་ཡང་། ད་དེ་རིང་ཁ་སང་ཅིག་80%་90་དེ་ཧ་ལས་པ་ཡག་པོ་རེད་ཤག་ལས་བྱེད་ལོ་གཞོན་གཞོན་གནས་ཚད་ཡག་པོ་སེམས་པ་གཙང་མ་ཨ་ནི་འདི་ཚོ་དཔེ་ཡག་པོ་རེད་ཤག་ལས་བྱེད་90%་ཐམ་པ་རེད། དངོས་གནས་སོ་སོ་ཡིན་ན་ཡིད་དབང་འཕྲོག་བསྡད་ཡོད། ཡིན་པ་ཡིན་ན་ཡང་ད་ཡང་ཁོ་རེ་ཟུང་གཅིག་གི་ཨ་ནི་དངོས་གནས་ད་དུང་ཡིན་ན་ཁྱད་མཚར་ཡོང་འདུག་དེ་ཡིན་དུས་ཙམ་པ་ལ་ཨ་མི་རི་ཀ་ཕྱོགས་ལ་ཡིན་ན་རེད། ཡུ་རོབ་ཕྱོགས་ལ་ཡིན་ན་སོ་སོ་རྒྱལ་ཁབ་དང་ལུང་པ་རྩ་ཆེན་པོ་འཛིན་མཁན་གྱི་སྲིད་འཛིན་སླེབས་ཚར་བ་རེད། མ་འོངས་པ་ཡོང་ལ་ནས་འདི་འདྲ་ཆགས་དགོས་རེད། ང་རང་ཚོ་གངས་ཅན་སྐྱིད་གཤོངས་ལས་བྱེད་ཅིག་ཡིན་ན་བོད་མི་སྒྲིག་འཛུགས་དང་ཨང་དང་པོ་ལ་བཞག་མཁན་ཅིག་བྱེད་དགོས་ཀྱི་རེད་མ་གཏོགས། བོད་མི་སྒྲིག་འཛུགས་དང་ཟུར་ལ་བཞག་དེ་ལས་ཀ་གཞན་པ་ཅིག་དང་བསམ་བློ་གཞན་པ་ཞིག་གཏོང་པ་ཡིན་ན་རྩ་བ་ནས་ད་ལྟ་བསྡད་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་གངས་ཅན་སྐྱིད་གཤོངས་ལས་བྱེད་ཀྱི་ནང་ལོགས་ལ་ལས་བྱེད་ཀྱི་ཕ་མ་གངས་ཅན་སྐྱིད་གཤོངས་གཞུང་ལ་ངོ་རྒོལ་རྒྱག་མཁན་འདི་ནས་ཡར་ཡོང་། དགོང་དག་ལས་བྱེད་ཀྱི་ནང་དེ་ཞོགས་ཀས་མར་ཐང་དེ་ཡང་གངས་ཅན་སྐྱིད་གཤོངས་གཞུང་ལ་ཡང་ངོ་རྒོལ་རྒྱག་བྱེད་མཁན་འདི་འདྲ་བྱུང་སོང་། འདི་ལས་བྱེད་ཀྱི་བཟང་སྤྱོད་ཏག་ཏག་བསྡད་མ་སོང་། འཛམ་བུ་ག་ས་ག་སོ་སོ་ལུང་པ་རྩ་ཆེན་པོ་སོ་སོ་རྒྱལ་ཁབ་རྩ་ཆེན་པོ་བཙོང་ནས་ང་རང་ཚོས་ང་རང་ཚོར་དཔག་པའི་འདི་གནས་སྟངས་ལ་རྩ་ཆེན་པོ་བརྩི་མཁན་ཅིག་བྱེད་དགོས་ཀྱི་རེད། ཡང་ང་ཚོ་བཟང་སྤྱོད་དུ་ཉམས་འགྲོ་གི་འདུག་དེ་ང་ཚོ་མགོ་ནས་སློབ་གསོ་རྒྱག་དགོས་དགོས་ན་ག་རེ་བྱེད་དགོས་ན་བྱེད་དགོས་ཀྱི་འདུག་དུས་ཚོད་རྫོགས་སོང་། དེ་ཞུ་ཡ་ཡིན། དེ་ནས་དུས་ཚོད་རྫོགས་སོང་ད། སྐར་མ་གཅིག་ཞུ། དུས་ཚོད་རྫོགས་སོང་། རྗེས་ལ་ཤག་བཅང་ན་མ་ཚང་མ་སོང་ན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ང་ཚོགས་མཆོག་དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་བའི་ཐོག་ནས། དེ་སྔོན་ལ་དཔལ་འབྱོར་བཀའ་བློན་གྱི་གཏམ་བཤད་ཀྱི་ཐོག་ནས་དེ་བཀའ་འདྲི་ཞུ་དགོས་གཅིག་གཉིས་ཅིག་ཆགས་སོང་། འདི་སྤྱི་བཏང་བཀའ་འདྲི་ཞུ་ཡས་དེ་སྤྱི་ཡོངས་ཀྱི་གནས་སྟངས་འདྲ་བོ་ཆགས་བསྡད་ཀྱི་ཡོད། ད་ལན་གྱི་དཔལ་འབྱོར་གྱི་སྔོན་རྩིས་ཀྱི་གཏམ་བཤད་ཀྱི་ཐོག་ནས་ད་ལྟའི་ཆ་ལ། 2023དང་24བར་དུ་ལ་ང་རང་ཚོ་བོད་མི་སྒྲིག་འཛུགས་ལ་མ་དངུལ་འདི་ས་ཡ་5300་བཅུ་མེད་གཅིག་ཆགས་བསྡད་ཤག་ རྩིས་ཅིག་ཡར་བསྐོར་བ་ཡིན་ན། ད་ལྟའི་གི་བཀའ་ཤག་འགན་འཁྱེར་བྱས་ད་2021ནས་འགན་འཁྱེར་བ་བསྡོམས་བརྒྱབ་ནས་རྩིས་ཡོང་དུས། ངས་ལྟ་སྟངས་བྱས་པ་ཡིན་ན། དེ་སྔ་བཀའ་ཤག་གིས་2020་21གི་སྔོན་རྩིས་གཞིར་བཟུང་དེ་སྔོན་གྱི་བཀའ་ཤག་ནས་རྩིས་ལེན་པའི་སྐབས་སུ་ལ་མ་དངུལ་ནང་ལོགས་ལ་ས་ཡ་3380ཟིན་མ་ཟིན་ཅིག་ཡོད་ས་རེད། བྱས་དུས་ད་ལྟའི་བཀའ་ཤག་འགན་འཁྱེར་བ་ནས་བཟུང་བྱས་ས་ཡ་1921ཅིག་ད་ལྟའི་ཆ་ལ་2023དང་24གི་རྩིས་འགོ་གཞིར་བཟུང་བལྟ་བ་ཡིན་ན་དེ་ཆགས་བསྡད་འདུག་བྱས་ཙང་ད་ལན་ང་ཚོ་དེ་ཨ་རིའི་དཔལ་འབྱོར་གྱི་དཀའ་ངལ་རེད། ད་ག་ནང་བཞིན་ཡང་འཛུགས་སྐྲུན་ལས་གཞི་མང་པོ་ཅིག་ལ་མ་དངུལ་ནས་བཏང་གི་ཡོད་རེད། དེ་ཁ་སང་དཔལ་ལྡན་སྲིད་སྐྱོང་གི་བཀའ་ལན་ཐོག་ནས་གསུངས་སོང་། གྲངས་ཀ་འདི་ད་ཡག་པོ་ཉན་མ་སོང་སྟེ། དཔལ་ལྡན་སྲིད་སྐྱོང་གིས་རོབ་ཙམ་ཅིག་གསུངས་སོང་། གལ་སྲིད་ཨ་སྒོར་ས་ཡ་གསུམ་དང་ཕྱེད་ཀ་ཟིན་མ་ཟིན་ཅིག་ད་ང་ཚོ་གི་ཕྱེད་ཀ་མ་ཟིན་ཅིག་དངོས་ཡོད་ཁ་ཚ་དགོས་གཏུགས་ལ་བཏང་དགོས་ཀྱི་ཡོད་ན། ངས་དཔལ་ལྡན་སྲིད་སྐྱོང་ཁ་སང་སྤྱི་བཏང་བཀའ་ལན་གནང་སོང་དེ་ཡིན་ན་ཁ་གསལ་གྱི་ཐོག་ནས་ད་ལན་གྱི་དངུལ་རྩིས་ཐོག་ནས་ཨ་སྒོར་ཆེ་བ་དང་གཅིག་བཟོ་ལས་ཀྱི་ཡིན་ན་རེད། ད་ག་ནང་བཞིན་ད་ལན་གྱི་དངུལ་རྩིས་ཀྱི་ནང་ལོགས་ལ་སྤྱི་ཡོངས་ཀྱི་ཐོག་ནས་མ་དངུལ་ནས་ག་ཚད་བཏང་གི་ཡོད་རེད། འདི་སྡོམ་གཅིག་བརྒྱབ་པ་ཡིན་ན། དཔལ་ལྡན་སྲིད་སྐྱོང་གི་བཀའ་ཤག་སྐབས་འདིའི་གི་ཨ་ནི་དངུལ་རྩིས་ཀྱི་ད་སོ་སོའི་གི་འཆར་སྣང་གི་ཐོག་ནས་མ་འོངས་པ་བཀའ་ཤག་འདི་མཚམས་བཞག་པའི་སྐབས་སུ་ལ་མ་དངུལ་ག་ཚད་ཅིག་ཕར་རྩིས་སྤྲོད་ཐུབ་ཡས་ཀྱི་གནས་སྟངས་ཅིག་གཟིགས་ཀྱི་འདུག་ང་ཚོ་གྲོས་ཚོགས་ཀྱི་ཐོག་ནས་མ་དངུལ་འདི་གནད་འགག་ཡིན་པ་འདི་ག་དུས་ཡིན་ན་ཡང་ཚང་མས་གསུང་གི་ཡོད་རེད། སྔོན་རྩིས་ཚོགས་པ་ཚོགས་ཆུང་ལ་ག་དུས་ཡིན་ན་ཡང་ཚོགས་གཙོ་སྦྲེལ་པོས་ཀྱི་ལམ་སྟོན་ཞུ་དགོས་རེད། གང་ཡིན་ཟེར་ན་དཀའ་ངལ་ག་འདྲས་ཅིག་འཕྲད་འགྲོ་ཡོད་ང་ཚོ་ལབ་ཐུབ་མེད་ཙང་འདི་དངུལ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། བྱས་ཙང་ངས་གཙོ་བོ་དྲི་བ་འདི་ཞུས་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་གི་སྔོན་རྩིས་གཏམ་བཤད་ཐོག་ནས་2024-25གི་ཨ་ནི་མ་དངུལ་གྱི་གནས་སྟངས་འདི་ང་ཚོ་ཧ་གོ་གི་ཡོད་མ་རེད། དེ་ལ་མའི་ནས་13ལབ་ནས་བྲིས་རྒྱུ་འདི་ཁ་སང་དཔལ་ལྡན་སྲིད་སྐྱོང་གིས་འདི་ཐོག་ལ་ཕལ་ཆེར་ཏག་ཏག་མ་བསྡད་པ་ཅིག་གསུངས་སོང་། སྔོན་རྩིས་ཀྱི་2024-25གི་སྔོན་རྩིས་ཀྱི་ནང་ལོགས་ལྟ་བ་ཡིན་ན་ཡང་དེ་དུས་སྐབས་སུ་ལ་ཡང་2024-23-24གི་ཨ་ནི་མ་དངུལ་གྱི་གནས་སྟངས་འདི་ད་ལྟའི་ཆ་ལ་ཁ་གསལ་གྱི་ཡོད་རེད་དེ། ད་ལྟ་སྔོན་རྩིས་འདིའི་ནང་ལོགས་ལ་587ལ་ནི་མ་དངུལ་ཁ་གསལ་གྱི་ཡོད་རེད་དེ། ཡིན་ན་ཡང་དེ་གོང་གི་སྔོན་རྩིས་སྐབས་སུ་ལ་མཐའ་མའི་མཐའ་མ་ད་བར་བརྒལ་བཀའ་འཁྲོལ་དང་གཙོས་པའི་ཡར་བསྡོམས་ཡོང་དུས་དེའི་ནང་ལོགས་ཡང་དཔལ་ལྡན་ཚོགས་གཙོ་མཆོག་མའི་ནས་113འཁོད་ཡོད་རེད། ད་འདི་རྩིས་སྐོར་སྟངས་ཀྱི་ཐོག་ནས་ཏག་ཏག་ཅིག་བསྡད་ཀྱི་ཡོད་ས་མ་རེད། བྱས་ཙང་ད་ལན་གྱི་མ་དངུལ་འདི་ཕ་གིའི་རྩིས་བཏོན་པ་དང་ད་ལན་ཡང་རྗེས་ང་ཚོ་དངོས་གནས་དངོས་ཡོད་ཀྱི་རྩིས་མཐོང་འོང་དུས་འདི་ཡང་ཁྱད་པར་ཆེན་པོ་ཞེ་པོ་ཅིག་མཐོང་འོང་གི་འདུག་བ་ལ། དེ་ལ་ཡང་མ་འོངས་པ་ཡང་ང་ཚོ་གང་ཐུབ་ཐུབ་ཅིག་སྤྱི་བཏང་རྩིས་འགོ་རྒྱག་ཡོད་མ་རེད་དེ། ཡིན་ན་སྤྱི་ཟླ་3པ་ད་རྫོགས་མཇུག་སྒྲིལ་དུས་ག་ལ་གང་འཚམ་ཅིག་ང་ཚོ་ཚོད་དཔག་ཐིག་གི་ཡོད་དུས་འདི་གང་ཐུབ་ཐུབ་ཀྱི་ཅིག་ཚོད་དཔག་ཅིག་བལྟས་ཐུབ་ན་ཨ་ནི་ང་ཚོ་སྤྱི་ཡོངས་ཀྱི་ལྟ་ཡ་ལ་ཁྱད་པར་འགྲོ་གི་འདུག་བྱས་ཙང་དཔལ་ལྡན་ཚོགས་གཙོ་མཆོག་ངས་བཀའ་འདྲི་ཞུས་པའི་ཐོག་ནས་འདི་ཁ་གསལ་ཅིག་གསུང་ཐུབ་པ་ཡིན་ན། འདིའི་གི་བརྒྱུད་རིམ་གྱི་ཐོག་ནས་ལྷག་པར་དུ་འཛུགས་སྐྲུན་གྱི་ལས་གཞི་འདི་ད་ལན་འགོ་བཙུགས་ཀྱི་ཡོད་རེད། གནད་འགག་མཐོང་གི་ཡོད་རེད། ང་རང་ཡིན་ནའང་ལྷག་པར་དུ་རྗེས་འབྱོར་བ་ལ་ཁང་པ་རྒྱག་ཡ་དེ་ཚོ་གལ་ཆེན་པོ་མཐོང་གི་འདུག་ཡིན་ན་ཡང་དེ་སྔོན་གྱི་བཀའ་ཤག་སྐབས་སུ་ལ་དཔེ་མཚོན་གཅིག་དྲངས་པ་ཡིན་ན། སྦིར་ལ་རྗེས་འབྱོར་བ་ཁང་པ་འདི་གཞིས་ཆགས་མིང་ལ་ལི་ལི་བཏགས་དགོས་ཡ་དེ་ག་ལབ་ན་དེ་ནང་བཞིན་གྱི་རོགས་ཚོགས་ཅིག་བྱུང་ཐུབ་ཡོད་རེད། ད་ལྟའི་གི་ཨ་ནི་གྲངས་འབོར་ཆེན་པོ་ལ་ཆ་ཚང་རོགས་ཚོགས་ཡོང་གི་མེད་ན་ཡང་གང་ཐུབ་ཐུབ་རོགས་ཚོགས་ཞུ་དགོས་ཡ། ལྷག་པར་དུ་ད་ལྟ་རོགས་ཚོགས་ནི་བཏང་དགོས་ཁེལ་གྱི་ཡོད་རེད་དེ། ཁ་སང་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་གསུངས་སོང་། ཨ་རིའི་ཆེ་བ་ཡིན་ན་དེ་ནང་བཞིན་རོགས་ཚོགས་སྤྱི་ཡོངས་ཀྱི་ཐོག་ནས་ཆུང་བ་ཡིན་ན་ཡང་ང་ཚོ་གི་གང་ཐུབ་ཐུབ་ཅིག་ཞུས་བྱས་ཡང་འདི་མ་དངུལ་ནས་གང་ཐུབ་ཐུབ་ཅིག་འབད་བརྩོན་གནང་གི་རེད་བསམ་གྱི་འདུག་དེ་ཡིན་ནའི། ད་ལྟའི་བཀའ་ཤག་གི་འཆར་སྣང་གི་ཐོག་ནས་མ་འོངས་པ་བཀའ་ཤག་འདི་བཞག་པའི་སྐབས་སུ་ལ་མ་དངུལ་གནས་སྟངས་ག་འདྲས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ཅིག་བཀའ་འདྲི་ཞུ་བ་ཡིན། སོང་། སྔ་དྲོ་ཕྱག་ཚོད་9དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།